མཆིས། ང་གཙོ་སྐྱོང་བ་བློ་བཟང་དངོས་གྲུབ་ཡིན། ཏཱ་ལའི་བླ་མ་མཐོ་སློབ་ཀྱི་སྐད་བརྡ་རིག་པའི་སློབ་དཔོན་དང་ཨ་ནི་ཆེད་སྦྱོང་སྡེ་ཚན་གྱི་འགན་འཛིན་ཡིན། དེ་རིང་འདི་གཏམ་བཤད་པ་རྣམ་པ་བཞི་ལ་སྒྲིག་གཞི་གཅིག་པ་གཅིག་རྐྱང་ཡིན། སྐར་མ་20་རེ་ཡོད། ཨ་ནི་དུས་ཚོད་དམ་འཛིན་གནང་རོགས་གནང་། ཨ་ནི་དེའི་གཞུག་གུ་ང་ཚོ་ཡང་དྲི་བ་དྲིས་ལན་དང་དེ་འདྲའི་གི་གོ་སྐབས་ཅིག་ཕུལ་ཐུབ་པ་ཡིན་ན་གནད་དུ་སྨིན་པོ་ཡོང་ས་རེད། འོ་དེ་ཡིན་ཙང་དུས་ཚོད་ལ་སྟངས་འཛིན་དེ་ངེས་པར་དུ་གནང་རོགས་གནང་། དེའི་སྐྱབས་འཇུག་ཞུ་ཡས་བྱས། ཨ་ནི་གཏམ་བཤད་པ་དང་པོ་དེ། དེ་དགོས་ཀྱི་ཟེར་སོ་གཅིག་དེ། མཁན་པོ་དཀོན་མཆོག་བསྟན་དར་ལགས་རེད། ཨ་ནི་ཁོང་གི་བརྗོད་གཞི་དེ་ལ་དྭགས་ནང་གི་མི་རིགས་དང་པོ་སུ་ཡིན་ནམ། འོ་དེའི་གི་བརྗོད་གཞི་དེའི་ཐོག་ལ་གསུང་བཤད་གནང་གི་རེད། རྒན་ལགས་དབུ་འཛུགས་གནང་རོགས་གནང་། ཐོག་མར་དེ་ནས་ང་རང་ཚོ་བོད་དང་ཧི་མ་ལ་ཡའི་འབྲེལ་ལམ་ཚོགས་ཆེན་འདི་ནང་ལ་ཕེབས་པའི་དེ་ནས་ཉིན་གསུམ་པའི་ཚོགས་ཐེངས་ཀྱི་གཙོ་སྐྱོང་བ་དེ་ནས་རིག་གཙོ་དགེ་བཤེས་བློ་བཟང་ཞལ་དཀར་ལགས་དབུས་པའི་དེ་ནས་རིན་པོ་ཆེ་ལྷན་རྒྱས། དེ་བཞིན་དུ་དགེ་བཤེས་ལྷན་རྒྱས། འཕགས་པའི་དགེ་འདུན་དང་ཧི་མ་ལ་ཡའི་ཕྱོགས་མཐའ་ནས་ཕེབས་པའི་དེ་ནས་མཁས་དབང་ལྷན་རྒྱས་ཚང་མ་ལ་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ངས་ད་ལྟ་ད་བརྗོད་གཞི་འདི་ཏོག་ཙམ་མ་འདྲ་བ་ཆགས་འགྲོ། ད་ད་ལྟ་བར་དུ་ང་ཚོ་གིས་བོད་ནང་ང་རང་ཚོ་མི་ཚུད་སླེབས་པ་རྐྱང་རྐྱང་ཅིག་བཤད་བསྡད་ཡོད་རེད། ད་ངེད་ཀྱིས་ད་ཕྱིས་སུ་དེ་ནས་མི་རིགས་འདི་བོད་དང་འབྲེལ་བ་ཆགས་པའི་སྐད་ཆ་ཞིག་ཡོང་འདུག་རེད། ད་ལྟ་ང་རང་ཚོ་གཅིག་གི་བོད་ནས་ཚུར་དེ་ནས་ད་ལྟ་མོན་པ་དང་དེ་ནས་དེ་ནང་བཞིན་གུ་རུང་དང་ད་ཤར་པ་དང་ད་འདི་ཚང་མ་ང་ཚོ་ཚུར་ག་ནས་སླེབས་འདུག་དེ་ནང་བཞིན་ལ་དྭགས་ལྟ་བུ་ཞིག་ལ་ཆ་མཚོན་པ་ན་ལ་དྭགས་ཁོ་རང་ནང་ལ་དེ་ནས་སྐྱིད་ལྡེ་མིང་ཉི་མ་གུང་གི་དེ་ནས་རྒྱུད་དེ་ག་ནས་ཞིག་སླེབས་པ་འདུག་ལབ་ཡ་ཅིག་ང་ཚོ་མང་ཆེ་བོད་ནས་ཚུར་སླེབས་མཁན་རྐྱང་རྐྱང་ཅིག་ང་ཚོ་བཤད་བསྡད་ཡོད་རེད། དེ་ཡིན་ན་ཡང་ངའི་བརྗོད་གཞི་འདི་དཔེ་མ་འདྲ་བ་ཅིག་ཆགས་འདུག་རེད། གཅིག་ད་ག་རེ་ཆགས་འདུག་ལབ་ན་ང་རང་ཚོ་གཅིག་ཨིན་ཇི་ཅིག་ཉི་མ་ལ་དྭགས་ལ་སླེབས་ཡོང་དུས་ཁོ་དཔེ་ཧང་སང་འགྲོ་ཡོད་ས་རེད། ཁོ་གིས་ག་རེ་བྱེད་འདུག་ལབ་ན་ཁོ་རང་གིས་ད་ལྟ་འདི་རྩོམ་ཤོག་འདི་ནང་ལ་རྩོམ་ཤོག་གི་སྒོ་བྱང་ཁོ་རང་འདི་ནང་ལ། Stray Aryan in the Ladakh, Stray Aryan in the Ladakh, བོད་ཡུལ་ལ་འཁྱམས་པའི་ཨར་ཡན་ལབ་ཅིག་ད་གང་ལྟར་ང་ཚོའི་མི་རིགས་ཁོ་རང་འདི་དཔེ་ལ་དྭགས་ཁོ་རང་ནང་ལ་ཅིག་མ་འདྲ་བ་ཞིག་ཡོད་བསྡད་ཡོད་རེད། འདི་མི་རིགས་འདི་བོད་ཁོ་རང་དང་ཉི་མ་ནས་ཅིག་འབྲེལ་བ་ཞིག་ཡོད་རེད་པས་ལབ་ན་འདི་མཐའ་གཅིག་ཏུ་ཡོད་མཁན་འདྲ་བ་ཞིག་མ་རེད། ཕྱིས་སུ་དེ་ང་རང་ཚོ་བོད་ཀྱི་དེ་ནི་ང་རང་ཚོ་ནང་ཆོས་བོད་བརྒྱུད་ནང་བསྟན་དང་ཕྱིས་སུ་འབྲེལ་བ་ཆགས་ཀྱོག་ཅིག་མི་ཅིག་ཆགས་བསྡད་རེད། འདི་སོང་ཙང་ངས་ཐོག་མ་ཁོ་རང་ངའི་བརྗོད་གཞི་ཁོ་རང་དེ་མ་འགྲོ་བའི་སྔོན་ལ་ངས་དང་པོ་དེ་ནི་མི་རིགས་འདི་ཁོ་རང་ག་ནས་འདྲ་བ་ཅིག་རེད། དེ་མི་རིགས་འདི་དང་པོ་སུ་དང་འབྲེལ་བ་རེད། འདིའི་ཐོག་ལ་ཏོག་ཙམ་ཉུང་ཉུང་ཅིག་བཤད་ཆོག་པ་བྱེད། སྤྱིར་བཏང་མི་རིགས་འདི་ལ་དེ་ནས་མིང་འབོད་ཚུལ་མ་འདྲ་བ་དཔེ་མང་པོ་ཅིག་ཡོང་གི་ཡོད་རེད། ང་རང་ཚོ་མཁས་པ་དེ་ཚོའི་བརྩམས་ཆོས་དེ་ནས་ང་རང་ཚོ་དཔྱད་རྩོམ་དང་དེ་ནས་རི་སར་ཆི་པེ་པར་མང་པོ་ཅིག་ནང་ལ། ཁ་ཤས་ཀྱི་ནང་ལ་ང་རང་ཚོ་ཅིག་དར་དང་ཁ་ཤས་ཀྱི་ནང་ལ་ཨར་ཡན་དང་ཁ་ཤས་ཀྱི་ནང་ལ་ང་རང་ཚོ་ཅིག་ད་ག་རེ་ལབ་པ་དང་མི་ན་རོ་དང་ཁ་ཤས་ཀྱི་ནང་ལ་ང་རང་ཚོ་ཅིག་འབྲོག་པ་ལབ་ཅིག་ད་འབྲོག་པ་དེ་ད་ང་རང་ཚོ་མང་ཆེ་དེ་ལ་དྭགས་ཀྱི་དེབ་དེ་ཚོ་ནང་མ་གཏོགས་མང་ཆེ་ཅིག་རག་གི་མ་རེད། དེ་རྒྱུ་མཚན་དེ་ག་ནས་ཅིག་བཏགས་མིན་ན་གསལ་པོ་རྩ་བ་ཉིད་ནས་ཡོད་མ་རེད། ད་གང་ལྟར་མི་རིགས་འདི་ཡོང་སྟངས་ཡོད་ལུགས་ལ་དྭགས་ཁོ་རང་ལ་གཞིས་ཆགས་ཚུལ་དེ་ཚོ་དཔེ་ང་རང་ཚོ་ཕྱི་ལོའི་སྔོན་གྱི་ལོ་8000 9000་གི་ང་རང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། མི་རིགས་འདི་ཡོང་སྟངས་དེ་ཡང་ང་རང་ཚོ་ཅིག་སེན་ཊར་ཨེ་ཤ་ཡ་ཡང་ན་མིན་ན་ང་རང་ཚོ་ཅིག་ད་ལྟ་གི་ཨབ་གྷ་ནི་སི་ཐན་གཡས་གཡོན་ཅིག་ན་ང་རང་ཚོ་འདི་ནས་ཅིག་ཡོང་། དེ་ནས་འབྲུག་ཤ་དགེ་སྐྱིད། འབྲུག་ཤ་དེ་ང་རང་ཚོ་བོད་ལོ་རྒྱུས་ནང་ལ་དཔེ་སྐད་གྲགས་ཆེན་པོ་རེད་བ། འབྲུག་ཤ་དགེ་སྐྱིད་དེ་བ་ལ་ང་རང་ཚོ་གཞིས་ཆགས། འདི་ལ་ཡང་དེ་ནི་མི་རིགས་ཕན་ཚུན་གཅིག་གི་ད་མ་འགྲིག་པའི་སྐྱོན་གྱིས་དེ་ནི་ལ་དྭགས་ལ་ཚུར་ཡོང་། དེ་ནི་ལ་དྭགས་ལ་དུ་མ་རང་དང་པོ་རང་ཁོ་རང་ཚོ་གཞིས་ཆགས་མཁན་མི་རིགས་ཅིག་རེད་ཤག་དེ་ནི་འདི་ཡིན་ཙང་མི་རིགས་འདི་ལ་དྭགས་ལ་ཡོང་པའི་རྗེས་ལ་ཁོ་རང་ཚོ་ནང་པ་ཡིན་པ་འདི་རྩ་བ་ནས་ད་སྒྲུབ་ཀྱི་མི་འདུག་སྟེ། རྩོམ་ཤོག་དེ་ཚོ་ལའང་གསལ་པོ་ཡོད་མ་རེད། ལ་དྭགས་ལ་ཡོང་པའི་རྗེས་སུ་དེ་ནས་ང་རང་ཚོ་དུས་རབས་16 17འདི་བ་ལ། དུས་རབས་17 18འདི་བ་ལ་ང་རང་ཚོ་ལ་དྭགས་ཀྱི་རྒྱལ་པོ་དེ་ནས་ཚེ་དབང་རྣམ་རྒྱལ། ཚེ་དབང་རྣམ་རྒྱལ་དང་པོ་དེ་གི་སྐབས་སུ་དེ་ནས་ཡུལ་འདི་ལ་མི་རིགས་འདི་ལ་ཅིག་ད་ཁོ་རང་གི་དབང་དུ་བསྡུ་ཡ་ཆེད་དུ་ང་རང་ཚོ་ད་དམག་མང་པོ་ཞེ་པོ་ཅིག་བརྒྱབ། དེ་ནས་དམག་བརྒྱབ་ནས་དེ་ནས་ག་ལེ་ག་ལེ་ག་ལེ་མི་རིགས་འདིའི་རིགས་འདི་ཚོ་ཁོ་རང་གི་དབང་དུ་ཁྱོངས་ནས་དེ་ནས་འདི་ནས་བཟུང་སྟེ་དེ་ནས་ང་རང་ཚོ་ཅིག་བོད་བརྒྱུད་ནང་བསྟན་འདི་དེ་ནས་འདི་ཁུལ་ལ་ཅིག་ད་གཞི་ནས་དར་བ་འདྲ་བོ་ཅིག་རེད་ཤག་ཡིན་ན་ཡང་ད་ལྟ་ང་རང་ཚོ་མི་རིགས་འདི་གི་ནང་ལ་དེ་ནི་ཁོ་རང་སྐད་རིགས་ཁ་ཁ་བཤད་མཁན་ཅིག་དང་། དེ་ནི་བོད་ལ་ན་ལ་དྭགས་ཀྱི་སྐད་ཆ་བཤད་མཁན་གཉིས་ཆགས་བསྡད་ཡོད་རེད། གང་ཡིན་ལབ་ན་གཅིག་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ལྟ་ང་རང་ཚོ་སེང་གེ་ད་ལྟ་ཚེ་དབང་རྣམ་རྒྱལ་དང་པོའི་སྐབས་སུ་ལ་དྭགས་རྒྱལ་པོ་ཚེ་དབང་རྣམ་རྒྱལ་དང་པོའི་སྐབས་སུ་དེ་ནི་ཡུལ་འདི་ལ་དེ་ནི་དམག་བཏང་ནས་དེ་ནི་མི་རིགས་འདི་ལ་དེ་ནི་དེ་རིང་ནས་བཟུང་སྟེ་ཁྱེད་རང་གིས་འདི་སྐད་ཆ་འདི་ང་རང་ཚོ་བཤད་ཆོག་མེད་ལབ་ཡ་ཅིག་དམ་བཅའ་འདྲ་བོ་བཏང་བཤད་ཡོད་པའི་ང་རང་ཚོ་ལོ་རྒྱུས་ནང་ལ་ཡོང་བསྡད་ཡོད་རེད། འདི་ནས་བཟུང་སྟེ་མི་རིགས་འདི་གི་ད་རང་གི་སྐད་རིགས་འདི་ཧ་ལམ་ཧ་ལམ་མེད་པ་ཆགས། ང་རང་ཚོ་ཡུལ་ལྗོངས་གཅིག་གི་སྐད་རིགས་འདི་མེད་པ་ཆགས། འདི་ནས་བཟུང་སྟེ་དེ་ནི་མི་རིགས་འདི་དེ་ནི་ང་རང་ཚོ་བོད་ཀྱི་བོད་བརྒྱུད་ནང་བསྟན་འདི་གཙོ་བོ་འདི་གི་འབྲེལ་བ་ཆགས། དེ་ནས་སྐད་དང་དེ་ནི་ང་རང་ཚོ་རིག་གཞུང་འདི་ད་ལྟ་ཡང་ང་རང་ཚོ་འདི་ཁ་ཁ་ཡོད་བསྡད་ཡོད་རེད་ཁོ་རང་། འདི་ནས་བཟུང་སྟེ་ཕྱིས་སུ་ང་རང་ཚོ་ད་བོད་དང་འབྲེལ་བ་ང་ཚོ་འདྲ་བོ་ཞིག་ནི་བོད་ལ་ཕྱིས་སུ་འབྲེལ་བ་ཆགས་སྐྱོང་ཞིག་མ་བྱུང་། དང་པོ་ནས་ཅིག་བོད་མཉམ་དུ་འབྲེལ་བ་ཡོད་རྒྱུ་མི་ཞིག་མ་རེད། ངས་ས་བཅད་ཞུ་ཡ་དེ་འདི་ཡིན་དང་པོ། ད་འདི་ཡི་ནང་ལ་ད་དངོས་གནས་བརྗོད་གཞི་འདི་ལ་འགྲོ་སོང་བ་ཡིན་ན། ངེད་ཀྱི་དེ་རིང་གི་བརྗོད་གཞི་དེ་ག་རེ་རེད་ལབ་ན། ད་ལ་དྭགས་ནང་གི་མི་རིགས་མི་འདྲ་བ་ཇི་ཙམ་ཡོད་མེད་དང་དེའི་ནང་མི་རིགས་དང་པོ་སུ་ཡིན། ད་འདིའི་ཐོག་ལ་ངས་སྐད་ཆ་བཤད་ཡ་དེ་ག་རེ་ཡིན་ལབ་ན། ལ་དྭགས་ཁོ་རང་གི་ནང་ལ་ང་རང་ཚོ་གཅིག་ལོ་རྒྱུས་དང་དེབ་དང་འདི་ཚོ་ནང་ལོགས་ལ་དེ་ནི་མི་རིགས་འདི་དང་པོ་འདི་ཡོང་འདུག་ལབ་ཡ་དང་མི་རིགས་འདི་དང་པོ་འདི་ཞིག་ཆགས་འདུག་ལབ་ཡ་དེ་ལྟ་གྲུབ་དཔེ་མང་པོ་ཡོད་དེ་རེད། ད་འདིའི་ནང་ལ་ངེད་ཀྱི་དཔྱད་རྩོམ་ནང་ལ་ངེད་ཀྱིས་དེ་ནི་ད་ང་རང་གི་ལྟ་གྲུབ་དང་མ་རེད་དེ། ད་ལྟ་བར་དུ་དེ་ནི་ང་རང་ཚོ་ནུབ་ཕྱོགས་པ་དང་དེ་ནི་ང་རང་ཚོ་རྒྱ་གར་པ་དང་དེ་ཚང་མ་གིས་ང་རང་ཚོ་བྱུང་ཡོད་པའི་ད་ལོ་རྒྱུས་དང་དེ་ནི་དཔྱད་རྩོམ་འདི་ཚོ་ནང་ལ་གང་ཡོད་པ་དེ་ངས་དེ་ནི་མར་ཅིག་ས་བཅད་བྱ་ཡ་གི་ངེད་ཀྱིས་དེ་ནི་མར་འབད་བརྩོན་གནང་ཡ་ཡིན། མང་ཆེ་ཞིག་ངས་རྩོད་རྩོམ་འདི་དུས་ཚོད་མེད་ཙང་མང་ཆེ་ཞིག་ངས་དེ་ནི་མར་ལོག་ཡ་གི་ཐབས་ཤེས་བཏང་ཡིན། འདི་བར་བར་ལ་མཚམས་མཚམས་འགྲེལ་བཤད་རྒྱག་དེ་ནི་ལོག་ཡ་གི་ཐབས་ཤེས་དེ་བཏང་ཡིན། ད་འདི་ནང་ལ་སྤྱིར་བཏང་ལ་དྭགས་ཀྱི་མི་རིགས་སྤྱིར་བཏང་མང་པོ་ཅིག་ཡོད་དེ་རེད། གང་ཡིན་ལབ་ན་སྤྱིར་བཏང་ལ་དྭགས་ཀྱི་རྒྱལ་རབས་འཆི་མེད་གཏེར་འདི་ཚོ་ནང་ལོགས་ལ། འཆི་མེད་གཏེར་ཅེས་པའི་དེབ་འདི་ཚོ་ནང་ལོགས་ལ་ལ་དྭགས་ནང་ལ་མི་རིགས་མི་ཉག་དང་ལྡོང་དང་མར་དང་རུམ་པ་དང་སྦལ་ཏི་དང་མོན་དང་དར། དར་ཟེར་བ་འདི་ད་ལྟ་མི་རིགས་དེ་ཆགས་དེ་རེད་བ། འདི་ཚོ་ཚང་མ་དེ་ནི་ལ་དྭགས་ལ་ཡོད་པའི་སྐད་ཆ་བཤད་ཡོང་གི་རེད། དེ་ནང་བཞིན་དེ་ལ་དེ་ནས་ལ་དྭགས་ལ་ཕེབས་པའི་དེ་ནས་ལ་དྭགས་ལ་ཕེབས་པའི་ཕྱི་གླིང་པ་ཅིག་གིས་དེ་ནས་ལ་དྭགས་ལ་མི་རིགས་འདི་དེ་ནས་དར་དང་བྱང་པ་དང་ལ་དྭགས་པ་དེ་ནས་སྦལ་ཏི་འདི་བཞི་དེ་མ་གཏོགས་དེ་ནས་དམིགས་བསལ་དུ་ང་རང་ཚོ་མོན་ཞེས་པའི་དེ་ཐ་སྙད་དེ་ཁོ་གི་རྩ་བ་ཉིད་ནས་ཡོང་འདོད་ཡོད་མ་རེད། ད་འདི་གི་ནང་ལ་གཙོ་བོ་ལ་དྭགས་ཀྱི་ནང་ནས་མི་རིགས་གཉིས་འདྲ་བོ་ཞིག་གཙོ་བོ་དང་པོ་ལེགས་སྐྱོགས་ཀྱི་རྩོད་པ་ཅིག་ང་རང་ཚོ་ཡོང་འདོད་ཡོད་རེད། གཉིས་དེ་སུ་སུ་རེད་ལབ་ན་ད་ལྟ་དེ་ནི་མོན་གྱི་མི་རིགས་དང་དེ་ནི་ད་ལྟ་དར་ཨ་རྱན་ཞེས་པའི་མི་རིགས་དེ་གཉིས་ནང་ལ་དང་པོ་དེ་ཁོང་ལས་མོན་སླེབས་མཁན་ལབ་མཁན་གྱི་ལྟ་གྲུབ་ཅིག་དང་། དེ་ནི་གཉིས་པ་དེ་དེ་ད་ལྟ་དར་ཞེས་པ་དེ་སླེབས་མཁན་ལབ་མཁན་གྱི་ལྟ་གྲུབ་གཉིས་ཡོང་དུ་ཡོད་རེད། ད་འདི་གི་ནང་ལ་ལྟ་གྲུབ་གཉིས་ག་རེ་ཞིག་ཆགས་འདུག་རེད་ལབ་ན་གཅིག་དེ་ཧྥ་རན་གྱི་རྗེས་སུ་འབྲངས་ནས་བཤད་མཁན་གཅིག་དང་གཅིག་དེ་ང་རང་ཚོ་ལུ་སི་ཡ་ནོ་པི་ཏྲག་ལབ་མཁན་འདི་ཁོང་Kingdom of Ladakh དེབ་བརྩམས་མཁན་ཅིག་རེད། ཁོང་གི་གཉིས་རྗེས་སུ་འབྲངས་ནས་ད་ལྟ་ང་རང་ཚོ་བཤད་ཚུལ་མ་འདྲ་བ་གཉིས་འདྲ་བོ་ཞིག་ཡོང་བསྡད་ཡོད་རེད། ད་ཧྥ་རན་གྱི་འདྲ་བོ་ཞིག་ཡིན་ན་ཁོ་གི་མང་ཆེ་དེ་ཁོ་རང་གི་ག་རེ་བྱེད་དུ་ཁོ་གི་དེ་ལ་དྭགས་ནང་ལ་མོན་འདི་དང་པོ་སླེབས་ཤག་ལབ་ཡ་ཅིག་ཁོ་གི་ལྟ་གྲུབ་འདི་ག་རེ་ཡོད་རེད་ལབ་ན། ཁོ་རང་གི་དེ་ནས་ང་རང་ཚོ་ཅིག་དེབ་བོད་བྱང་ཕྱོགས་ཀྱི་ལོ་རྒྱུས་History of Western Tibet ཅེས་པའི་དེབ་འདི་ནང་ལོགས་ལ་ཁོ་གིས་ག་རེ་བཤད་ཡོད་རེད་ལབ་ན། དང་པོ་རང་ལ་དྭགས་ནང་ལ་ཅིག་ཀ་ཤི་མིར་ཕྱོགས་ན་མི་རིགས་ཅིག་སླེབས་ཤག་མི་རིགས་འདི་ག་ག་ཡོང་ཡག་འདི་ཁོ་རང་ཡང་ཆོས་ཀྱི་སྤེལ་གྱི་ཐབས་ཤེས་འདྲ་བོ། ཆོས་སྤེལ་གྱི་ཐབས་ཤེས་འདྲ་བོ་བྱས་ནས་སླེབས་ཤག་ཆོས་དེ་ཡང་སྐབས་དེ་དུས་ང་རང་ཚོ་ཕྱི་ལོ་གི་སྔོན་གྱི་270ཙམ་ལ་ང་རང་ཚོ་ཀ་ཤི་མིར་ནང་ལ་བཀའ་བསྡུ་ང་རང་ཚོ་གསུམ་པ་དེ་མཛད་ཡོད་རེད། འདིའི་སྐབས་སུ་མི་རིགས་ཅིག་ཡང་ཞར་ཞོར་ལ་དེ་ནས་ཟངས་དཀར་ཕྱོགས་ལ་ང་རང་ཚོ་སླེབས་ཤག་འདིའི་མི་རིགས་འདི་ད་ལྟ་མོན་ཞེས་པ་དེ་ཁོ་རེད་འདུག་ཅེས་ཁོང་གིས་དེ་ནས་ཅིག་ཡང་ཁོང་གིས་བསྒྲུབས་ཡོད་རེད། ད་ང་རང་ཚོ་ཧྥ་རན་ཀི་གིས་བཤད་ཡོད་རེད། དེ་ནས་ཅིག་ད་འདི་བཤད་པ་མ་ཚད་ཁོང་གིས་ག་རེ་བྱེད་ལབ་ན། དེ་ནས་ལ་འདི་ནང་ལ་གཡས་གཡོན་ལ་ཡོད་པའི་མོན་གྱི་མཁར་དང་མོན་གྱི་དུར་དང་མོན་གྱི་ཞིང་དང་མོན་གྱི་མཆོད་རྟེན་དང་སོགས་པ་སོགས་པ་མང་པོ་ཞིག་ཁོ་གིས་བཤད་ཡོད་རེད། དེའི་ནང་ལ་ཁོང་གིས་དེ་ནས་ཁོ་རང་གིས་དེ་ནས་བོད་རྒྱ་གར་གྱི་ན་ཚ་Antiquities of India Tibet ཅེས་པའི་ནང་ལོགས་ལ་དེ་ནས་དཔེར་ན་ཉུ་མ་དང་རུབ་ཤུ་དང་བུ་ག་དང་སྒྲིབ་གླིང་དང་རུབ་རྩེ་དང་རྒྱ་དང་མར་རྩེ་གླང་མི་རིགས་ཚང་མ་ནང་ལ་དེ་ནས་ན་དུས་ཅིག་ན་མི་རིགས་ཅིག་གཞིས་ཆགས་འདུག་འདི་མི་རིགས་འདི་ཁོ་རང་སུ་རེད་འདུག་ལབ་ན་མོན་འདི་རེད་འདུག་ཅེས་ཁོང་གིས་ འགྲེལ་བཤད་ཅིག་གནང་འདུག་ད་དེ་གི་རྗེས་སུ་དེ་ནས་ཡང་བསྐྱར་དེ་ནས་ཁོ་རང་གི་འདི་ནང་ལོགས་ལ་དེ་ནས་གཞན་མོན་གྱི་མི་རིགས་དེ་ཡང་དེ་ནས་ཀ་ཤི་མིར་ཁོ་རང་ན་ཡོང་རྐྱང་ཞིག་མ་གཏོགས་མི་རིགས་དེ་གཞན་ང་རང་ཚོ་གཅིག་ད་ལྟ་ཧི་མ་ལ་ཡན་ཧི་མ་ཅལ་ཕྱོགས་ན་ཡོང་རྐྱང་དེ་ནས་གང་ཤེས་ཡོད་མ་རེད། འདིའི་ཐོག་ལ་རྗེས་སུ་དེ་ནས་མཁས་པ་དེ་ཚོ་གི་ཅི་བསམ་ཚུལ་ལབ་ན་མི་འདུག་དེ་དགོངས་འཆར་མང་པོ་ཞིག་སླེབས་ཡོད་རེད། ད་ལྟ་མི་རིགས་མོན་གྱི་མི་རིགས་དེ་ཧ་ལམ་ཧ་ལམ་ཀ་ཤི་མིར་ཕྱོགས་ན་སླེབས་སོང་པ་ཡིན་ན། འདི་གི་ཁོ་རང་གི་ཞིག་མི་ང་རང་ཚོ་གཤིས་རྒྱུད་ལ་ལྟ་བ་ཡིན་ན་འདྲ། མི་གདོང་ལ་ལྟ་བ་ཡིན་ན་ཁོ་ཚོ་རྩ་བ་ཉིད་དུ་ཅིག་འདྲ་གི་མི་འདུག་འདི་སོང་ཙང་ཧ་ལམ་ཧ་ལམ་རྗེས་ཀྱི་མི་དེ་ཚོ་མང་ཆེ་གི་མི་རིགས་འདི་ཧ་ལམ་ཧ་ལམ་ཧི་མ་ཅལ་གྱི་ཕྱོགས་ན་སླེབས་ཡོད་ས་རེད་འདྲ་བ་ཅིག་ཁོ་ཚོ་གི་ཅིག་བསམ་ཚུལ་འདྲ་བ་བཏོན། མི་རིགས་འདི་དེ་ཧི་མ་ཅལ་ཕྱོགས་ན་སླེབས་འདུག་ཞེས་ཁོ་ཚོ་གི་ཅིག་བསམ་ཚུལ་ཅིག་བཏོན་ཡོད་རེད། ད་འདི་གི་ནང་ལ་ང་རང་ཚོ་གི་ད་མི་རིགས་འདིའི་ནང་ལ་ད་མོན་འདི་དང་པོ་རེད་འདུག་མི་འདུག་འདི་ནས་ད་ལྟ་གཞན་དག་དར་དེ་བྱས་པའི་དང་པོ་རེད་འདུག་མི་འདུག་ལབ་ཡ་འདི་ང་རང་ཚོ་བསམ་བློ་བཏང་སྟངས་གཉིས་འདྲ་བོ་ཞིག་ཡོད་དོ་རེད། དཔེར་ན་ང་རང་ཚོ་ཉི་མ་ནས་ང་རང་ཚོ་མང་ཡུལ་དང་མར་ཡུལ་ཞེས་པ་ང་ཚོ་གཉིས་འགྲོ་སྡོད་ཀྱི་འདུག་ད་ལྟ་མང་ཡུལ་དང་མར་ཡུལ་ཞེས་པ་གཉིས་འགྲོ་སྡོད་འདུག་ད་འདི་ཡི་ནང་ལ་ང་རང་གི་བསམ་ཚུལ་དང་པོ་བྱས་པ་ཡིན་ན། ངེད་ཀྱི་འདི་ན་དཔྱད་རྩོམ་ན་ངས་ཐབས་ཤེས་ག་རེ་བཏང་ཡོད་རེད་ལབ་ན། མར་ཡུལ་དང་མར་ཡུལ་ཁོ་རང་གི་མི་རིགས་འདི་ཁ་ཁ་རེད་ཤག་མར་ཡུལ་ཅེས་པའི་མི་རིགས་འདི་ད་མོན་ཡིན་པ་གཞི་ཆགས་ན་མང་ཡུལ་ཅེས་པའི་མི་རིགས་འདི་མོན་རེད་ཤག་གང་ཡིན་ལབ་ན་སྤྱིར་བཏང་མར་ཡུལ་དང་མར་ཡུལ་ལ་དྭགས་གཉིས་གཅིག་པ་མིན་པའི་དགོངས་ཚུལ་ཞུ་མཁན་ད་ལྟ་བར་དུ་ཞུས་ཡོད་པ་དེ་ལ་བསམ་ན་མར་ཡུལ་ཅེས་པ་དེ་ག་བ་ནས་ང་ཚོ་གཞི་ཆགས་དགོས་རེད་ལབ་ན། མར་ཡུལ་ཅེས་པ་དེ་ང་རང་ཚོ་ཅིག་གླེ་དགོན་ཁ་ནས་ཡན་ཆད་དེ་བཞག་དགོས་རེད། གླེ་དགོན་ཁ་ཞེས་པ་དེ། གླེ་དགོན་ཁ་དེ་ང་ཚོ་ག་བ་ནས་གཞི་ང་རང་ཚོ་ཅིག་གླེ་དགོན་ཁ་དེ་ག་བ་ལ་ངོས་བཟུང་དགོས་རེད་ལབ་ན། ད་ལྟ་འདི་ནང་ལ་གླེ་དགོན་ཁ་ཞེས་པ་དེ་ང་རང་ཚོ་ངས་འདི་རི་ཅིག་བཏོན་ཡོད་རེད། ཁོ་རང་རི་དང་དངོས་སུ་མ་རེད་དེ། འདི་ང་རང་ཚོ་གཤམ་ཕྱོགས་ལ་ཕེབས་སོང་བ་ན་ད་ལྟ་ཁྱེད་རྣམ་པ་མང་ཆེ་མཁྱེན་གྱི་རེད་དེ། ང་ཚོ་ད་ལྟ་ཟངས་དཀར་དང་དེ་ནས་ང་རང་ཚོ་སེང་གེ་གཙང་པོ་འདྲེས་ས་གི་ད་ཡུལ་གཞི་དེ་ང་རང་ཚོ་ལ་དྭགས་དགོན་ཁ་ལབ་ཀྱི་རེད། ད་འདི་དགོན་ཁ་དེ་མན་ཆད་དེ་ཚང་མ་མང་ཡུལ་ལ་དྭགས་རེད་འདུག་འདི་ཡན་ཆད་དེ་ཚང་མ་མར་ཡུལ་རེད་ཤག་འདི་ཡིན་པའི་རྒྱུ་མཚན་ཡང་ད་ལྟ་ལུང་ཁུངས་མང་པོ་ཞིག་ཡོད་དེ་རེད། འདི་ནང་ལ་ད་ཚང་མ་ཞིག་ད་ལམ་སང་ཡོང་ཐུབ་ཡོད་མ་རེད། དུས་ཚོད་མེད་པའི་དབང་དུ་བྱས་ན། ཡིན་ན་ཡང་མཁས་པ་དེ་ཚོས་ཀྱིས་འདི་ནང་ལ་ག་རེ་ཞུས་འདུག་ལབ་ན། ལ་དྭགས་དགོན་ཁ་ནི་མར་ཕྱོགས་ཡོངས་ལ་དུས་སྔོན་དུ་ཕྱིན་ན་ལ་དྭགས་མང་ཡུལ་ཞེས་མིང་ཐོགས་ཡོད་ཅེས་པ་དེ་དེབ་ཁ་ཤས་ནང་ལ་ཡོད་རེད། དེ་ཡང་རྒྱལ་རབས་ཕྱི་མའི་དེ་ནང་ལ་ག་རེ་བརྗོད་ཡོད་ལབ་ན། ལ་ཆེན་དཔལ་གྱི་དགོན་ལ་མངའ་རིས་མར་ཡུལ་ཞུ་ནག་ཅན་སྦོ་ལོག་རྩེ་ལ་དྭགས་ཀྱི་ཡན་ཆད། ལ་དྭགས་ཀྱི་ཡན་ཆད་ཅེས་པའི་སྐབས་སུ་ང་ཚོ་འདི་སྒང་ལ་ཧ་གོ་འགྲོ་གི་རེད། ལ་དྭགས་སྦོ་ལོག་རྩེ་ལ་དྭགས་ཀྱི་ཡན་ཆད་ལ་ཡང་འདུག་དེ་ལ་དྭགས་ཀྱི་ཡན་ཆད་དེ་ང་རང་ཚོ་སྟོད་ཕྱོགས་དེ། སྟོད་ལ་དྭགས་ཕྱོགས་དེ་ང་རང་ཚོ་ད་ལྟ་ཤེལ་ཁྲིག་རྩེ་དང་དེ་ཚོ་ལ་གོ་གི་ཡོད་ས་རེད། དེབ་དེའི་མཆན་དེ་ནང་ལོགས་ལ་སྦོ་ལོག་རྩེ་ནི་ལ་དྭགས་བྱ་བའི་རི་སྒང་དེ་ཡིན། ད་ལྟ་སྦོ་ལོག་རྩེ་ཞེས་པ་དེ་ངས་གོང་དུ་ཞུ་མཁན་ནང་བཞིན་ད་ལྟ་སྦོ་ལོག་རྩེ་ཞེས་པ་དེ་ང་རང་ཚོ་ལ་དྭགས་དགོན་ཁ་གི་དེ་ནི་རི་སྒང་དེ་ཡིན་ལ་རེད། དེང་སང་ལ་དྭགས་དགོན་ཁ་བྱ་བ་དེ་ནི་དེ་ཡིན་པ་རང་འདི་ལྟ་བར་ད་ལྟ་གི་སྦོ་ལོག་རྩེ་ཞེས་པ་དེ་ལ་དྭགས་དགོན་ཁ་ཞེས་པ་དེ་རེད་འདུག་དགོན་ཁ་དེའི་མིང་ཕྱིས་སུ་མར་ཡུལ་གྱི་མིང་དང་གླེའི་མིང་དུ་གྱུར་ཞེས་གསུངས། དེ་རྗེས་སུ་དེ་ནས་དགོན་ཁ་ཞེས་པའི་མིང་དེ་ལ་དྭགས་དགོན་ཁ་ཞེས་པའི་མིང་དེ་སྤྱི་ཡོངས་ཀྱི་ལ་དྭགས་ཀྱི་མིང་འདྲ་བོ་ཞིག་གི་གྱུར་འདུག་འདི་མིན་སྔོན་ལ་ཀྱི་མང་ཡུལ་ཞེས་པའི་མང་ཡུལ་ལ་དྭགས་ཞེས་པ་དེ་ད་ལྟ་ང་རང་ཚོ་ཀྱི་གོང་དུ་ཞུས་པ་ནང་བཞིན་ལ་དྭགས་དགོན་ཁ་ནས་མན་ཆད་དེ་ང་རང་ཚོ་དེ་ནས་ད་ལྟ་ལ་མང་ཡུལ་རེད་འདུག་འདི་གོང་འདི་ཚང་མ་དེ་ང་རང་ཚོ་མར་ཡུལ་རེད་འདུག་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་དེ་སྟོད་ཤེལ་དང་གླེ་སོགས་ལ་མཇུག་ལ་ཐོགས་པ་ཡིན་ཞེས་པ་དེ་ད་ལྟ་གླེ་དང་ཤེལ་ཕྱོགས་ལ་མཇུག་ལ་ལ་དྭགས་ཞེས་པ་ཐོབ་རེད་མ་གཏོགས་ལ་དྭགས་དེ་ལ་དྭགས་ཁོ་རང་དེ་དངོས་གནས་བྱས་པ་ན་ལ་དྭགས་དགོན་ཁ་ཡན་ཆད་དེ་རེད་ཤག་དེ་བཞིན་མང་ཡུལ་ཞེས་པ་དེ་ཡང་ལ་དྭགས་དགོན་ཁ་ན་མར་ཕྱོགས་ཀྱི་མིང་ཡིན། མང་ཡུལ་ཞེས་པ་དེ་ཡང་ལ་དྭགས་དགོན་ཁ་ན་མར་ཕྱོགས་ཀྱི་མིང་ཡིན། དེ་ཡང་དེ་ནི་དཀོན་མཆོག་བསོད་ནམས་ཀྱི་དེབ་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། ཤམ་ཕྱོགས་ཀྱི་སྟེང་ཞིག་ལ་འབྲོག་པ་ཟེར་བའི་མི་རིགས་ཀྱི་ཡུལ་ཅིག་ཆགས་པ་དང་། དེ་ལ་དྭ་ཕྲུག་དང་རྩི་ཤིང་རྫ་ཤིང་གི་ལྗོན་པ་སྣ་ཚོགས་སུ་མང་དུ་སྨིན་པ་དང་། དེ་ལ་བརྟེན་ན་ཕར་ཚུར་གྱི་སྐྱེ་བོ་མང་པོ་ཞིག་འདུས་པ་ན་མང་ཡུལ་ཞེས་རྗེས་གྲུབ་ཀྱི་མིང་ཡིན་པ་དེ་ནི་ཁོང་གིས་བསྒྲུབས་པ་རེད། དོན་ལ་བྱས་ན་ཡང་མར་ཡུལ་དང་མར་ཡུལ་གཉིས་ཁ་ཁ་འདྲ་བོ་ཞིག་ཡིན་པ་བཅས། དེ་ནས་མཇུག་ལ་མར་ཡུལ་དང་མང་ཡུལ་སྤྱི་ཡོངས་ལ་གྱུར་པའི་དེ་ནས་དབང་བསྒྱུར་བའི་རྒྱལ་པོ་ཞིག་སླེབས་ཡོང་དུས། དེ་ནས་མར་ཡུལ་ཞེས་པའི་མིང་དེ་ཤུགས་ཆེ་དྲགས། དེ་ནས་ང་རང་ཚོ་རྒྱལ་པོ་དེ་གི་མར་ཡུལ་གྱི་རྒྱལ་པོ་དེ་གི་དབང་ཆ་དེ་ཤུགས་ཆེ་དྲགས་ཡོང་དུས། རང་བཞིན་གྱིས་དེ་ནས་མར་ཡུལ་མར་ཡུལ་ཞེས་པ་དེ་ང་རང་ཚོ་བེད་སྤྱོད་བཏང་གི་ཡོད་ས་རེད། དེ་ན་དེ་ནས་ལ་དྭགས་ཀྱི་ལོ་རྒྱུས་རྒྱལ་རབས་ཁང་ལ་མར་ཡུལ་ཟེར་བའི་མིང་དེ་ལ་འགྲེལ་ཚུལ་མང་པོ་ཞིག་ཡོད་དེ་རེད། ག་རེ་ཡོད་ལབ་ན། ལ་དྭགས་དེ་ནི་རྒྱལ་རབས་ཕྱི་མའི་དེབ་ནང་ལོགས་ལ་ལྟ་བ་ཡིན་ན། ལ་དྭགས་རྒྱལ་སའི་ནང་སྔོན་དུས་ཤིག་ན་མེ་ཉག་དང་ལྡོང་གི་རུས་ནས་གཏོགས་པའི་མི་ཉུང་ཙམ་དང་། མར་རུས་ལ་ཆད་པའི་མི་མང་ཙམ་ལ་གནས་སྟབས། མིའི་རུས་དེ་ཡུལ་མིང་དུ་ཤོར་བ་ན་མར་ཡུལ་དང་། རིམ་གྱིས་བརྒྱུད་ན་མར་ཡུལ་དང་མང་ཡུལ་དུ་གྱུར་ཞེས་གསུངས་ཡོད་པ་དང་། དེ་བཞིན་ལ་དྭགས་ཀྱི་རྒྱལ་རབས་ཟ་ནག་གསར་པ་དེ་ནང་ལོགས་ལ་ཡུལ་21ནང་ཚན་ མ་རུལ་ཟེར་ཡིན་པ་ན་མ་རུལ་ཞེས། མ་རུལ་ཞེས་བརྗོད། མ་རུལ་ཟེར་བ་ནི་དུས་ཕྱིས་སུ་སྐད་མ་དག་པར་ཁ་ནག་ཟེར་ལ་མཁར་རྩེ་ཟེར་བ་དང་མཁར་རྩེ་ཞེས་བརྗོད་པ་ལྟ་བུ་ཡིན། མ་རུལ་ཞེས་པ་དེ་ཕྱིས་སུ་དེ་ནས་ང་རང་ཚོ་ཅི་ཁ་མ་དག་པའི་དབང་གིས་ང་རང་ཚོ་དག་ཆ་མ་དག་པའི་དབང་དེ་བསྒྱུར་བ་འགྲིག་མ་གཏོགས་དངོས་གནས་བྱས་ན་མ་རུལ་ཞེས་པའི་མ་རུའི་རིགས་སུ་གཏོགས་པའི་མི་ཡི་དེ་ཚོ་ཡོད་པའི་གཞི་ཡིན་ཙང་དེ་ལ་མ་རུལ་ཞེས་ཐོགས་པ་རེད་འདྲ་བོ་ཞིག་དེ་ནས་ཅིག་ཤོད་ཡོང་གི་རེད། དེ་བཞིན་དེ་ནས་ལ་དྭགས་དེབ་ཐེར་དེ་ཚོ་ནང་ལ་བརྒྱ་ཕྲག་12པ་ཉི་མ་མགོན་ལ་དྭགས་སུ་དེ་ནས་ཕེབས་ཡོད་པའི་སྐབས་སུ། ཕེབས་སེ་དེ་ནས་ཁོང་གིས་དེ་ནས་སྲས་ཆེ་བ་ལྷ་ཆེན་དཔལ་གྱི་མགོན་གྱིས་བཟུང་བའི་ཡུལ་ཞང་ཞུང་དང་ཐུར་དུ་ཡོད་པ་ན་མ་ཡུལ་ཅེས་མ་ཐུར་ལ་ཡོད་སའི་གཞི་ཡིན་ཙང་མ་ཡུལ་ཅེས་མིང་ཐོགས་པ་རེད་འདྲ་བ་ཞིག་དེ་ནས་ཅིག་གང་ལྟར་ཡོང་དགོས་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་ང་རང་ཚོ་ད་རང་རང་གི་ད་མཁས་པ་དེ་ཚོ་ཁོ་རང་གི་བསམ་བློ་བཏང་སྟངས་འདྲ་བ་ཞིག་རེད། དེ་ཚོ་ཚང་མ། དེབ་དེའི་ནང་ལོགས་ལ་ཕྱི་ལོ་སྔོན་གྱི་དེ་ནས་ལོ་380ནང་རྒྱ་ནག་ན་དེ་ནས་བོད་ལ་དེ་ནས་དམག་བཏང་བའི་རིགས་སུ་དེ་ནས་འདིའི་ནང་ལ་མི་ཁ་ཤས་ཤོར་ནས་ཡོང་ནས་དེ་ནས་མ་ཕམ་མཚོ་དང་དེ་ནས་གངས་རི་ཉེ་འདབས་སུ་རི་དྭགས་ཁག་ལ་དེ་ནས་མཛའ་བོ་དང་དེའི་ཚུལ་དུ་གནས་པས་མི་ཉག་ཐོགས་པ། དེ་ནས་བཟུང་རིམ་བཞིན་ཉ་དང་དེ་ནས་ཞང་གི་རུས་གཉིས་ལ་ཞང་ཞུང་དང་ལ་དྭགས་སྦལ་ཏི་ཡུལ་གྱི་རི་དོག་རི་མདོག་བར་གྱི་རིམ་པས་ཆགས་པའི་མི་ཡུལ་ལ་དེ་ནས་མི་ཡུལ་ལ་དེ་ནས་ཐོགས་ཞེས་ལ་དྭགས་ཀྱི་ལྗོངས་ཚང་མ་ལ་དེ་ནས་ཞང་ཞུང་ཞེས་ཐོགས་པ་འདྲ་བོ་ཞིག་ཁོང་རང་ཚོ་སྐད་ཆ་བཤད་ཡོང་གི་རེད། རྗེས་སུ་ཧི་མ་ཅལ་ལ་དེ་ནས་ཁོང་གིས་འདི་གི་མི་དེ་ད་ནི་དང་པོ་རང་དེ་ནས་དེ་མ་གི་རིགས་དེ་ཚོ་ཡོང་ལ་དྭགས་ལ་གཞིས་ཆགས། འདི་མིང་དེའང་དེ་ནས་མར་ཡུལ་ཞེས་མིང་ཐོགས། འདིའི་རྗེས་སུ་དེ་ནས་ཕྱི་ན་དེ་ནས་ཧི་མ་ཅལ་ཕྱོགས་ན་དེ་ནས་མོན་གྱི་རིགས་དེ་ཚོ་ཁ་ཤས་ཡོང་། འདིའི་རྗེས་སུ་དེ་ནས་འབྲུག་ཤ་རྒྱལ་གྱི་ན་འབྲོག་པ་ཞེས་པ་དང་ཨར་ཡན་ཞེས་པའི་དང་ད་ལྟ་མི་རིགས་འདི་ཡོང་། འབངས་མི་རིགས་ཤིག་ཡོང་སང་འདི་ལ་མང་ཡུལ་ཅེས་རྗེས་གྲུབ་ཀྱི་མིང་ཡིན་ཞེས་མཁན་དེ་ནས་ཐ་སྙད་དེ་ནས་ཡོང་བསྡད་ཡོད་རེད། ད་མང་ཡུལ་ཁོ་རང་གི་ལ་དྭགས་འདི་ནས་ལ་དྭགས་ཀྱི་སྔོན་རབས་ཀུན་གསལ་མེ་ལོང་ནང་ལ་ལ་དྭགས་དངོས་ཀྱི་མིང་འདི་ནི་མར་ཡུལ་ཡིན་ཞིང་། དེ་ཡང་གངས་རི་ཁ་ར་ཀོ་རམ་དང་རི་བོ་གངས་ཅན་ཧི་མ་ལ་ཡའི་རི་རྒྱུད་གཉིས་ཀྱི་བར་ན་ཡོད་པའི་དེ་ནས་ལ་དྭགས་ཀྱི་རི་རྒྱུད་འདིའི་མདོག་དམར་པོ་ཡོད་པ་དང་། དེ་ལྟར་ལྗོངས་འདིའི་མིང་ལ་མར་ཡུལ་ཅེས་ཐོགས་པ་ཡིན། ད་ལྟའང་རི་རྒྱུད་དེའི་མདོག་དམར་པོ་ཡིན་པ་དང་། དེ་བཞིན་དེབ་འདིའི་ནང་དེ་ནས་ལོ་ཙཱ་རིན་ཆེན་བཟང་པོའི་རྣམ་ཐར་ལ་ཀྱང་མར་ཡུལ་དུ་དམྱལ་མེད་གཙུག་ལག་ཁང་དེ་ནས་བཞེངས་ཞེས་ཁོང་གིས་དེ་ནས་ཅིག་གི་ཁོང་གིས་གསུངས་ཡོད་རེད། གང་ལྟར་དེའི་སྟོད་ཕྱོགས་དེ་མང་ཆེ་ལ་དྭགས་ཀྱི་སྟོད་ཕྱོགས་དེ་ཡིན་པ་དེ་ནས་འདྲ་བོ་ཞིག་ཧ་ལམ་ཧ་ལམ་གྲུབ་འདུག་གི་འདུག་གསུངས་པ་དེ་ལྟར་ན་མཁས་པའི་དགོངས་ཚུལ་གྲངས་ལས་འདས་པ་ཡོད་ཀྱང་མཐའ་གཅིག་ཏུ་ལ་དྭགས་ཀྱི་དེ་ནས་སྔོན་གྱི་མིང་མར་ཡུལ་དང་དེ་ནས་དེ་བཞིན་མར་ཡུལ་ཡིན་ཞེས་དེ་ནས་ང་རང་ཚོ་བརྗོད་ཐུབ་ཡ་ཅིག་དང་ང་རང་ཚོ་ཅིག་བསྒྱུར་སྒྲུབ་ཐུབ་ཡ་དེ་ནས་གང་ཡང་མི་འདུག་དེ་ནས་དེ་ལ་ཏིས་ཚོད་དཔག་འདྲ་བོ་ཅིག་བྱས་སོང་ན་ང་རང་གི་ངོས་ནས་ཏིས་དེ་ན་ད་ཉམས་ཞིབ་བྱས་པའི་ཁུལ་འདྲ་བོ་ཅིག་རེད། དེ་ལ་ཏིས་ཚོད་དཔག་འདྲ་བོ་བྱས་སོང་ན་མར་ཡུལ་ཟེར་བ་དེ་ནི་ལ་དྭགས་ཀྱི་སྟོད་ཕྱོགས་ལ་ཐོགས་ཡོད་པ་ལྟ་བུ་འདུག་གོང་དུ་ཞུས་པ་བཞིན་ལོ་ཙཱ་བ་རིན་ཆེན་བཟང་པོའི་རྣམ་ཐར་ལ་དེའང་མར་ཡུལ་དུ་དམྱལ་གྱི་གཙུག་ལག་ཁང་བཞེངས་ཞེས་གསུངས་པའི་སྐབས་ན་དམྱལ་བ་ནི་ལ་དྭགས་ཀྱི་སྟོད་ཕྱོགས་དང་ཤེལ་གྱི་ཕྱོགས་ལ་ཡོད་པ་དང་། དེ་བཞིན་ལ་དྭགས་ཀྱི་རི་རྒྱུད་དེ་མདོག་དམར་པོ་ཡོད་པ། དེ་ནི་ད་ལྟ་ལ་དྭགས་ཀྱི་སྟོད་ཕྱོགས་ཀྱི་རི་རྒྱུད་ཀྱི་དེ་ནི་ང་རང་ཚོ་མདོག་མང་ཆེ་དམར་པོ་འདྲ་བོ་ཞིག་ཡོད་པ་དང་། དེ་ན་ལྗོངས་འདིའི་མིང་ལ་ཡང་མར་ཡུལ་ཞེས་ཐོགས་ཡོད་པས། སྐབས་དེ་ལ་བསམ་ན་ལ་དྭགས་ཀྱི་སྟོད་ཕྱོགས་ཀྱི་ཡུལ་རྒྱ་མི་རུ་མར་རྩེ་ལང་། མར་རྩེ་ལང་ཞེས་པ་ཁོ་རང་ཡུལ་འདི་གི་མིང་ཁོ་རང་གིས་ང་རང་ཚོ་ཧ་གོ་འགྲོ་གི་རེད། མར་ཞེས་པ་དེ་ང་རང་ཚོ་དམར་པོ་དང་རྩེ་ཞེས་པ་དེ་ང་རང་ཚོ་ཡུལ་ལ་གོ་འགྲོ་གི་རེད་བ། དེའི་དབང་གིས་མར་རྩེ་ལང་དང་དེ་ནས་དེ་ལ་སོགས་པ་ཡུལ་དེ་ཚོ་ལ་ལྟ་ཡོང་དུས་ཁོ་རང་རང་བཞིན་གྱིས་དེ་ནས་ཡུལ་འདི་གི་མིང་དེ་ཚོ་མར་རྩེ་ལང་ཡིན་པ་ཧ་གོ་འགྲོ་གི་འདུག་དེ་ནས་འདི་མིན་པ་ལ་དྭགས་དབུས་དང་གཤམ་ཕྱོགས་ཀྱི་རི་ལྗོངས་ཀུན་ནི་དེ་ལྟར་དམར་པོ་མིན་པར་སྔོན་དུ་ཞུས་ན་ལ་དྭགས་ཀྱི་སྟོད་ཕྱོགས་ཤེལ་ཡན་ཆད་དེ་མར་ཡུལ་ཡིན་པ་དང་། མཇུག་ལ་ལ་དྭགས་ཀྱི་སྤྱི་ལ་དབང་བའི་རྒྱལ་པོ་བྱུང་བ་ནས་བཟུང་དེ་ནས་མར་ཡུལ་འདི་ཆགས་པ་རེད། དཔེར་ན་ལ་དྭགས་ཟེར་བའི་མིང་ད་གིན་གོང་དུ་ཞུས་པ་ནང་བཞིན་ལ་དྭགས་ཟེར་བའི་མིང་དེ་སྔོན་དུས་གོང་ཁ་མན་ཆད་གཤམ་ཕྱོགས་ཀྱི་མིང་ཡིན་ཀྱང་དེ་ནས་མཇུག་ལ་ལ་དྭགས་སྤྱིའི་མིང་དུ་གྱུར་པ་རེད། ལ་དྭགས་ཞེས་པ་དེ་ད་ལྟ་དང་པོ་ནས་ཁོ་རང་ལ་དྭགས་ཞེས་པ་དེ་སྤྱི་ཡོངས་ཀྱི་མིང་གཅིག་ཧ་ལམ་ཧ་ལམ་ཡིན་ས་མ་རེད། དེའི་ག་རེ་ལ་ཕྱིས་སུ་ཁོ་རང་དེ་ནས་གཤམ་ཕྱོགས་ཀྱི་ཡུལ་གྱི་མིང་སྤྱི་ཡོངས་ལ་ཁྱབ་པ་འདྲ་བ་ཞིག་ཆགས་འདུག་འདི་སོང་ཙང་དེ་མིན་དང་པོ་ན་མར་ཡུལ་དང་མང་ཡུལ་མིན་ཟེར་ན་རིགས་པ་དང་ལུང་གིས་དེ་ནི་འགྲུབ་ཀྱི་མི་འདུག་འདི་དེ་ད་ལྟ་མཁས་པ་དེ་ཚོ་མང་ཆེ་བ་དེ་ནི་ལ་དྭགས་མང་ཡུལ་རེད་མི་འདུག་མར་ཡུལ་རེད་ཤག་འདྲ་བ་ཞིག་ང་ཚོ་འགྲེལ་བཤད་རྒྱག་ཡོང་གི་རེད། དེ་ལ་ང་རང་ཚོ་གཅིག་སྤྱི་ཡོངས་ཀྱི་མི་རིགས་ཀྱི་ཆ་ནས་ས་བབ་ཀྱི་དབང་ནས་འདི་ལྟ་བ་ཡིན་ན་ང་རང་ཚོ་གཅིག་དགོངས་པ་ལྟ་བུ་མ་བཞེས་མཁན་འདྲ་བ་ཞིག་ཡོང་བསྡད་ཀྱི་འདུག་གནའ་དུས་ཀྱི་རྒྱལ་རབས་ལོ་རྒྱུས་ཆོས་འབྱུང་རྣམ་ཐར་སོགས་ལ་ཡང་མིང་གཅིག་རང་མེད་པར། གནའ་དུས་ཀྱི་རྒྱལ་རབས་ལོ་རྒྱུས་ཆོས་འབྱུང་ནང་ལའང་མཐའ་གཅིག་ཏུ་མར་ཡུལ་རང་ཡོད་རེད་ལབ་ན་མར་ཡུལ་རང་ཡོད་མ་རེད། མེད་པ་དེ་ནི་ག་རེ་ཡོད་རེད་ལབ་ན་མཚམས་རེ་དེ་ནི་མར་ཡུལ་བྲིས་ཡོད་པ། དཔེར་ན་ང་རང་ཚོ་དེ་ནི་བོད་ཀྱི་རྒྱལ་རབས་གསལ་བའི་མེ་ལོང་དང་དེབ་ཐེར་སོགས་ལ་ མང་ཡུལ་ཞེས་བཀོད་ཡོད་པ་དང་། དེ་བཞིན་བུ་སྟོན་ཆོས་འབྱུང་དང་དེ་ནས་པ་དཀར་སོགས་ལ་མང་ཡུལ་གྱི་འབྲི་ཚུལ་མ་འདྲ་བ་རེ་ཡོད། མཐའ་གཅིག་ཏུ་འདི་ཡིན་ཞེས་ཞུ་མི་ཐུབ། ཡིན་ནའང་མཐའ་གཅིག་ཏུ་ང་རང་ཚོ་འདི་བྱས་རྗེས་ཐག་རྩ་བ་ཉིད་ནས་ང་རང་ཚོ་བཅད་ཐུབ་མི་འདུག་གོང་དུ་བཀོད་པའི་དེབ་ཐེར་དང་རྒྱལ་རབས་གཅིག་ལ་མང་ཡུལ་ཞེས་ལ་དྭགས་གོང་ཁ་ན་མར་ཤོག་དེ་ཡིན་པ་ལྟ་བུ་འདུག་དེ་བཞིན་གཞན་ཁག་ལ་ནི་ལ་དྭགས་སྟོད་ཤེད་ཡན་ཆད་དེ་མར་ཡུལ་ཡིན་པ་བཀོད་འདུག་མར་ཡུལ་ཤེད་ཡན་ཆད་དང་མར་ཡུལ་ནི་ལ་དྭགས་གོང་ཁ་མན་ཆད་དེ་ཡིན་པ་ལྟ་བུ་མཐོང་། ད་གང་ལྟར་དེ་ཡིན་ཙང་ལ་དྭགས་མར་ཡུལ་དང་མང་ཡུལ་གཉིས་དེ་མིང་ཁ་ཁ་རེད་ཤག་འདི་གཅིག་པ་རེད་མི་འདུག་ལབ་ཡ་དེ་བསྒྲུབ་བྱ་འདི་རེད། འདིའི་ནང་ལ་ཡང་མི་རིགས་དེ་ཡང་མར་ཡུལ་གྱི་མི་རིགས་འདི་དེ་ནས་ང་རང་ཚོ་མོན་གྱི་མི་རིགས་ཡིན་པ་འདྲ་བོ་ཞིག་ད་ང་རང་གི་འདིའི་བསྒྲུབ་བྱ་འདྲ་བོ་ཞིག་འདི་རེད་འདུག་ད་འདི་ཡིན་པ་བྱས་མང་ཡུལ་གྱི་མི་རིགས་འདི་ད་ནས་ག་རེ་རེད་ལབ་ན་དར་མི་རིགས་བྱས་པ་དེ་ང་རང་ཚོ་རེད་ཤག་དེ་ཡང་ཤེད་ཡན་ཆད་ལ་མར་ཡུལ་ཡིན་པ་དང་། དཔེར་ན་ལ་ཆེན་དཔལ་གྱི་སྒོ་ནས་ད་འདི་ཚོ་མང་པོ་ཞིག་དྲངས་སོང་། ད་ངས་ཡང་བསྐྱར་འདི་ཚོ་དྲང་གི་མེད། ད་འདི་རྗེས་ལ་གཉིས་པ་དེ། མོན་གྱི་མི་རིགས་དེ་དང་པོ་ཕ་རན་ཀི་ཁོ་རང་གིས་ཡིན་ན་མོན་གྱི་མི་རིགས་དེ་དང་པོ་ཡོད་པ་འདྲ་བོ་ཞིག་གྲུབ་ཡོད་རེད་དེ། ཡིན་ན་ཡང་འདི་ལ་ལུ་སི་ཨ་ནོ་ང་རང་ཚོ་ལུ་སི་ཨ་ནོ་པི་ཏྲག་གིས་ཁོང་གིས་འདི་སྒང་ལ་རྩོད་པ་འདྲ་བོ་ཞིག་བྱས་ཡོད་རེད། ལུ་སི་ཨ་ནོ་པི་ཏྲག་གིས་ཁྱེད་རྣམ་པ་མང་ཆེ་བ་མཁྱེན་གྱི་རེད་དེ། ཁོང་གིས་Kingdom of Ladakh་ཞེས་པའི་དེབ་དེ་བརྩམས་ཡོད་རེད། ཁོང་གིས་ག་རེ་གསུངས་ཡོད་རེད་ལབ་ན། རང་གི་དེབ་ནང་ལ་གདོད་མའི་མི་རིགས་ཀྱི་ཆགས་རིམ་ནི་དར་མི་རིགས་ཡིན་པ་མ་ཟད། ཁོང་གིས་H.A. ཕ་རན་ཀི་མཆོག་གིས་མོན་མི་རིགས་དེ་གདོད་མའི་མི་རིགས་ཡིན་པ་ཟེར་བ་དེ་ལ་རྒྱུ་མཚན་གང་དང་གང་ཡང་མི་འདུག་ཞེས་སྐྱོན་བརྗོད་མཛད་པ། ཁོང་གིས་དར་མི་རིགས་དེ་ལ་དྭགས་ཀྱི་གཞིས་མི་ཡིན་པའི་རྒྱུ་མཚན་མང་པོ་ཞིག་དྲངས་ཡོད་པ་ནི། ཕྱི་ལོའི་སྔོན་གྱི་དགོངས་དག་ད་ང་འདི་ཕྱེད་ཀ་འགྲོ་ས་མ་རེད། དེ་ནས་མ་མ་རོབ་རོབ་རོབ་ལོག་འགྲོ་ཡིན་ད། དེ་ནས་ཕྱི་ལོའི་སྔོན་ན་བྱུང་བའི་དེ་ནས་གྷི་རིག་གི་ལོ་རྒྱུས་སྨྲ་བ་ཧེ་རོ་ཌོ་ཊ་གིས་ཡང་སྐབས་དེ་དུས་དེ་ནས་ད་ལྟ་གིལ་གིད་བལ་ཏི་སི་ཐན་དང་ད་ཨབ་གྷ་ནི་སི་ཐན་ཕྱོགས་ལ་དེ་ནས་མི་རིགས་ཤིག་འདུག་འདི་དར་ཏི་ག་ཞེས་པའི་མི་རིགས་ཅིག་འདུག་འདི་མི་རིགས་འདི་ང་རང་ཚོ་གསེར་དང་འདི་ཚོ་ཐོན་ཡག་གི་ཐོག་ལ་ཁོང་ཚོ་ཚོང་ལས་མང་ཆེ་རེད་ཤག་ད་འདིའི་དབང་གིས་ཀྱང་མི་རིགས་འདི་དང་པོ་ནས་འདི་ནང་ལ་ཡོད་པ་ང་རང་ཚོ་མི་རིགས་འདི་དེ་ནས་དར་མི་རིགས་འདི་དང་པོ་ཡོད་པ་འདྲ་བོ་ཅིག་གྲུབ་འདུག་ཡོད་རེད། ཁྱོན་གྱི་གཞན་གྱི་ནང་ང་རང་ཚོ་བསམ་བློ་བཏང་བ་ཡིན་ན། མི་ཡུལ་དཔྱད་གཞིའི་རིག་པའི་ངོས་ནས་བསམ་བློ་བཏང་བ་ཡིན་ན། ད་ལྟ་ལ་དྭགས་ནང་མི་རིགས་དེ་འདྲེས་མ་འདྲ་བོ་ཞིག་རེད། དེའི་ནང་ན་གཙོ་བོ་ནི་དར་མི་རིགས་དེ་ཡིན་པ་དང་། མི་རིགས་དེ་འདི་ནི་ལམ་ལུགས་སྲོལ་སྐོར་ལ་འདི་ཚོ་ལ་བརྟག་དཔྱད་བྱས་པ་ཡིན་ན། ལ་དྭགས་རྫོང་ཡོངས་རྫོགས་སྐབས་དེ་དུས་ཁོང་ཚོ་གི་དེ་ནི་དབང་ཡོད་པ་འདྲ་བོ་ཞིག་ཤི་ང་ལ་དྭགས་ཀྱི་ང་རང་ཚོ་ཉི་མ་གི་ཤེས་རིག་དེ་ལ་ད་ནི་ང་རང་ཚོ་ཧ་གོ་འགྲོ་གི་རེད། ཉི་མ་ཤེས་རིག་དེ་ད་ལྟ་བོད་ཀྱི་ཤེས་རིག་དང་ཧ་ལམ་ཧ་ལམ་མ་འདྲ་བ་འདྲ་བོ་ཞིག་ང་རང་ཚོ་ཡོང་བསྡད་ཀྱི་རེད། ང་རང་ཚོ་ད་ལྟ་བོད་ཀྱི་ཆོས་བརྒྱུད་ང་རང་ཚོ་བོད་བརྒྱུད་ནང་བསྟན་དེ་དང་ཤེས་རིག་དེ་ཤུགས་ཆེ་རུ་འགྲོ་རེད་མ་གཏོགས། ཉི་མ་ང་རང་ཚོ་ཚེ་ཉི་མ་ཉི་མ་གི་ང་རང་ཚོ་ལ་དྭགས་ཀྱི་ལུས་དེ་ནས་ལམ་ལུགས་སྲོལ་དང་དེ་ཚོ་འདྲ་བོ་ཞིག་ང་རང་ཚོ་བལྟས་སོང་བ་ཡིན་ན། དེའི་སྲོལ་རྒྱུན་དེ་རྩ་བ་ཉིད་ནས་ང་རང་ཚོ་བོད་དང་མ་འདྲ་བ་མང་པོ་ཞིག་ཡོད་དོ་རེད། གང་ལྟར། དེ་བཞིན་རྒྱ་ནག་གི་གནས་སྐོར་བ་དེ་ནས་ཧོན་ཅའོ་ཟེར་བ་དེ་དེ་ཕྱོགས་ལ་ཡོད་པའི་ཡོང་བའི་སྐབས་སུའང་ཁོང་གིས་དེ་ནས་འདིའི་ཡུལ་དེ་ནང་ལོགས་ལ་དེ་ནས་མི་རིགས་མ་འདྲ་བ་ཞིག་འདུག་འདིའི་སྐད་དང་རིག་གཞུང་དེ་རྩ་བ་ཉིད་ནས་ང་རང་ཚོ་བོད་ཀྱི་རིག་གཞུང་དང་སྐད་གཉིས་དང་རྩ་བ་ཉིད་ནས་ང་རང་ཚོ་འདྲ་གི་མི་འདུག་འདིའི་དབང་གིས་ཡང་མི་རིགས་དེ་དུ་མ་ནས་དེ་ང་རང་ཚོ་ཅིག་དེ་ནས་ག་རེ་ལབ་རེད། འདི་བོད་ཀྱི་མི་རིགས་མ་ཡིན་པ། དེ་ནི་མོན་གྱི་མི་རིགས་མ་ཡིན་པའི་སྔོན་ལ་ཡང་འདི་མི་རིགས་འདི་ད་ལྟ་ཨར་ཡན་ཅེས་པ་དར་མི་རིགས་ཅེས་པ་དེ་ཁོ་རང་ཚོ་དང་པོ་ནས་འདི་ནང་ལ་ཡོད་པ་འདྲ་བོ་ཞིག་ཁོང་ཚོ་བཤད་ཡོང་གི་འདུག་དཔེར་ན་འདིའི་ནང་ལ་ག་རེ་ལབ་ན། ཤར་ཕྱོགས་ན་ཡོད་པའི་རྒྱལ་ཁམས་དེའི་ནང་མི་རྒྱུད་ནི་ཧུན་ཅེས་པའི་མི་རིགས་དེ་ཡིན་པ་དང་། དུས་རབས་བརྒྱད་པའི་ནང་དུ་ཧུན་ཟེར་བའི་ཐ་སྙད་དེ་ནི་སྟག་གཟིག་དང་ཨེ་ཤ་ཡའི་མི་རིགས་ལ་གོ་གི་ཡོད་ཀྱང་། དེ་བཞིན་ཧོན་ཅའོ་གི་ཕྱོགས་ཀྱིས་ཀྱང་ཧུན་ཟེར་བ་དེ་ནི་སྤྱི་ཡོངས་ཀྱི་སྟག་གཟིག་གི་མིང་ཡིན་པ་དང་། དེའི་ནང་ན་དར་ལ་དྭགས་ཀྱི་མི་རིགས་ལ་རང་བཞིན་གྱིས་འོས་ཤིང་འཚམས་པ་ཡོད་པ་ཞིག་ཁོང་གིས་གསུངས་ཡོད། ད་གང་ལྟར་དུས་རབས་བདུན་པ་བརྒྱད་པའི་ནང་ལ་ཁོང་དེ་ནས་གནས་སྐོར་བ་ཁོང་དེ་ནས་རྒྱ་ནག་གི་གནས་སྐོར་བ་ཁོང་དེའི་གཡས་གཡོན་ལ་ཕེབས་ཡོང་དུས། དེའི་ཕྱོགས་ལ་མར་ཕེབས་ཡོང་དུས། དེ་ནས་དེའི་གི་ལ་དྭགས་ཀྱི་དེ་ནང་གཡས་གཡོན་ལ་ཡོད་པའི་མི་རིགས་དེ་ཚོ་ཧ་ལམ་ཧ་ལམ་བོད་ཀྱི་ང་རང་ཚོའི་མི་རིགས་དང་ཤེས་རིག་དང་སྐད་ཡིག་དེ་ཚོ་རྩ་བ་ཉིད་ནས་མཐུན་གྱི་མི་འདུག་མི་ཁོ་རང་ཁ་ཁ་ཞིག་རེད་ཤག་ལབ་ནས་ང་རང་ཚོ་དུས་རབས་བདུན་པའི་ཡས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། འོ་དེ་འདྲ་བོ་ཞིག་རེད་ཤག་དེ་ནས་དེ་བཞིན་H.A. ཕ་རན་ཀི་མཆོག་གིས་མི་རིགས་ཀུན་དེ་ནས་ཀ་ཤི་མིར་ཕྱོགས་ནས་ཡོང་ཟེར་བ་དེ་ལ་ཁུངས་དང་གང་མི་འདུག་ཁོང་གིས་དེ་ནས་གང་གི་བཤད་ཡ་དེ་ག་རེ་རེད་འདུག་ལབ་ན། ང་རང་ཚོ་ནང་ཆོས་དེ་ང་རང་ཚོ་ཀ་ཤི་མིར་ཕྱོགས་ནས་ལ་དྭགས་ལ་སླེབས་པ་དེའི་དབང་གིས་ཁོང་གིས་བཤད་ཡོང་གི་འདུག་དེ་ནས་ཁུངས་དང་འདྲ་བ་ཞིག་མི་འདུག་མོན་གྱི་ཐོག་མའི་མི་རིགས་དེ་ཡོང་ས་དེ་ནི་དེ་ཡིན་ཞེས་མཐའ་གཅིག་ཏུ་མི་འགྲུབ་ཡང་། མཁས་པ་མང་པོ་ཞིག་གིས་ད་ལྟ་བར་དུ་ཉམས་ཞིབ་གནང་བའི་ནང་ན་ཧ་ལམ་དེ་ནི་ཧི་མ་ཅལ་མི་རིགས་དེ་ཧི་མ་ཅལ་ཕྱོགས་ནས་ཡོང་བ་འདྲ་བ་ཞིག་ཁོང་ཚོས་བཤད་ཡོད་རེད། ཧ་ལམ་མི་རིགས་དེ་ཀུན་ནི་ཧི་མ་ཅལ་ཕྱོགས་ནས་ཡོང་བའི་དགོངས་ཚུལ་གསུང་མཁན་མང་པོ་ཡོད། དཔེར་ན་བླ་མ་སྟག་ཚང་རས་པའི་རྣམ་ཐར་ནང་ལ་དེ་ནས་བྱང་པའི་མོན་གྱི་མི་རིགས་ཀྱིས་ཟངས་དཀར་ལ་དམག་སླེབས་ཞེས་པ་ལྟ་བུ་དང་། དེ་བཞིན་ལ་དྭགས་པ་ཀུན་གྱིས་སྔ་དུས་ཤིག་ན་དེ་ནི་ཀུ་ལུ། ཀུ་ལུ་ལ་དེ་མོན་ཡུལ་དང་དེའི་མི་རིགས་ལ་མོན་པ་ཞེས་སོགས་ཀྱིས་ཀྱང་གསལ་པོར་ཤེས་ཐུབ། ཉི་མ་དང་ལོ་མང་པོའི་སྔོན་ལ་ད་མི་རིགས་ང་རང་ཚོ་དུས་རབས་མང་པོའི་སྔོན་ནང་དེ་མོན་གྱི་མི་རིགས་ཅེས་པ་དེ་དེ་ནི་ཧི་མ་ཅལ་ལ་ཕྱོགས་ནས་སླེབས་པ་མ་གཏོགས་ཅིག་ང་རང་ཚོ་ཅིག་ཀ་ཤི་མིར་ཕྱོགས་ནས་དེ་ང་རང་ཚོ་ཕྱིས་སུ་སླེབས་པ་འདྲ་བ་ཅིག་དེ་འདྲ་འདྲ་བ་ཅིག་མི་འདུག་ཅེས། དེ་མིན། གདོང་དང་གཤིས་ཀྱི་དབང་དུ་བསམ་བློ་བཏང་པ་ཡིན་ན་ང་རང་ཚོ་ཅིག་མོན་གྱི་མི་རིགས་དེ་དེ་ནི་ ཟངས་དཀར་གྱི་མི་རིགས་དང་འབྲེལ་ཡོད་རེད་མ་གཏོགས། ག་རང་ཧི་མ་ཅལ་གྱི་མི་རིགས་དང་འབྲེལ་ཡོད་རེད་མ་གཏོགས། ང་རང་ཚོ་ཅིག་ཀ་ཤི་མིར་གྱི་མི་རིགས་དང་རྩ་བ་ཉིད་ནས་འབྲེལ་གྱི་མི་འདུག་ང་རང་ཚོ་ཅིག་མཐུན་གྱི་མི་འདུག་འདི་སོང་ཙང་ཁོང་ཚོ་མི་རིགས་དེ་ཡང་ཡོང་ས་དེ་དང་འདི་ཚང་མ་ཧི་མ་ཅལ་ཕྱོགས་ན་རེད་ད། འོ་ན་དར་མི་རིགས་ཀུན་ལ་དྭགས་ཀྱི་ཐོག་མའི་མི་རིགས་ཡིན་པའི་རྒྱུ་མཚན་ཁུངས་དང་ག་རེ་ཡོད་རེད་ལབ་ན། ག་རེ་ཡོད་རེད་ལབ་ན། དར་མི་རིགས་ནི་ཕྱི་ལོའི་སྔོན་ལོ་སྟོང་ཕྲག་མང་པོའི་སྔོན་ན་སླེབས་ཡོད་པ་ནི་ས་བབ་གནས་སྟངས་ཀྱི་སྒོ་ནས་ཧ་གོ་གི་རེད། ས་བབ་གནས་སྟངས་ཀྱི་སྒོ་ནས་ང་རང་ཚོ་ཅིག་ཇོ་གྷ་ར་ཕིའི་སྒོ་ནས་ང་རང་ཚོ་ཧ་གོ་གི་འདུག་དཔེར་ན་ལོ་རྒྱུས་མང་པོ་ཞིག་ཀྱང་དཔེར་ན་མང་པོ་ཞིག་ཡོད། དཔེར་ན་རིག་མཚོ་རོ་ཧིཏ་ཝོ་ར་མཆོག་གིས་རང་གི་དེབ་ཀྱི་ནང་ལ་དར་མི་དེ་ནི་དང་པོ་འབྲུ་ཤ་དགེ་སྐྱིད་ཕྱོགས་ན་དེ་ནི་ག་བིས་བརྒྱུད་སྟེང་ཕྱོགས་ཀྱི་རི་རྒྱུད་ན་ཡོང་བ་ཡིན། སྟེང་ཕྱོགས་ཀྱི་ལོ་རྒྱུས་ན་ཡོད་པ་ཞེས་པ་འདི་ལ་ང་རང་ཚོ་ཅིག་གོ་བ་ལེན་རྒྱུ་མང་པོ་ཞིག་ཡོད་ས་རེད། དེ་ཡོང་བའི་རྒྱུ་མཚན་དེ་ཡང་ག་རེ་བྱས་ལབ་ན། སྐབས་དེ་དུས་དེ་ང་རང་ཚོ་མར་ཕྱོགས་དེ་ཚང་མ་མང་ཆེ་ལ་དྭགས་དེ་ཆུས་གང་ཡོད་པ་དང་སེང་གེ་གཙང་པོ་དཔེ་མཐོན་པོ་ཡོད་པ། འདིའི་དབང་གིས་དེ་ནས་ལ་དྭགས་འདིའི་མི་རིགས་དེ་ང་རང་ཚོ་སྟེང་ཕྱོགས་ནས་ཞིག་ན་ཡོང་བ་དང་། དེ་ནས་དེ་ནང་བཞིན་ང་རང་ཚོ་ཕྱི་ལོ་1875ནང་ལ་ལ་དྭགས་ལ་ཕེབས་པའི་དེ་ནས་ཨེབ་ཌིའུ་ཞེས་པ་མཆོག་གིས་ཀྱང་སྐབས་དེ་དུས་ལ་དྭགས་ཀྱི་དེ་ནས་ཤམ་ཕྱོགས་ལུང་ཤུར་སྒང་པ་ཆུས་གང་འདུག་ས་བབ་གནས་སྟངས་ཀྱི་སྒོ་ནས་མི་རིགས་དེ་ནི་དེ་ང་དུས་ཤིག་ན་དེ་ནས་ང་རང་ཚོ་ཆུ་ཁ་ར་ཀོ་རམ་རི་རྒྱུད་ཕྱོགས་ན་དེ་ནས་ཡར་ཡོང་ནས་དེ་ནས་ང་རང་ཚོ་ཤིང་གི་ཤ་གཡོག་དང་དེ་ནས་ང་རང་ཚོ་ཟངས་དཀར་ཕྱོགས་ཟངས་དཀར་དང་མར་དང་ང་རང་ཚོ་ད་ལྟ་ནུབ་ར་ཕྱོགས་དེ་བ་ལ་ཁོ་རང་ཚོ་གཞིས་ཆགས་ཤག་དེའི་ཕྱོགས་ནས་ག་ལེ་ག་ལེ་ག་ལེ་ཡར་སླེབས་ཤག་འདྲ་བོ་ཅིག་ཁོ་རང་ཚོ་གསུངས་ཡོང་གི་རེད། དེ་ནས་དེ་ནང་བཞིན་ང་རང་ཚོ་སྡོད་གུར་རི་མོ་གི་ང་རང་སྔོན་ལ་ང་རང་ཚོ་བསམ་བློ་བཏང་སོང་བ་ཡིན་ན་ང་རང་ཚོ་དཔེ་བསམ་བློ་བཏང་བ་ཡིན་ན་འདི་ལ་ཡང་ང་རང་ཚོ་ལོ་རྒྱུས་མང་པོ་ཞིག་བཤད་ཡོད་རེད། ཁ་སང་ཁོང་གཅིག་གིས་གསུངས་གནང་སོང་། ད་ང་ཚོ་སྡོད་གུར་རི་མོ་དེ་ཚོ་དཔེར་ན་ང་རང་ཚོ་གཅིག་ད་ང་རང་ཚོ་བོད་ཀྱི་དང་འབྲེལ་བའི་སྡོད་གུར་རི་མོ་གཅིག་ཡོད་རེད། གཉིས་པ་དེ་ང་རང་ཚོ་བོད་ཀྱི་དང་འབྲེལ་བ་མེད་པའི་སྡོད་གུར་རི་མོ་དེ་ནི་ཡོད་དེ་རེད། ད་ལྟ་ག་རེ་ལབ་ན། སྡོད་གུར་རི་མོ་སྔ་རབས་ཀྱི་སྡོད་གུར་རི་མོ་དང་ཕྱི་རབས་ཀྱི་སྡོད་གུར་རི་མོ་གཉིས་ཡོད་རེད་ལ་དྭགས་ལ། སྔ་རབས་ཀྱི་སྡོད་གུར་རི་མོ་མང་ཚ་དེ་དེ་ནི་མི་རིགས་འདི་དང་འབྲེལ་བ་རྐྱང་རྐྱང་། དེ་ནི་དཔེར་ན་འདི་གི་ནང་ལ་ཡོད་ཀྱོག་གི་ང་རང་ཚོ་ཨིན་སི་ཀི་རིབ་ཤན་དང་ང་རང་ཚོ་ཅིག་ཡི་གེ་དང་དེ་ནི་ཁང་བཟོ་དང་ད་ག་རེ་ཡོད་པ་ཚང་མ་ཧ་ལམ་ཧ་ལམ་མི་རིགས་འདི་ཁོ་རང་གི་དང་འབྲེལ་བ་ཡོད་པ་རྐྱང་རྐྱང་ཅིག་འདི་ང་རང་ཚོ་ཕྱོགས་ད་ལྟ་ལ་དྭགས་ཀྱི་གཤམ་ཡོད་པ་རྐྱང་རྐྱང་རེད། འདི་གི་དབང་དུ་བྱས་ན་ང་རང་ཚོ་མི་རིགས་འདི་དང་པོ་ནས་སླེབས་པ་ག་ནས་ཚ་གོ་རེད་ལབ་ན། མི་རིགས་འདི་གོང་ཞིག་ནས་ལ་དྭགས་ལ་གཞིས་ཆགས་པ་གསལ་པོ་ཞིག་དཔེར་ན། ནུབ་ར་དང་བྱང་ཐང་དུ་ངེས་པའི་སེམས་ཅན་རི་དྭགས་སྐྱིན་དང་གཞན་གདོན་རིགས་ཀུན་གྱི་ནི་ཕྱི་ལོའི་སྔོན་གྱི་ལོ་གཅིག་ན་ཕྱི་ལོའི་དུས་རབས་དང་པོ་བར་ཡིན་པ་དང་། རྡོ་བརྐོས་དེ་འདྲ་ནི་དབུས་ཨེ་ཤ་ཡ་ན་ལྕགས་ཀྱི་དུས་རབས་སྐབས་ཀྱི་ངེས་ཀྱི་ཡོད་པ་དང་། གང་ལྟར་ད་ལྟ་གི་རྡོ་རིགས་སྔ་རབས་ཀྱི་རྡོ་རིགས་འདི་ཚོ་ཧ་ལམ་ཧ་ལམ་དབུས་ཨེ་ཤ་ཡ་གི་ལྕགས་ཀྱི་རྡོ་རིགས་སྐབས་དང་འབྲེལ་བ་ཡོད་པ། ལྕགས་ཀྱི་དུས་རབས་སྐབས་དང་འབྲེལ་བ་ཡོད་པ་དེ་ག་རང་ཟེར་ལབ་ན། མི་འདི་ད་ལྟ་དར་ཅེས་པའི་མི་རིགས་འདི་དང་ཧ་ལམ་འབྲེལ་བ་ཡོད་པ་དེ་ཤུགས་ཆེ་ང་རང་ཚོ་བསྟན་ཡོང་གི་རེད། དེ་བཞིན་ད་ལྟ་ལ་དྭགས་ལ་གཤམ་ཕྱོགས་ལ་གཞིས་ཆགས་ཡོད་པའི་མི་རིགས་འདི་གི་གཡས་གཡོན་ལའང་དེ་ནི་ད་ལྟ་ང་རང་ཚོ་སྡོད་གུར་རི་མོ་མང་པོ་ཞིག་ཡོད་དེ་རེད། དེའི་དབང་གིས་ཡང་དེ་ནི་མི་རིགས་འདི་དེ་ནི་དང་པོ་ཞིག་ན་ཡོང་པ་དུ་མ་ཞིག་ན་ཡོད་པ་དེ་ཡིས་ཀྱང་ཧ་གོ་གི་རེད། དེ་མིན་ད་ནི་ངས་རོབ་རོབ་ཅིག་བརྗོད་བཞག་ད་ཚང་མ་ཅིག་ཡོང་ཐུབ་ས་མ་རེད་འདི་ནང་ལ། དེ་ནས་ང་རང་ཚོ་དེ་ནས་དངོས་ཤུགས་དེ་ནས་དཔྱད་ཞིབ་རིག་པའི་ངོས་ནས་ཨར་ཀི་ཡོ་ལོ་ཇི་སར་ཝེ་ཐོག་ནས་ང་རང་ཚོ་བསམ་བློ་བཏང་སོང་བ་ཡིན་ན། དངོས་ཤུགས་དཔྱད་ཞིབ་རིག་པའི་ངོས་ནས་ང་རང་ཚོ་བྱས་སོང་བ་ཡིན་ན་ད་ལྟ་དཔེར་ན་ང་རང་ཚོ་ནུབ་ར་གི་དེ་ནས་ས་སེར་ལ་གི་གཡས་གཡོན་ལ་དེ་ནས་ཉི་མ་རྒྱ་གར་གྱི་དེ་ནས་ཨར་ཀི་ཡོ་ལོ་ཇི་སར་ཝེ་གི་དེ་ནས་2016ནང་ལ་ཁོ་རང་ཚོ་སར་ཝེ་འདྲ་བོ་ཞིག་བྱས་ཡོད་རེད། དེ་ནས་ང་རང་ཚོ་ཨེག་སི་ཀ་ཝེ་ཤན་འདྲ་བོ་ཞིག་བྱས་ཡོད་རེད། དེའི་ནང་ལ་དེ་ནས་གང་རྙེད་པ་ཐམས་ཅད་རྫས་གང་རྙེད་པ་ཐམས་ཅད་དེ་ནི་ཕྱི་ལོའི་སྔོན་གྱི་ལོ་དེ་ནི་8500ཡས་མས་ལ་རེད་ཤག་འདི་གི་དེ་ནི་ཤེས་རིག་སུ་དང་མཐུན་གྱི་འདུག་མི་རིགས་སུ་དང་མཐུན་གྱི་འདུག་ལབ་ཡོང་དུས་དེ་ནི་མི་རིགས་དེ་ད་ལྟ་ང་རང་ཚོ་ཅིག་འབྲུ་ཤ་དགེ་སྐྱིད་ཕྱོགས་ན་ཡོང་པའི་དབུས་ཕྱོགས་ན་ཡོང་པའི་མི་རིགས་དེ་དང་ཧ་ལམ་ཧ་ལམ་མཐུན་འདུག་འདི་སོང་ཙང་དེ་ནི་འདི་མི་རིགས་དེ་ང་རང་ཚོ་ཕྱི་ལོའི་གི་དུས་རབས་དང་པོ་གཉིས་པ་གསུམ་པ་ཙམ་མིན་པ་ཕྱི་ལོའི་སྔོན་གྱི་ལོ་དེ་ནི་8000 9000 ཡང་མིན་ན་ཁ་ཤས་ཀྱིས་ནི་ང་རང་ཚོ་ཅིག་ཁྲི་ལྔ་བདུན་བརྒྱད་ཀྱི་སྐབས་ཚོ་སྐད་ཆ་ཞིག་བཤད་ཡོང་གི་རེད། ད་ལྟ་གང་ལྟར་འདི་གི་དབང་གིས་ཀྱང་ང་རང་ཚོ་ཅིག་མི་རིགས་འདི་དང་པོ་ནས་ལ་དྭགས་ལ་འཛུལ་ཡོད་པ་ཆགས་འདུག་ད་ངས་མང་པོ་ཅིག་མ་ཤེས་པ་ཅིག་རྡོབ་རྡོབ་ཅིག་མ་འགྲོ་ཟེར་གོ། འདི་མིན་དེ་ནས་ལ་དྭགས་ཁོ་རང་གི་ང་རང་ཚོ་ཅིག་གླེ་རྒྱལ་ས་དང་འདི་ཚོ་གི་ང་རང་ཚོ་ཅིག་ད་ཏི་སི་རུ་ཞེས་པ་དེ་ཁྱེད་རྣམ་པ་མང་ཆེ་མཁྱེན་འགྲོ་གི་རེད། ཏི་སི་རུ་ཞེས་པ་འདི་ཉི་མ་ཡིན་ན་H.A. Franke སོགས་འདི་ཚོ་གི་མང་པོ་ཅིག་སྔོག་འདོན་བྱས་ཡོད་རེད། འདི་ཕྱིས་སུ་ད་ང་རང་ཚོ་མཆོད་རྟེན་གྱི་ངོ་བླ་ཆེན་ད་གྲགས་པ་མི་འདོད་ཡིན་ས་རེད། འདིའི་སྐབས་སུ་ཁོ་གིས་དཔེ་རྒྱུ་འདི་གི་མཆོད་རྟེན་གྱི་རྣམ་པ་འདི་བསྒྱུར་ཡོད་རེད། དེ་ཡིན་ན་འདི་ངོ་འདི་དཔེར་ན་ལ་དྭགས་ཡང་དར་མི་རིགས་ཞེས་པའི་ང་རང་ཚོ་ཁང་དེ་རུ་ཁང་ཡིན་པ་ཁོ་ཚོ་གིས་སྒྲུབ་ཡོང་གི་རེད། འདིའི་ནང་ལ་གང་རྙེད་པ་ཐམས་ཅད་དེ་ནི་མི་རིགས་དར་ཞེས་པའི་མི་རིགས་དེ་དང་འབྲུ་ཤ་དགེ་སྐྱིད་ཕྱོགས་ན་ཡོང་པའི་མི་རིགས་དེ་དང་འབྲེལ་ནས་ཁོ་ཚོ་གིས་འགྲེལ་བཤད་རྒྱག་ཡོང་གི་རེད། འདི་སོང་ཙང་འདི་གི་དབང་གིས་ཀྱང་དེ་ནི་ད་ལྟ་མི་རིགས་འདི་གོང་དུ་ཡོད་པ་ང་ཚོ་ལེ་བི་བ་གོ་རེད། འདི་མ་ཟད་ཡང་ང་རང་ཚོ་ཅིག་བརྗོད་གཞི་ཅིག་ཤེས་དགོས་པ་དེ་དཔེ་གལ་ཆེན་པོ་འདུག་འདི་ནང་ལ་ག་རེ་ཡང་ད་ལྟ་ང་ཚོ་གླེ་ཞེས་པ་འདི་ ལས་བྱེད་པ་དེ་ང་ཚོ་འགྲེལ་བཤད་ཁ་ཤས་ཀྱིས་རྒྱབ་ཀྱི་ཡོད་རེད། ང་རང་ཚོ་ལ་དྭགས་ཀྱི་མཁས་པ་དང་འདི་ཚོ་ཁ་ཤས་ཀྱིས་ག་རེ་རྒྱབ་ཀྱི་ཡོད་རེད། ཡིན་ན་ཡང་འདི་ཡང་ལས་བྱེད་པའི་དེ་ཚིག་འདི་ལའང་བསམ་བློ་བཏང་ན་ང་ཚོ་མི་དང་འབྲེལ་བ་ཡོད་པ་ཅིག་དེང་སང་མཁས་པ་དེ་ཚོ་འདིའི་འགྲེལ་བཤད་རྒྱག་ཡོང་གི་རེད། དཔེར་ན་ངས་འདི་ནས་མར་ཀློག་བཞག་ན། དེ་བཞིན་ཕྱི་ལོ་སྔོན་གྱི་ན་གླེ་ཡི་ནང་དར་མི་རིགས་གཞིས་ཆགས་པའི་ཡིད་ཆེས་བྱས་པ་དེ་ལྟར་ཡིན། གླེ་ནི་གནའ་སྔ་མོ་ཞིག་ན་དར་མི་རིགས་ཀྱི་དེ་ནས་ར་ལུག་བཞག་སའི་ལས་ཡིན་པ་ན་མཇུག་ལ་དར་མི་རིགས་ཀྱིས་དེ་ནས་ཞིང་ཆུ་ལྕོག་འདྲེན་ན་བྱིན་རླབས་སུ་འགོ་བཙུགས་པ་དང་། ད་ལྟའི་གླེ་ཟེར་བའི་ཐ་སྙད་དེ་ལ་མཁས་པའི་འགྲེལ་ཚུལ་དང་འགྲེལ་ཚུལ་མ་འདྲ་བ་རེ་ཡོད་པ་ཡིན། དཔེར་ན་ས་ལ་དང་ལ་འགྲེང་བུ་ལེ། ག་ལ་དང་ལ་འགྲེང་བུ་ལེ། ག་ལ་དང་ལ་གི་ལིང་ང་གླིང་། དཔེར་ན་ལ་དྭགས་ཀྱི་མཁས་པ་དེ་ཚོ་འགྲེལ་བཤད་རྒྱག་ཡ་འདུག་ག་ལ་དང་ལ་འགྲེང་བུ་ལེ་ཞེས་པ་དེ་ཆུ་དང་སྤང་ཡོད་ས་གི་དེ་ཅིག་ལ་གླིང་ཁ་ཡིན་ཙང་དེ་ནི་གླེ་བཏགས་པ་རེད་ཞེས་ང་ཚོ་འགྲེལ་བཤད་རྒྱག་ཡོང་གི་རེད། ཡིན་ན་ཡང་དེ་ནི་གཞན་ཕ་རན་ཀི་དང་དེ་ནི་གཞན་མཁས་པ་དེ་ཚོ་གིས་འགྲེལ་བཤད་རྒྱག་ཡོང་དུས། དཔེར་ན་ལ་དྭགས་བཀའ་གདམས་ཞེས་པའི་དེབ་ཞིག་ནང་ལོགས་ལ་སྔོན་དུས་ཤིག་ན་དེ་ནི་ར་ལུག་བཞག་སའི་འབྲོག་སའམ་ལས་ཡིན་པ་ན་ལས། ལས་ཞེས་པ་དེ་ཕྱིས་སུ་ང་རང་ཚོ་གླེ་ལ་བསྒྱུར་བ་རེད། དེ་དངོས་གནས་རང་གླེ་རང་མ་རེད། དཔེར་ན་ལས་ཡིན་པ་དང་མཇུག་ལ་མི་མང་མང་པོ་ཞིག་གིས་གླེ་ལ་ལས་ཞེས་ཉེ་ཆར་བར་དུ་འབོད་སྲོལ་ཡོད། ཉེ་ཆར་བར་དུ་ང་ཚོ་ད་ལྟ་ལས་ཞེས་པ་དེ་འབོད་ཀྱི་ཡོད་རེད་དེ། ཡིན་ནའང་མཇུག་ལ་མཁས་པ་དེ་ཚོ་གིས་འདི་ལ་ཏིས་འགྱུར་བ་བཏང་ནས་གླེ་གླེ་ཞེས་པ་ནི་ང་རང་ཚོ་ཆུ་དང་སྤང་ཡོད་ས་ཡིན་ཙང་འདི་ལ་གླེ་ཞེས་བཏགས་པ་རེད། འདིའི་དབང་གིས་ཀྱང་མིང་གི་དབང་དུ་ནའང་དབང་དུ་བྱས་པ་ཡིན་ན་འདི་ནི་མི་རིགས་འདི་ལྟར་གླེ་ཕྱོགས་ལ་དུ་མ་ཅིག་ན་དང་པོ་ཅིག་ན་ཡོད་པ་ང་རང་ཚོ་ཧ་གོ་འགྲོ་གི་འདུག་འདི་མིན་ང་རང་ཚོ་ཁ་སང་ང་རང་ཚོ་ཅིག་ཤེལ་གྱི་གདུང་རབས་ཅིག་ང་ཚོ་ཤེས་སོང་བ། ཤེལ་རྒྱལ་རྒྱུད་ཀྱི་གདུང་རབས་ཅིག་འདི་ནང་ལ་ཡང་དེང་སང་མཁས་པ་དེ་ཚོས་ཅིག་འགྱུར་བ་བཏང་ནས་ད་འགྱུར་བ་བཏང་ནས་ལ་ཡིན་པར་ད་ང་ཚོ་དེ་བརྟག་དཔྱད་བྱེད་ཡོང་དུས། འདིའི་ནང་ལའང་མི་རིགས་མང་པོ་ཅིག་འདུག་མ་གཏོགས་གདུང་རབས་གཅིག་རེད་མི་ཤག་གདུང་རབས་གཅིག་རྩ་བ་ཉིད་རེད་མི་འདུག་ཅེས་ང་ཚོ་འགྲེལ་བཤད་ཅིག་རྒྱག་ཡོང་གི་འདུག་དཔེར་ན་ངས་འདི་མར་ཀློག་ཤེས་གོ། དཔེར་ན་ང་རང་ཚོ་འདི་དར་མི་ནི་མཇུག་ལ་ལ་དྭགས་ཤམ་སྟོད་བར་གསུམ་ལ་ལ་དྭགས་ཀྱི་མི་རིགས་དབང་བསྒྱུར་བཞིན་ཡོད་པས་འདི་ལྟར་ཤེས་པ། དཔེར་ན་མཁས་པ་ཁ་ཅིག་གིས་ནི་མར་ཡུལ་ལ་དྭགས་ཤེལ་ལ་ཡང་དར་རྒྱལ་རྒྱུད་ཀྱིས་ཀྱང་དབང་བསྒྱུར་ཚུལ་ཡོད་པ་ལྟ་བུ་ནི། བྱེད་སྟངས་མར་ཡུལ་ཤེལ་གྱི་རྒྱལ་ཕྲན་དེར་དབང་བསྒྱུར་བའི་རྒྱལ་པོ་རིམ་བྱོན་ནི་རྒྱལ་རབས་ཕྱི་མའི་དེ་ནང་ལ་འོད་ལྡན་གཟི་སྡེ་ཁྱིམ། གཟི་སྡེ་ཁྱིམ། བཀྲ་ཤིས་དགོན། ལ་ཆེན་བདེ་སྐྱིད། ཏེ་མུར། ཉི་འོད་རྡོ་རྗེ། སྒོ་སྡེ་ཁྱིམ། དེ་ནས་མངའ་བདག་ཇོ་བཙུན། མངའ་བདག་བཙན་པ་སྡེ། ལ་ཆེན་སྐྱོ་བ་སོགས་ཡིན་པར་འགྲེལ་བརྗོད་མཛད་ཡོད་ཀྱང་མཇུག་ལ་དེའི་ཐོག་ལ་ཉམས་ཞིབ་གནང་མཁན་ཕྱི་གླིང་པ་མང་པོ་ཞིག་གིས་དེ་ནི་གདུང་རབས་མིན་པར་དུས་སོ་སོར་རྒྱལ་པོ་མ་འདྲ་བ་རེས་དབང་བསྒྱུར་ཡོད་པའི་འགྲེལ་བརྗོད་མཛད་ཡོད་པ། དེའི་ནང་གི་ཡང་དེའི་ནང་གི་ད་མི་ཚང་མ་ལ་ངས་ད་རེ་མོ་གོལ་དང་ད་དེ་ཚང་མ་ལ་ངས་འགྲེལ་བཤད་རྒྱག་ཡ་མེད། གང་ལྟར་དེའི་ནང་གི་དེ་ནས་ང་རང་ཚོ་དེ་ནས། སྒོ་སྡེ་ཁྱིམ་ཞེས་པ་དེ་དར་མི་རིགས་ཀྱི་མིང་རེད་ཤག་སྒོ་སྡེ་ཁྱིམ་ཞེས་པ་དེ་ཁོ་ག་རེ་ལབ་ན་གཞན་ལ་ད་ལྟ་སྐབས་དུས་རབས་ང་རང་ཚོ་དུས་རབས་12་13་གྱི་ནང་ལོགས་ལ་ལ་དྭགས་ལ་ཅི་དེ་ནས་ང་རང་ཚོ་ཅིག་རྒྱལ་པོ་དང་འདི་ཚོ་གི་དབང་དེ་ཚོ་མེད་པ་ཆགས། ཅི་དང་dark period, hundred of dark period ལབ་ང་རང་ཚོ་སྐད་ཆ་བཤད་ཡོང་གི་རེད། དེའི་དུས་ཚོད་ལ་ཧ་ལམ་ཧ་ལམ་མི་རིགས་འདི་གི་དེ་ནས་སྒོ་སྡེ་ཁྱིམ་ཞེས་པ་དེ་མི་རིགས་མིའི་རྒྱལ་པོ་དེ་གི་དེ་ནས་དབང་བསྒྱུར་ཤག་ད་གང་ལྟར་དེ་ཡིན་ཙང་དེ་ནས། དུ་མ་ན་ང་རང་ཚོ་མི་བཞག་པའི་ང་རང་ཚོ་གཞིས་ཆགས་ཡོད་པའི་མི་རིགས་འདི་ད་ལྟ་ང་རང་ཚོ་དར་ཞེས་པའི་མི་རིགས་འདི་རེད་ཤག་འདི་མི་རིགས་འདི་ད་གིན་གོང་དུ་ཞུས་པ་ནང་བཞིན་དེ་ནས་ཡང་ངས་ས་ཆ་ཞིག་བྱས་པ་ན་དང་པོ་ནས་ཁོ་རང་ཅིག་བོད་དང་འབྲེལ་བ་འདྲ་བོ་ཅིག་རྩ་ནས་མི་འདུག་དེ་འདི་རྗེས་ལ་ཁོ་རང་དེ་ནས་ག་ལེ་ག་ལེ་ག་ལེ་ང་རང་ཚོ་ཅིག་གི་ལ་དྭགས་ཀྱི་དེ་ནས་ང་རང་ཚོ་སྐྱིད་ལྡེ་ཉི་མ་མགོན་གྱི་བརྒྱུད་པ་ལ་ནས་འདུག་དེའི་བརྒྱུད་པ་དེ་ཚོ་ཤུགས་ཆེ་ཆེ་ཆེ་ཆགས་ཡོང་དུས་དེ་ནས་ག་ལེ་ག་ལེ་ག་ལེ་དེ་མི་རིགས་འདི་ག་ལེ་ག་ལེ་མར་འབོལ་ཆ་བརྒྱབ་ད་ལྟ་ལ་དྭགས་གཤམ་གྱི་མཇུག་དེ་ལ་སླེབས། དེ་ནས་ག་ལེ་ག་ལེ་ཁོང་ཚོ་གི་སྐད་དང་རིག་གཞུང་ཚོ་ཧ་ལམ་ཧ་ལམ་ཉམས་པ་འདྲ་བོ་ཅིག་ཆགས། དེ་ནས་ཆགས་ནས་དེ་ནས་མི་རིགས་དེ་ད་ལྟ་ཧ་ལམ་ཧ་ལམ་ད་སྟོང་མ་སྟོང་ཙམ་ཅིག་ཡོད་དོ་རེད། དེ་གི་ཆོས་དང་རིག་གཞུང་འདི་ད་ལྟ་ང་རང་ཚོ་ནང་ཆོས་བོད་བརྒྱུད་ནང་བསྟན་ལ་བརྟེན་མཁན་རང་རེད་དེ། ཡིན་ན་ཡང་དུ་མ་ནས་ཁོ་རང་ང་རང་ཚོ་ནང་ཆོས་དང་བོད་དང་འབྲེལ་བ་ཡོད་པ་ཅིག་རྩ་བ་ཉིད་ནས་རེད་མི་འདུག་དེ་རིང་ང་རང་ཚོ་ད་ལྟ་དེ་ང་རང་ཚོ་བོད་བརྒྱུད་དང་འབྲེལ་བ་ཆགས་པ་དེ་ཡང་དེ་ནི་མཐའ་གཅིག་ཏུ་ལ་དྭགས་ཁོ་རང་གི་བླ་མ་དང་དེ་གི་དེ་ནས་འདྲ་བོ་ཅིག་ཆགས་པ་འདྲ་བོ་ཅིག་ངས་མཐོང་མ་སོང་། དེ་ཡང་དེ་ནི་ཀུ་ནུ་སྤི་ཏི་ཕྱོགས་ན་དེ་ནི་བླ་མ་དང་དེ་ནས་རིགས་ཁ་ཤས་ཤིག་སླེབས་ནས་དེ་ནི་དེའི་ཕྱོགས་ལ་ནང་ཆོས་སྤེལ་མཁན་གྱི་ང་ཚོ་སྐད་ཆ་ཤོད་ཡོང་གི་རེད། དེའི་རྗེས་སུ་དེ་ནི་ང་རང་ཚོ་དེའི་མི་རྒྱུད་ཁོ་རང་གི་ནང་ལ་བོད་བརྒྱུད་ནང་བསྟན་འབྲེལ་བ་ཆགས་པའི་རྗེས་ལ་དེ་ནི་ང་རང་ཚོ་གི་མི་རྒྱུད་ཀྱི་ཁོ་ན་དེ་ནི་བོད་ལ་སློབ་སྦྱོང་བྱེད་པར་འགྲོ་མཁན་དེ་ནའང་བླ་མ་དེ་ནས་བྱུང་ཤག་དེ་སོང་ཙང་དེ་ནས་ལ་དྭགས་ཀྱི་ནང་ལ་མི་རིགས་དང་པོ་དེ་དེ་ནས་དར་མི་རིགས་ཞེས་པ་དེ་ཡིན་པ་འདྲ་བ་ཞིག་ངས་མཐོང་གི་འདུག་དེ་བརྗོད་གཞི་ད་ང་རང་ཚོ་ད་ལྟ་བོད་དང་ཧི་མ་ལ་ཡའི་འབྲེལ་ལམ་གྱི་ཚོགས་ཆེན་སྒང་ལ་འབྲེལ་བ་ཞེ་པོ་ཅིག་ཡོད་མདོག་ཁ་པོ་མ་རེད། དེ་ཡིན་ནའང་ཕྱིས་སུ་ང་རང་ཚོ་བོད་ཀྱི་དེ་ནས་ང་རང་ཚོ་བོད་ཀྱི་ས་མཚམས་ལ་མངའ་རིས་སྐོར་གསུམ་ནང་ལ་དེ་མི་རིགས་དེ་སླེབས་ནས་དེ་ནས་བོད་ཀྱི་ང་རང་ཚོ་དམིགས་བསལ་དུ་ནས་ནང་ཆོས་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཆགས་པའི་མི་རིགས་ཅིག་རེད་ཤག་ཅེས་ཞུ་ཡིན། དགོངས་དག་ད་དུས་ཚོད་མང་པོ་ཞེ་པོ་ཅིག་བཀག་སོང་། ད་ངས་ཚང་མ་ལ་ཐུག་ས་མ་རེད། ངས་ཁྱེད་ཡ་དེ་དཔེ་མང་པོ་ཞིག་ཁྱེར་སླེབས་འདུག་ད་འདི་ལ་ཐུགས་རྗེ་ཆེ། མཁན་པོ་དཀོན་མཆོག་ལགས་བཀའ་དྲིན་ཆེ། གཏམ་བཤད་དཔེ་ཡག་པོ་གནང་སོང་། ད་དུས་ཚོད་འདི་ང་ཚོ་ཚང་མ་ལོག་ལ་འདི་དཀའ་ངལ་ཞིག་འཕྲད་བསྡད་འདུག་དེ་ཡིན་དུས་སྐར་མ་11་12་ཞིག་ཐེ་བ་སླེབས་སོང་། ཨ་ནི་ཡང་ཞུ་གི་འདུག་བ། ཅིག་དུས་ཚོད་འདི་ད་གིན་ཞུས་པ་ནང་བཞིན་བྱས་ཏག་ཏག་འདི་གནང་རོགས་གནང་། ཡང་བསྐྱར་སྐྱབས་འཇུག་ཞུ་ཡས་བྱས། གསུང་བཤད་པ་གཉིས་པ་འདི་རྒན་ཐུབ་བསྟན་དགེ་འདུན་ལགས་རེད་ཤག་རྒན་ལགས་ཀྱི་བརྗོད་གཞི་འདི་མོན་གྱི་གནས་བབ་དང་མི་རབས་ཇི་ལྟར་བྱུང་བ་ཟེར། འོ་འདིའི་སྐོར་ལ་ཨ་ནི་རྒན་ལགས་ཀྱིས་གཏམ་བཤད་གནང་ཡས་རེད་ཤག་རྒན་ལགས་འགོ་འཛུགས་གནང་རོགས་གནང་། བཀའ་དྲིན་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཤེས་བྱའི་གསལ་བྱེད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་ད་དེའི་མཆོད་པར་བརྗོད་པ་སྔོན་བསུས་བྱས། ད་དེ་རིང་དེ་ཡང་ཐོག་མར་དེ་ནས་ད་བོད་དང་ཧི་མ་ལ་ཡའི་འབྲེལ་ལམ་གྱི་སྐོར་གྱི་ད་མ་ཞུ་ཡ་གི་དེ་འདྲ་ཡིན་ཙང་། ད་གཙོ་བོ་དེ་འདི་གར་ཕེབས་པའི་དེ་ནས་ད་ང་ཚོ་གཙོ་སྐྱོང་བ་དགེ་བཤེས་བློ་བཟང་དངོས་གྲུབ་ལགས་དང་། ད་ག་ནང་བཞིན་པའི་དེ་ནས་ཧི་མ་ལ་རི་རྒྱུད་ཀྱི་ད་ཕྱོགས་མཐའ་ཁག་ནས་ཕེབས་པའི་དེ་ནས་གསུང་བཤད་པ་མཁས་དབང་རྣམ་པ། དེ་མ་ཡིན་པའི་ཟུར་ཉན་པ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་ད་ངས་ཞུ་ཡ་བརྗོད་གཞི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། དེ་ནས་ད་མོན་གྱི་མི་རབས་དེ་ག་འདྲས་བྱུང་བ་རེད་ཟེར་ཡ་ཅིག་དང་། དེ་ནས་ད་དུས་རབས་17་པའི་སྔོན་ལ་མོན་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་པ་དང་། དུས་རབས་17་པའི་རྗེས་ལ་ད་མོན་གྱི་གནས་བབ་དེ་ག་འདྲས་ཅིག་ཆགས་ཡོད་པ། ད་དེའི་སྐོར་དེ་རེད། ཡིན་དུས་ཙམ་པ་ད་ཡིན་ནའི་ད་ད་ལྟ་དུས་ཚོད་དེ་ཞེ་དྲག་མེད་ཚུལ། ད་མང་པོ་མང་པོ་ཞུས་བསྡད་ན་ཡང་དུས་ཚོད་དེ་འདང་གི་མེད་པ་རབ་ཆགས་ཀྱི་འདུག་བྱས་ཙང་ད་མང་ཆེ་བ་ངས་འདི་ནས་མ་ད་དྲན་ཐོ་རབ་ཅིག་མ་བྲིས་བྱས་བཞག་ཡོད། དེ་དུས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 ་བྱས་ནས་མ་ཞུས་ཆོག་པ་ཅིག་བྱས་ཙང་ད་མོན་དང་དེ་ནས་ད་གངས་ཅན་ཧི་མ་ལ་རི་རྒྱུད་དང་དེ་ནས་བོད་གཉིས་ཀྱི་འབྲེལ་བ་ཟེར་ཡ་དེ་སྤྱི་བཏང་འབྲེལ་བ་དེ་ལ་ཡ་མང་པོ་ཡོང་ཆོག་གི་རེད་བ། ད་སྤྱི་བཏང་ཆོས་ཀྱི་འབྲེལ་བ་རེད། རིག་གཞུང་གི་འབྲེལ་བ་རེད། མི་རིགས་ཀྱི་འབྲེལ་བ་རེད། ད་ག་ནང་བཞིན་ཆབ་སྲིད་ཀྱི་འབྲེལ་བ་རེད། དེ་མ་ཡིན་པའི་དེ་ནི་ད་ག་རེ་ཟེར་དགོས་རེད། ཚོང་གི་འབྲེལ་བ་རེད། ད་དེ་འདྲའི་མ་ཡིན་པའི་གི་ད་རིག་གནས་ཀྱི་འབྲེལ་བ་དང་དེ་ལ་སོགས་པའི་ད་གང་ཅི་འབྲེལ་བ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་མོན་ཟེར་ཡ་དེ་སྤྱི་བཏང་ཧི་མ་ལ་རི་རྒྱུད་ཀྱི་ཆ་ཤས་ནང་ལ་ཡ་དེ་ད་ཆུང་ཆུང་ཅིག་ཆགས་བསྡད་ཀྱི་ཡོད་རེད། ཆ་ཤས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་མོན་དེ་ད་སྤྱི་བཏང་བོད་དང་དམིགས་བསལ་གྱི་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། མི་རིགས་ཀྱི་འབྲེལ་བ་དེ་ཡོད་བསྡད་པ་རེད། དེ་ནས་ད་ཆོས་དང་ཆོས་དེ་ད་བོད་བརྒྱུད་ནང་བསྟན་ཡིན་ཙང་ནས་ཆོས་དང་འབྲེལ་བ་ཡོད་པ་རེད། དེ་ནས་ད་རིག་གཞུང་ད་ལུས་ངག་ཡིད་གསུམ་གྱི་རིག་གཞུང་ཁྱད་པར་ཅན་དེ་ཚོ་ད་བོད་དང་འབྲེལ་བ་ཡོད་པ་རེད། ད་དམིགས་བསལ་གྱི་དེ་འདྲའི་ཁ་ཤས་ཁ་ཤས་དེ་ཁྱད་པར་འདྲ་ཡོད་ན་མ་གཏོགས་བྱས་མང་ཆེ་བ་ཅིག་ད་བོད་དང་འབྲེལ་བ་ཡོད་པ་བྱས། དེ་ནས་ད་ཆབ་སྲིད་ཀྱི་འབྲེལ་བ་ཡིན་ནའི་ད་དུས་རབས་17་པའི་སྔོན་ལ་དེ་ནི་ང་ཚོ་མོན་དེ་བོད་ཀྱི་མངའ་ཁོངས་ལ་ཡོད་ཙང་ནི་བོད་དང་ཆབ་སྲིད་ཀྱི་འབྲེལ་བ་ད་ཡོད་ཡོད་པ་རང་ཅིག་རེད། ད་ད་ལྟ་རྗེས་ལ་ད་ཁོ་རྒྱ་གར་བ་ལ་ཕྱིན་ཟེར་བ་རེད་བ། དེ་མ་ཡིན་པའི་ད་ཚོང་གི་འབྲེལ་བ་ཡང་ཡོད་བསྡད་པ་རེད། ཚོང་ལ་ད་ང་ཚོ་མོན་ནས་ཡར་མཚོ་སྣ་ལ་ཡར་ཚོང་འཁྱེར་འགྲོ་ཡ་དང་ཡིན་ནི་མ་བོད་ཀྱི་ཅ་ལག་དེ་ཚོ་མར་འཁྱེར་ཡོང་ཡ་དང་མོན་གྱི་ཐོན་ཁུངས་ཡར་འཁྱེར་འགྲོ་ཡ་ད་འདྲ་ཚོང་འབྲེལ་གྱི་འབྲེལ་བ་ཡང་ཡོད་བསྡད་པ་རེད། བྱས་ཙང་ད་དམིགས་བསལ་ཅན་གྱི་ད་མོན་དང་བོད་ཀྱི་འབྲེལ་བ་འདི་འབྲེལ་བ་གཞན་དང་མ་འདྲ་བའི་དམིགས་བསལ་ཅན་གྱི་འབྲེལ་བ་ཆགས་བསྡད་ཀྱི་འདུག་སོང་ཙང་ད་འདི་ད་མོན་གྱི་མི་རབས་བྱུང་སྟངས་འདི་སྐོར་འདི་མར་ཅིག་གིས་ཞུས་པ་ཡིན་ན། ད་འདི་ག་རེ་ཟེར་ན་ད་ངས་འདི་ནས་མར་ཆོམ་བྱས་ཞུས་བཞག་གི། མོན་གྱི་མི་རབས་འདི་ག་འདྲས་བྱུང་བ་རེད་ཟེར་ན། ད་རྐང་རྗེས་གནམ་ནས་ཐོག་བབས་པ་དང་ས་ནས་ཡར་རྩི་ཤིང་ནགས་ཚལ་སྐྱེས་པ་ནང་བཞིན་བྱས་སྐྱེ་ཡོང་ཡས་ཅིག་མ་རེད། ད་མོན་པ་དེ་ད་གཅིག་ནས་ཡོང་དགོས་ཡ་རེད་བ། དེ་ཡིན་དུས་ཙམ་པ་ད་དེ་མོན་གྱི་མི་རབས་བྱུང་སྟངས་དེ་ད་སྔོན་གྱི་མིན་ན་སྔོན་མ་ག་རེ་ཟེར་དགོས་རེད། ད་ཁོང་ཚོ་ལོ་རྒྱུས་སྨྲ་བ་པོ་རྣམས་ཀྱིས་དེ་ནས་བརྗོད་པ་ནང་བཞིན་བྱས་ཏེ་ད་དེ་ནས་མར་གཅིག་ཞུས་པ་ཡིན་ན། ད་རྟ་དབང་དགོན་པའི་དཔེར་ན་མཁན་ཟུར་རེད། ད་རྒྱལ་སྲས་འདན་མ་རྒྱལ་སྲས་ཀྱིས་མཛད་པའི་མོན་ཡུལ་གསལ་བའི་མེ་ལོང་ཚང་ནང་ལ་ཡ་གཅིག་བྲིས་བཞག་རྒྱུ་ཅིག་ཡོད་རེད། ད་འདིའི་ནང་ལོགས་མོན་གྱི་མི་རབས་བྱུང་བ་དེ་ག་འདྲས་བཤད་བཞག་ཟེར་ན། ཐེངས་དང་པོ་འོང་བ་རྣམས་སྦོམ་པ་རོང་གཉིས་ཀྱི་བར་དུ་ཆགས། ད་འདི་མོན་གྱི་མི་རབས་དང་པོ་འདི་འོང་སྟངས་དེ་བཤད་ཀྱི་འདུག་ཐེངས་དང་པོ་ད་སྦོམ་པ་རོང་གཉིས། ང་ཚོ་ང་བསྡད་ས་མ་སི་དེ་མ་ཡོད་རེད། ད་སྦོམ་ཡུལ་དེ་གྲོང་པ་དེ་ཡོད་རེད། ད་ཉི་མ་གཉིས་པ་དེ་ཁྲི་མོ་གཉན་སྟོང་མཁར་ཆགས་ཟེར། ད་ཡིན་ན་མ་ཡོང་ཉིན་གཉིས་པ་སྡེ་ཚན་གཉིས་པ་རབ་དེ་ཡིན་ན་ཁྲི་མོ་གཉན་སྟོང་མཁར། ད་ང་ཡི་སོ་ནས་ཀི་ལོ་མི་ཊར་ཕལ་ཆེར་10་11་ཅིག་འགྲོ་ན་ཕལ་ཆེར་སླེབས་ཀྱི་རེད། དེ་ནས་གསུམ་པ་ལྷ་བུ་བྲག་སྟོང་མཁར་ཆགས། དེ་ད་ག་རང་ཐག་ཉེ་པོ་ཡོད་རེད། ད་བཞི་པ་ངོ་གདོང་འཕྲེད་ལམ་དུ་ཆགས། འཕྲེད་ལམ་ཟེར་ཡ་དེ་དེ་ནས་མར་ཀི་ལོ་མི་ཊར་15་16་འགྲོ་དགོས་རེད། དེ་ཡང་གྲོང་སྡེ་ཅིག་ཡོད་རེད། ད་ལྔ་པ་འབྲོ་གདོང་འབུམ་པར་ཆགས་ཟེར། ད་ཕལ་ཆེར་འདི་ངས་གསལ་པོ་རང་ཧ་གོ་མ་སོང་། ཡིན་ནའི་འབུམ་པ་ཟེར་མཁན་ཅིག་གྲོང་པ་ཅིག་ཡོད་རེད། འདི་མེད་འགྲོ་བསམ་ས་ར་ཅིག་ཡོད་རེད། ད་དྲུག་པ་འདི་ཉང་ཤང་སྤང་རྒྱན་དུ་ཆགས། ད་ང་ཡི་སོ་ནས་བྱེ་མའི་ཐང་ཟེར་གི་རེད། སྤང་ཆེན་ནང་ཟེར་གི་རེད། ད་འདི་ནང་དུ་བ་ད་བོད་ནས་མར་ཡོང་མཁན་ད་ཆགས་པ་ཅིག་བཤད་ཀྱི་འདུག་བྱས་ཙང་ད་དྲུག་པ་འདི་འདི་རེད་ཤག་འདི་ཕལ་ཆེར་འདི་བར་དུ་དྲུག་པ་བར་དུ་ཕལ་ཆེར་ད་བོད་ཀྱི་དུས་རབས་9་པའི་སྔོན་ལ་འགྲོ་དགོས་རེད། ད་འདི་བོད་ཀྱི་བཙན་པོའི་དུས་རབས་ལ་མར་སླེབས་བསྡད་མཁན་རྐྱང་རྐྱང་ཅིག་བྱས་དུས། ད་བཙན་པོ་ག་རེ་ག་དུས་སྐབས་ཡིན་པ་དང་དུས་རབས་ག་དུས་ཡིན་པ་ད་འདི་གསལ་ཁ་གང་ཡང་མི་འདུག་བྱས་ཙང་ད་གང་ཅི་ལ་བོད་ནས་མར་ཡོང་རྒྱུ་རྐྱང་རྐྱང་རེད། ད་དུས་རབས་7་པའི་ནང་ལ་ཁ་སང་ནས་ང་ཚོ་འདི་ལྷ་སྲས་གཙང་མ་དུས་རབས་9་པའི་ནང་ལ་རེད་བ། ད་བདུན་པ་འདི་དུས་རབས་9་པའི་ནང་ལ་ལྷ་སྲས་གཙང་མ་སྐུ་འཁོར་དང་བཅས་པ་ད་མར་མོན་ལུང་པ་ལ་མར་ཕེབས་པ་འདི་བྱས། ད་འདི་ནས་ད་མོན་གྱི་མི་རབས་བྱུང་སྟངས་ད་ཆ་ཤས་ཅིག་རེད། འདི་ཡང་དེ་མ་ཡིན་པའི་ད་བོད་ནས་ཡང་མི་རབས་བྱུང་སྟངས་གཅིག་ད་གང་ཅི་ག་པར་འདོན་གྱི་འདུག་ཟེར་ན། ད་དུས་འཕྱོངས་རྒྱས་ཟབ་ནི་རྡོ་རིང་གི་ཡིག་ཆའི་ནང་འདི་ནང་ལ་ཡོད་པ་ཡིན་ན། ཡང་ན་རྒྱལ་པོ་བཀའ་ཐང་ནང་ལ་ཡོད་པ་ཡིན་ནམ། གང་ཅི་ད་ཞྭ་སྒབ་པ་རེད་བ། ད་དབང་ཕྱུག་བདེ་ལྡན་གྱིས་ཅིག་བོད་ཀྱི་སྲིད་དོན་རྒྱལ་རབས་ནང་ལ་མར་ལུང་དྲངས་བཞག་རྒྱུ་འདུག་འདི་ཕལ་ཆེར་མོན་གྱི་མི་རབས་བྱུང་སྟངས་ཅིག་ཆ་ཤས་ད་འདི་ཅིག་ཆགས་ཀྱི་འདུག་འདིའི་ནང་ལ་ག་རེ་བྲིས་བཞག་ཟེར་ན། བྱང་ཕྱོགས་རྒྱལ་སྲས་གྲུ་གུ་བཞུགས་པ་ཡང་། བར་དུ་བཀའ་བཀོན་བྱུང་ནས་དོར་བ་ལ། སྲིན་པོ་གདོང་དམར་བོད་ཀྱི་དམག་གཡོས་ནས། གྲུ་གུ་ཡུལ་གྱི་མོང་དུ་ཡན་ཆོད་དུ། བོད་ཀྱི་དམག་དཔུང་དགྲ་ནག་ཕབ་ནས་ནི། ཡུལ་ལྷག་མི་རྣམས་མོན་གྱི་ས་ལ་བསྐྱལ། ཁྱིམ་མཁར་མོན་གྱི་ས་ལ་བཏོན་ནས་ཀྱང་། ཡུལ་དུ་མི་ངན་བསྟན་པ་སྲུང་བྱུང་སྟེ། སྤ་གོང་སྡེ་དཔོན་ཡུལ་མཁར་ཚོ་པ་བཞག་གྲུ་གུ་རྒྱལ་སྲས་བོད་ཀྱི་བྲན་དུ་བྱས། ད་འདི་དུས་ཕལ་ཆེར་རྒྱལ་སྲས་ཕལ་ཆེར་ད་དུས་རབས་8་པའི་ནང་ལ་ད་རྒྱལ་སྲས་མུ་ནེ་བཙན་པོ་དང་མུ་ཏིག་བཙན་པོ་དང་སད་ན་ལེགས་མཇིང་ཡོན་གྱི་སྐབས་དེ་བ་ད་དཔེ་དམག་གི་སྟོབས་ཤུགས་ཆེན་པོ་བྱུང་རྗེས། དེ་ནི་གང་བྱས་ད་ཕྱོགས་བཞི་མཚམས་བརྒྱད་ལ་ཡ་དབང་བསྒྱུར་བྱས་པའི་ནང་ནས་ད་གྲུ་གུ་རྒྱལ་སྲས་དང་དེ་ནི་དམག་འཐབ་བྱུང་རྗེས། དེ་ནི་མཐའ་མ་དེ་ད་དམག་བརྒྱབ་ཡིན་ན་ལུང་པ་ནང་དེ་ཡ་ཁག་པོ་ཡོད་རེད་བ། བྱས་ཙང་དེ་ནས་སོ་སོའི་ལུང་པ་གཡུག་བྱས་ཡོང་མཁན་དེ་ཚོ་ཨ་ནི་མོན་ལ་སླེབས་པ་རེད་ཟེར། ད་དེ་མོན་ལ་ཡ་མཚོ་ཟེར་ཡ་མཚོ་བཞག་ཡ་དང་ཨ་ནི་མཁར་ཟེར་ཡ་དང་ཡུལ་མཁར་ཚོ་པ་བཞག་ཚིག་དེ་ཚོ་ཚང་མ་དེའི་ནང་སླེབས་ཀྱི་འདུག་དེ་ངས་མཁར་དེ་གས་དེ་དེའི་མ་ལ་རྗེས་ལ་མར་ཞུ་གི་ཡིན། མཁར་གྱི་གྲངས་ཀ་དེ་ཚོ། འོ་དེ་འདྲས་ཅིག་འདུག་ད་དེ་མ་ཡིན་པའི་དེ་ནས་མོན་གྱི་མི་རབས་བྱུང་ཚུལ་ཚང་མ་ད་བཙན་པོའི་དུས་རབས་སུ་བྱུང་བ་ཅིག་རེད་པས་ཟེར། ད་འདི་འགྲིག་པ་ཅིག་རེད་བ། འདི་སྔོན་ལ་མོན་ལ་མི་རབས་ཡོད་རེད་ཡོད་མ་རེད་ཟེར་ཡ་ཅིག་ད་འདི་བོད་གདོད་མའི་དུས་རབས་ཟེར་གྱི་རེད་བ། ད་བཙན་པོའི་སྔོན་ལ་ཡར་འགྲོ་བ་ཡིན་ན་བོད་གདོད་མའི་དུས་རབས་ལས་གཅིག་བྱས་ན་མོན་ལ་མོན་པ་ད་མོན་པའི་མི་རབས་ཅིག་ཡོད་མདོག་ཁ་པོ་ཅིག་འདུག་ད་འདི་གསལ་ཁ་གང་ཡོད་མ་རེད། ང་རང་གིས་ད་རིག་པ་བཏང་པ་གསལ་བོ་རེད། རྒྱུ་མཚན་འདྲ་ཞིག་བསམ་བཏང་བྱས། དཔེར་ན་རྒྱལ་པོ་ཀ་ལ་དབང་པོ། མཁའ་འགྲོ་འགྲོ་བ་བཟང་མོའི་དུས་ཚོད་དེ་དུས་རབས་7་པའི་ནང་ལ་རེད་འདུག་བ། ཆོས་རྒྱལ་སྲོང་བཙན་སྒམ་པོའི་དུས་ཚོད་དེ་བ་རེད་ཤག་བྱས་ཙང་དེ་དུས་རྒྱལ་པོ་ཀ་ལ་དབང་པོ་དང་བློན་པོ་དང་ཡུལ། དཔེར་ན་ཁོ་རང་ཚོ་བློན་པོ་དང་དེ་ཡུལ་སྡེ་གྲོང་ཁྱེར་དེ་འདྲ་མང་པོ་ཡོད་ཙང་ན། ཡོད་ཙང་ད་འདི་སྔོན་ལ་ནས་ལུང་པ་དེ་ལ་ཡ་མི་ཡོད་དགོས་བྱེད་ཀྱི་རེད་བ། ལམ་སང་རྒྱལ་པོ་བྱེད་ཡ་ཡོད་མ་རེད་བ། འབངས་མི་སེར་མེད་ན་རྒྱལ་པོ་བྱེད་ཡ་ཡོད་མ་རེད། བྱས་ཙང་འདི་བྱེད་དུས་འདི་སྔོན་ནས་ཡོད་པ་ཡིན་ན། ད་ཕལ་ཆེར་ད་འདི་སྔོན་ལ་བོད་གདོད་མའི་དུས་རབས་འདི་བ་ནས་ཕལ་ཆེར་གཅིག་བྱས་ན་ད་མོན་དུ་བ་ད་གང་བྱས་མི་རབས་ད་ཆགས་ཡོད་མེད་འགྲོ་བསམ་བསམ་ར་ཅིག་དེ་འདྲས་འདུག་ད་འདི་ཡང་ཕར་ཚུར་རྩད་ཞིབ་བྱས་བྱས་དེ་ནས་ཕར་ག་ལེ་ག་ལེ་བྱས་ནས་གསལ་པོ་ཆགས་ཡ་འདི་མ་གཏོགས་ད་འདི་ངས་གསལ་པོ་ཞུ་ཡ་མི་འདུག་དེ་མ་ཡིན་པའི་ད་མོན་ལ་ཡ་མོན་རྩེ་རྒྱལ་ཟེར་ཡ་དང་། དེ་མོན་ཤིང་ཁྲི་རྒྱལ་པོ་ཟེར་བ་དང་། མོན་རྒྱལ་ཁྱི་ཁ་ར་ཐོད་ཟེར་མཁན་འདྲ་དང་། ད་མོན་དེ་བ་རྒྱལ་པོ་འདྲ་འདྲ་མང་པོ་བྱུང་ཤག་ད་མོན་གླིང་ད་དཔེར་ན་མོན་དང་གླིང་གཉིས་དམག་བརྒྱབ་པའི་ད་ཕལ་ཆེར་གླིང་གི་སྒྲུང་འདི་ཕལ་ཆེར་ད་ག་ཟེ་ལྷ་སྒྲུང་འདི་འདྲའི་དང་བཅོས་སྒྲུང་འདི་འདྲའི་ཡིན་ན་དངོས་གནས་ཡིན་ན་ད་འདི་གསལ་པོ་རང་ཧ་གོ་མི་འདུག་གླིང་གེ་སར་འདི་ག་དུས་བྱུང་བ་རེད་སུ་རེད་ཟེར་དུས་སྒང་ལ་ཁ་ཤས་ཀྱིས་དངོས་གནས་ཡོད་པ་བཟོ་འདྲ་བཤད་བསྡད་ཀྱི་འདུག་ཁ་ཤས་ཀྱིས་ད་ག་སྒྲུང་འདི་འདྲ་རེད་ཟེར་གྱི་འདུག་གང་ལྟར་ད་མོན་དང་གླིང་གི་སྒྲུང་འདི་དཔེ་མི་སྲིད་སྙན་པོ་ཡོད་རེད། བྱས་ཙང་མོན་གླིང་གཡུལ་འཐབ་ཟེར་ཡ་ཅིག་གི་ནང་ལ་འདིའི་ནང་ལ་ཡ་མོན་ཤིང་ཁྲི་རྒྱལ་པོ་ཟེར་གྱི་འདི་རེད་འདུག་བ། མོན་ཤིང་ཁྲི་རྒྱལ་པོ་བྱས། མོན་ཤིང་ཁྲི་རྒྱལ་པོ་དང་གླིང་གེ་སར་གྱི་དམག་འཐབ་དུས་སྒང་ལ་དེ་ནི་མོན་གྱི་ཨ་གྲགས་60་ད་དམག་དཔོན་ང་གཅིག་ལས་གཅིག་ཡག་རྫི་ག་ཡིན་ཟེར་གྱིན་འདྲ་འདྲ་60་ཐམ་པ་དང་། དེ་ནི་གླིང་གི་དཔའ་རྟུལ་80། ད་དེ་དུས་གླིང་འདི་ཕལ་ཆེར་སྟོབས་ཤུགས་ཆེན་པོ་ཆགས་ཡོད་རེད། རྒྱལ་ཁབ་མང་པོ་ཁོའི་འོག་ལ་བསྡུས་ནས་གླིང་གཞན་དག་གི་དཔའ་རྟུལ་དེ་ཚོ་ཁོང་དང་མཉམ་དུ་ཡོད་ཙང་། དེ་གང་བྱས་ད་མོན་གླིང་གི་གཡུལ་འཐབ་ཀྱི་དུས་ཚོད་ཅིག་ཡོད་རེད། ད་ངས་འདི་སྔོན་མ་ཀློག་མྱོང་། མོན་ལ་མར་དམག་བརྒྱབ་དུས་ད་ཕལ་ཆེར་ས་ཆའི་གནས་བབ་དེ་ཚོ་བཤད་དུས་སྒང་ལ་ཕལ་ཆེར་དེ་ད་ལྟ་ང་ཚོའི་མོན་འདི་རང་རེད་ཤག་ད་གང་བྱས་འདི་དུས་མོན་འདི་ཕལ་ཆེར་ད་ལྷོ་འབྲུག་དང་ཤར་མོན་གཉིས་ཀ་བསྡོམས་ནས་ཕལ་ཆེར་བརྩི་དགོས་ཀྱི་རེད། ཡིན་ནའི་ས་ཆའི་གནས་བབ་རེད། དེ་ཁོང་ཚོ་ཡིན་ནའི་མར་ཡོང་དུས་སྒང་གྲ་སྒྲིག་བྱེད་དུས་སྒང་ལ་ཨ་ནི་ས་ཆ་རི་དང་རོང་མང་པོ་ཡོད་པ། དེ་ནི་འདི་ནང་དེ་བ་ཚ་བ་ཡོད་པ། དུག་སྦྲུལ་ཡོད་པ། སྨན་ག་རེ་གྲ་སྒྲིག་བྱེད་དགོས་པ་དེ་ཚང་མ་ཁོང་ཚོ་ཚོང་འདུས་ནང་ལ་དེ་ཐག་གཅོད་ཡོང་གི་འདུག་བ། བྱས་ཙང་དེ་ས་ཆའི་གནས་བབ་ལ་བལྟས་པ་ཡིན་ན་ད་ག་རང་ང་ཚོ་མོན་འདི་རེད་བསྡད་ཤག་མོན་གླིང་ཟེར་ཡ་དེ། དེ་ཡིན་དུས་ཙམ་པ་ད། དེ་འདྲས་བྱེད་དུས་སྒང་ལ་ད་མོན་གྱི་མི་རབས་ད་སྔོན་མ་སྔོན་མ་ནས་ཡོད་དེ་ཉིད་ཅིག་དེ་འདྲས་རེ་གཅིག་བྱས་ཕྱོགས་གཅིག་ནས་དེ་འདྲས་མཐོང་བསྡད་ཀྱི་འདུག་ད་དེ་མ་ཡིན་པའི་མི་རབས་ད་འབྱུང་སྟངས་གཞན་དག་ཡོང་ཆོག་རེད། ད་མོན་ལ་མར་མི་སླེབས་ཡོང་ཡ་དེ་ཕྱོགས་གཅིག་མ་རེད་བ། ཁོ་གནས་ཚུལ་ཁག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 ་ཅིག་གི་ཐོག་ནས་མར་མོན་ལ་མར་སླེབས་ཡོང་གི་ཡོད་ཙང་། ད་མོན་ད་བཙན་པོའི་དུས་རབས་ལ་ཡང་ཁྲིམས་ཁྲལ་དང་ཁྲིམས་དེ་ཚོ་ཏག་ཏག་འཁུར་མ་ཐུབ་བྱས། དེ་ནི་ཡང་ཁོ་བུད་ཡོང་མཁན་དེ་འདྲའི་སྡེ་ཚན་འདྲ་ཡོད་ས་རེད། ད་ཁྲིམས་བཙན་པོ་ཡོད་ཙང་དེ་འདྲའི་གི་རིགས་བྱས། དེ་ནི་ཡང་བོད་ཀྱི་ད་རྒྱལ་པོའི་གདུང་རྒྱུད་ནང་ལ་ཁོ་རང་ཚོ་རྐུབ་བཀྱག་ཐོག་ལ་མ་འཆམ་པ་བྱས་ནས་ཤོར་མཁན་དེ་ཡང་སོ་སོའི་ལུང་པ་གཡུག་བྱས་མར་ཡོང་དགོས་མཁན་དེ་འདྲའི་རིགས་དེ་འདྲ་འདུག་དེ་མ་ཡིན་པའི་ད་བློན་པོའི་ནང་ལོགས་ཡིན་ནའི་ཁོ་རང་ཚོའི་ནང་ལོགས་ཡང་ཕྲག་དོག་བྱས་ནས་ཅིག་འཆམ་མ་འཆམ་གྱི་ཐོག་ནས་ཡང་མ་འཆམ་ཤོར་མཁན་དེ་མར་ཕུད་བྱས་དེ་ནས་ཡང་མོན་ནང་ལ་མར་ཡོང་བསྡད་མཁན་དེ་འདྲའི་གི་རིགས་ཡོད་ས་རེད། གང་ཅི་གནས་ཚུལ་མང་པོ་ཅིག་ཐོག་ནས་མར་མོན་ལ་མར་ད་བོད་ནས་རང་སླེབས་རྒྱུ་དེ་འདྲ་རེད་ཤག་ད་གང་ལྟར་དེ་འདྲས་བྱས་ནས་ད་མོན་སླེབས་བསྡད་མཁན་ཅིག་རེད་ཤག་དེ་ནས་ད་འགྲོ་བ་བཟང་མོའི་ནང་ལོགས་ལ་ཡ་རྣམ་ཐར་ནང་ལོགས། འགྲོ་བ་བཟང་མོའི་ཡབ་བྲམ་ཟེ་བློ་གྲོས་ཟེར་གྱི་རེད། ཡུམ་དེ་བྲམ་ཟེ་ཟས་མ་ཟེར་གྱི་རེད་བ། བྱས་ཙང་བྲམ་ཟེ་ཟེར་ཡ་དེ་ཡང་བོད་པའི་རིགས་ནང་ལ་བོད་རིགས་ནང་ལ་ཡང་བྲམ་ཟེ་ཡོད་པའི་ད་གནས་ཚུལ་ད་ལྟ་བར་དུ་ང་གོ་མ་མྱོང་། བྱས་ཙང་བྲམ་ཟེ་ཟེར་དུས་སྒང་ལ་ཡང་མི་ནས་ཡ་རྒྱ་གར་དང་ཐག་ཉེ་པོ་རེད། སྤྱིར་བཏང་འགྲོ་བ་བཟང་མོ་འཁྲུངས་ཁང་དེ་ལྷ་རྒྱ་རི་ཟེར་གྱི་རེད་བ། ལྷ་རྒྱ་རི་ནས་མར་ད་ཨ་སམ་དེ་ཐག་ཉེ་པོ་རེད། བྱས་ཙང་རྒྱ་གར་ནས་ཡང་ཡོང་བསྡད་མཁན་འདི་འདྲ་ཡིན་སྲིད་པ་རེད། ཆོག་ཡང་མིན་ན་ཁོ་རང་ད་མི་གནས་སྟངས་ཁོ་རང་བསྡད་ས་དང་ཁོ་རང་གི་འཚོ་བ་སྐྱེལ་སྟངས་དང་དེ་ཚོ་བྲམ་ཟེ་དང་རིགས་མཐུན་པ་ཞིག་ཡོད་ཙང་གཅིག་བྱས་ན་ད་དེ་འདྲའི་གི་ཐོག་ནས་ཡང་བྲམ་ཟེ་ཟེར་མིང་བཏགས་པ་ཡོང་ཆོག་གི་རེད་བ། ད་དེ་ཚོའི་གྲངས་དེ་གཅིག་བྱས། དེ་ནས་ད་དེ་ནས་མར་མཆོམ་བརྒྱབ་ན་མ་གཏོགས་ཡོང་ས་མ་རེད། ད་དུས་ཚོད་དེ་རྒན་ལགས་ད་མོ་བེལ་ལྟ་ལྟ་བྱེད་ཀྱི་འདུག་བ། ད་ཡིན་ནའི་བརྡ་བཏང་ན་འགྲིག་རེད། དེ་དང་ད་གང་ཅི་འདི་རེད། ད་བྲམ་ཟེ་ད་བྲམ་ཟེ་ཟེར་དུས་སྒང་ལ་རྒྱ་གར་ནས་ཡོང་པ་ཅིག་བཤད་ཀྱི་རེད་བ། སྤྱིར་བཏང་ནས་ད་ང་ཚོ་བཤད་སྟངས་གཉིས་ཡོད་རེད་བ། བོད་ཀྱི་མི་རིགས་ཚང་མ་རྒྱ་གར་ནས་ཡར་ཡོང་པ་རེད། ལོ་སྟོང་ཕྲག་མང་པོའི་སྔོན་ནས་རྒྱལ་པོ་གཉའ་ཁྲི་བཙན་པོ་ཡང་རྒྱ་གར་ནས་ཡོང་པ་རེད། དེ་ནས་བོད་པའི་མི་རིགས་ཚང་མ་རྒྱ་གར་ནས་ཡོང་པ་ཅིག་བཀའ་བློན་ད་ནི་ཞྭ་སྒབ་པས་ཁོང་གསལ་ཐག་ཆོད་བྲིས་འདུག་བ། དེ་གསལ་ཐག་ཆོད་བྲིས་ཡོད་རེད། ལོ་སྟོང་ཕྲག་མང་པོའི་སྔོན་ནས་ད་ཡང་སྲིན་མོ་བྲག་སྲིན་པ་དང་ཁྲི་ཀའི་བྱང་ཆུབ་སེམས་དཔའ་ནས་མར་ཡོང་པ་རེད་ཟེར་གྱི་ད་འདི་འདོད་ཚུལ་གཉིས་ཡོད་རེད་བ། དེ་དང་པཎ་ཆེན་པཎ་གྲུབ་ཀྱི་དུས་ཚོད་ལ། སྐྱ་སེང་བུ་ལྔའི་དུས་ལ་ཡ། དེ་ནས་དམག་ཐུག་རྗེས་ཀྱི་རུ་པ་ཏ་ཟེར་རྒྱལ་པོ་དེ་ཁོ་ཤོར་ནས། རི་བོ་གངས་ཅན་གྱི་ཕྱོགས་སུ་བྲོས་ཟེར། བྲོས་ཟེར་དེ་བོད་ལབ་པ་རེད། ད་གང་ཅི་བོད་སོང་བ་ཅིག་རེད་ཟེར། ད་མིང་ཐོབ་ཐང་ཁོ་རང་དེ་འདྲས་ཅིག་བཤད་ཀྱི་འདུག་ད་ཡིན་མིན་ན་གང་ཤེས། དེ་འདྲས་བྱས་ནས་ད་འདི་ཚོའི་ཡང་དཔྱད་པ་བྱེད་ཡ་ཅིག་རེད་ཤག་ད་དུས་རབས་17པའི་སྔོན་ལ། ད་མོན་ཟེར་ཡ་ཅིག་ཡོད་རེད་བ། ད་རྒན་ལགས་ཀྱིས་མོན་མོན་ཟེར་དུས་ང་ཡང་ཀན་ཕིའུ་སི་ཆགས་སོང་། བྱས་ཙང་མོན་དེ་ཁོང་ཚོས་འཕྲོག་འགྲོ་ས་རེད་བསམ་རེད། ང་རང་ཚོ་མོན་ཡིན་ཟེར་ན་ཁོང་ཚོས་མོན་ཅིག་ཡོད་ཟེར། བྱས་ཙང་ད་དུས་རབས་17པའི་སྔོན་ལ་ཡ་མོན་དེ་ག་བ་ཡ་ལྷོ་མོན་ཟེར་ཡ་ཅིག་ཡོད་རེད་བ། ལྷོ་མོན་བོད་ཀྱི་ལྷོ་ཕྱོགས་ཀྱི་མོན་དེ་རེད། དེ་ད་ནི་འབྲུག་དང་ང་ཚོ་ཤར་མོན་གཉིས་ཀ་བསྡོམས་ནས་ལྷོ་མོན་དུས་རབས་17པའི་སྔོན་ལ་རེད། ད་དུས་རབས་17པའི་རྗེས་ལ་ཡ། དེ་ནས་ད་གོང་ས་ལྔ་པ་ཆེན་པོ་ད་གསེར་ཁྲི་ལ་ཕེབས་པ་ནས་བཟུང་ནས་རེད་བ། ད་དུས་རབས་17པའི་རྗེས་ལ་ད་ལྟ་འབྲུག་འདི་ལ་ལྷོ་འབྲུག་བྱས། ད་ང་ཚོ་ཡོད་ས་དེ་མོན་འདི་ལ་ཤར་མོན་ཟེར་ད་དུམ་བུ་གཉིས་ལ་གྱེས་སོང་རེད། ད་འདི་ཤར་མོན་འདི་ད་གཟིགས་ནས་མཁྱེན་གྱི་རེད། འདི་ང་ཚོ་དུང་དཀར་ཚིག་མཛོད་དང་རྒྱ་བོད་ཚིག་མཛོད་ཆེན་མོའི་ནང་ལ་གསལ་ཐག་ཆོད་བྲིས་ཡོད་རེད། ད་འདི་ལ་ཤར་མོན་འདི་ལ་ད་སྡེ་ཚན་རབ་ཅིག་ག་ཅི་ཡོད་རེད་ཟེར་ན། མཚོ་ལྡིང་32ཆགས་ཀྱི་རེད། མཚོ་དང་ལྡིང་ཚུར་བསྡོམས་ནས་32། ད་འདི་མར་གྲངས་ཀ་ཅིག་བརྒྱབ་བཞག་ད། ལེགས་པོ་མཚོ་བཞི། ལེགས་པོ་མཚོ་བཞི་ཟེར་ཡ་ཁྲི་མོ། ལེགས་པོ་ཁྲི་མོ་མཚོ། གོ་མ་ནི་མཚོ། སྐྱིད་མོ་མཚོ། གཞན་ལས་མཚོ། འོ་འདི་བཞི་དེ་ལ་ལེགས་པོ་མཚོ་བཞི་ཟེར་གྱི་རེད། འདི་ད་ལྟ་བོད་དང་མཉམ་དུ་ཡོད་རེད། ད་རྒྱ་མིའི་འོག་ལ་ཡོད་རེད་ལབ་ནས་སྟབས་བདེ་པོ་འདྲ་མི་འདུག་བྱས་ཙང་ཡ་ཡོད་རེད། ད་ང་ཚོ་མཉམ་དུ་ཡོད་མ་རེད། རྒྱ་གར་མཉམ་དུ་ཡོད་མ་རེད། བྱས་ཙང་ད་འདི་བྱེད་དུས་ད་སྐུ་མདུན་ཡིན་ནི་མ་59ལ་ཕེབས་དུས་གཞན་ལས་མཚོ་ནང་ལ་རེད་འདུག་བ། ད་འོག་ལ་བ་ཕྱུགས་སྐད་རྒྱབ། བར་ལ་ངའི་གྲོད་ཁོག་སྐད་རྒྱབ་ཟེར། འདི་གསོལ་གྲོགས་སྙུང་ནས་ད་སྐུ་མཉེལ་པོ་བྱུང་འདུག་བ། བྱས་ཙང་ད་སྒང་ལ་བྱ་དེ་སྐད་རྒྱབ་ཟེར། བྱས་ཙང་འདིའི་འོག་དེ་འདི་ནི་ལེགས་པོ་མཚོ་ནང་ལ་རེད་ཤག་ད་འདི་མར་རྒྱ་གར་ནང་ལ་ཕེབས་རྒྱུ་རེད་ཤག་དེ་དུས་ད་ཇོ་ལགས་ནེ་རུ་དང་ཁོ་ཚོ་བཀའ་མོལ་གནང་བཞིན་པ་བྱས་ཐག་གཅོད་མ་བྱུང་པ་བྱས་དེ་འདྲས་ཀྱི་སྐབས་ལ་རེད་ཤག་ད་དེའི་རྗེས་ལ་སྤང་ཆེན་ལྡིང་དྲུག་སྤང་ཆེན་ལྡིང་དྲུག་དེ་ལ་ཤོག་ཚན་སྟོད། སྟོད་ལྡིང་། བར་ལྡིང་། སྨད་ལྡིང་། དམུ་ཆུ་ལྡིང་། ཁེ་མན་ལྡིང་། ལྷུན་པོ་ལྡིང་། འོ་འདི་བརྒྱད་ཡོད། ལྡིང་དྲུག་ཞུ་ཡ་ལྡིང་དྲུག་དེ་འདི་རེད། ད་འདི་དྲུག་འདི་ལ་ནང་ལ་ད་སྐུ་མདུན་ཡིན་ནའི་མར་ཕེབས་དུས་སྒང་ལ་ཕལ་ཆེར་ད་འདི་ཀན་ཙི་མ་ནི་ནས་མར་ཕེབས་པ་རེད་བ། ཀན་ཙི་མ་ནི་ནས་མར་བྱས་དེ་ནས་ཆུ་དྭངས་མ་ཟེར་ཞིག་ཡོད་རེད། ད་ཕལ་ཆེར་འདི་ཤོག་ཚན་སྟོད་ལྡིང་ནང་དེ་བ་མེད་འགྲོ། ད་རྒན་མཁྱེན་གྱི་ཡོད། ད་བྱས་ཙང་འདི་ནང་ལ་རེད། ད་འདི་ང་ཅལ་འདི་ཆུ་དྭངས་མ་ལ་བཞུགས་པ་རེད་བ། ཞེས་བྱ་བ་ཞིག་དེ་ནས་མར་བྱས། དེ་ནས་ད་གང་ཅལ་འདི་ལྡིང་དྲུག་གི་ནང་ལ་རེད། དེ་ནས་བྱེ་མའི་ཐང་ལ་ཞག་པོ་གཅིག་བཞུགས་པ་རེད། ཡིན་ནའི་མར་ཕེབས་དུས་སྒང་ལ་བྱེ་མའི་ཐང་ཟེར་ཏེ། གང་ཅལ་སྤང་ཆེན་ལྡིང་དྲུག་ནང་ལ་ཞག་པོ་གཉིས་འདྲ་ཞིག་བཞུགས་མེད་འགྲོ། དེ་ནས་འདིའི་རྗེས་ལ་ད་དྭགས་པོ་མཚོ་བརྒྱད་རེད། དྭགས་པོ་མཚོ་བརྒྱད་དེ་ལ་མུ་ཁུབ་ཤག་གསུམ་མཚོ། ཟངས་ལུང་མཚོ། འུང་ལ་མཚོ། ཁ་བོང་མཚོ། སག་ཁྲེག་མཚོ། ཁྲི་མུ་ནི་མཚོ། མཐོང་ལེགས་མཚོ། དཔའ་མོ་མཁར་མཚོ་ཟེར། ད་དེ་མཚོ་བརྒྱད་དེ་འདི་རེད། བྱས་ཙང་མུ་ཁུབ་ཤག་གསུམ་ནང་ནས་ཤག་ཏི་ཤག་ཏི་ཟེར་གྱི་འདི་ད་གྲོང་པ་ཅིག་ཡོད་རེད་བ། དེའི་ནང་ལ་སྐུ་མདུན་ཞག་པོ་ཅིག་བཞུགས་རེད། ཡིན་ནའི་མར་ཕེབས་དུས་སྒང་ལ། ཤག་ཏི་ལ་ནང་ལ་ད་ཞག་པོ་ཅིག་བཞུགས་པ་བྱས། དེ་ནས་ད་ཟངས་ལུང་མཚོ། དེ་འུང་ལ་མཚོ་དེ་ཚོ་ཕལ་ཆེར་འདི་ནང་ལ་མེད་འགྲོ། འུང་ལ་མཚོ་དེ་ཀླུ་མ་ལ་དེ་ཚོ་འུང་ལ་མཚོ་ནང་ལ་འགྲིག་གི་རྒྱུ་རེད་བ། བྱས་ཙང་འདི་ཐག་ཉེ་པོ་ཡིན་ཙང་ད་ཀླུ་མ་ལ་ལ་སྐུ་ཞག་ཅིག་བཞུགས་རེད་བ། དེ་ནས་ཁ་བོང་མཚོ། སག་ཁྲེག་མཚོ། ཁྲི་ལམ་མཚོ། མཐོང་ལེགས་ལ་མཐོང་ལེགས་མཚོ་ནང་ལ་སྐུ་ཞག་ཅིག་བཞུགས་པ་རེད། མི་ནི་ཡ་ད་ཡིན་ནའི་མར་ཕེབས་དུས་སྒང་ལ། ད་འདི་དེའི་རྗེས་ལ་ཡ་ད་ཤར་ཉི་མ་མཚོ་གསུམ་ཟེར་དེ་རེད། ཤར་ཉི་མ་མཚོ་གསུམ་འདི་ལ་ལྷ་མཚོ་དང་ཤར་མཚོ་དང་གསེར་མཚོ། འོ་འདི་གསུམ་ལ་འདི་ཟེར་གྱི་རེད། དེ་བཞིན་དུ་གོང་ས་མཆོག་ཡིན་ནའི་མར་ཕེབས་དུས་སྒང་ལ་ཤར་མཚོའི་ཁོངས་གཏོགས་ལ་རེད། རྟ་དབང་ལ་བཞུགས་པ་ལས་ཞག་པོ་གསུམ། ད་རྟ་དབང་རྟ་དབང་ཟེར་དེ་ཟེར་དེ་ལས་ཞག་པོ་གསུམ་བཞུགས་རེད་བ། རྟ་དབང་དགོན་པའི་ད་འདི་ནང་ལ་ཡོད་རེད། དེའི་རྗེས་དེ་ནས་དེའི་རྗེས་ལ་ཡ་ཕལ་ཆེར་ལྷ་མཚོའི་ཁོངས་གཏོགས་ཡིན་གྱི་རེད། བྱང་ལ་ཞག་པོ་གཅིག་བཞུགས་པ་རེད་ཟེར་གྱི་འདུག་བ། བྱང་ལ་བཞུགས། འོ་དེ་འདྲས་བྱས་དེ་ནས་མར་བྱས་ད་ང་ཚོ་ཤ་འུག་ཧྲོ་བྱང་སྟག་མཚོ་ཟེར་གྱི་ཡོད་རེད། ད་ཤ་འུག་དེ་ཡ་བོད་མཉམ་དུ་ཡོད་རེད། ཧྲོ་བྱང་སྟག་དེ་རྒྱ་གར་མཉམ་དུ་བྱས་འོ་འདུག་བྱས་ནས་ཡོད་རེད། ད་དེ་ནས་ཟེ་ལ་སེང་ལ་ཆེན་པོ་ཞིག་བརྒྱབ། འདི་བརྒྱབ་ནས་མར་གྲང་ནང་མཚོ་དྲུག་ཟེར་གྱི་ཡོད་རེད། སེང་གེ་རྫོང་མཚོ། སྨྱུག་མ་དུང་མཚོ། ཕྱུག་དང་ལི་མཚོ། ནམ་ཤི་ཐེམ་སྤང་མཚོ། གསང་མཐིལ་མཚོ། དི་རང་མཚོ། འོ་འདུག་བྱས་ནས་སེང་གེ་རྫོང་མཚོ་ལ་ཡ་སྐུ་ཞག་གཅིག་བཞུགས་པ་རེད། ཕི་ནས་ཚུར་ཕེབས་ནས་ཞག་པོ་ཞིག་ད་ཕལ་ཆེར་ཉི་མ་གཅིག་གཅིག་ས་ཆ་རེད་འདུག་བ། དེ་ནས་མར་སྨྱུག་མ་དུང་ཕྱུག་ལི་བྱས་ནམ་ཤི་གསང་མཐིལ་བྱས་དི་རང་མཚོ་བྱས། དེ་ནས་མར་བྱས་ནས་ད་རོང་ནང་མཚོ་བཞི་ཟེར་གྱི་ལེགས་རེད། རོང་ནང་མཚོ་བཞི་དེ་ལས་ད་སྤྱི་བཏང་གྲངས་ཀ་རྒྱག་སྟངས་ཁ་ཤས་ཁ་ཤས་འདུག་ཟེར། ཡིན་ནའི་ད་ར་ཁུལ་མཚོ་དང་ཤེར་དུག་མཚོ། དེ་ནས་རོང་ནང་སྟོད་མཚོ། རོང་ནང་སྨད་མཚོ། བྱས་ཙང་ར་ཁུལ་ཟེར་ཡ་དེ་ར་ཧུང་དང་ཁུལ་ཐམ་ཟེར་གྱི་གཉིས་ཡོད་རེད། ར་ཧུང་ལ་ཞག་པོ་གཅིག་བཞུགས་རེད། ད་ར་ཧུང་ནང་མར་ཕེབས་ནས་དེ་ནི་བོམ་དི་ལ་སླེབས་ཀྱི་རེད། བོམ་དི་ལ་ལ་སྐུ་ཞག་གཅིག་བཞུགས་རེད་བ། བོམ་དི་ལ་དེ་ཕལ་ཆེར་ཤེར་དུག་མཚོ་ནང་ལ་ཡོད་ཆོག་གི་རེད། ད་འདི་འདྲས་རེད་ཤག་བྱས་ཙང་ད་རོང་ནང་སྟོད་མཚོའི་ནང་ལ་ཡ་མུར་ཤིང་དོམ་ཁ་ཕུ་ཐུང་བྱས། རོང་ནང་སྨད་མཚོའི་ནང་ལ་བོ་མཁར་ཤམ་སྤང་ཅིང་ཀི་ཟེར། ད་འོ་འདི་ཚོ་དྲངས་ཏེ་ཕལ་ཆེར་མར་རྒྱ་གར་དང་ཐག་ཉེ་པོ། ད་ཨ་སམ་ནང་ལ་མར་སླེབས་འགྲོ་བྱེད་ཀྱི་ཡོད་རེད། དེ་འདྲས་བྱེད་དུས་སྒང་ལ་ད་མོན་གྱི་མཚོ་ལྡིང་32དེ་འདི་འདྲས་རེད། ད་ཁ་ཤས་རྒྱ་གར་འོག་ལ། ཁ་ཤས་མང་ཆེ་བ་ཅིག་རྒྱ་གར་འོག་ལ། ད་ཁ་ཤས་ཅིག་བོད་འོག་ལ་འདུག་ག་འདི་ག་རེ་རེད་ཟེར་ན། ད་སྤྱི་ལོ་1914ལ་རྒྱ་གར་གྱི་ད་མེག་མོན་དང་། དེ་ནས་ག་རེ་ཟེར་བ་རེད། བོད་ཀྱི་ད་བཀའ་བློན་བཤད་སྒྲ་སྐུ་ཕྲེང་13པའི་སྐབས་ལ་ཡ་སིམ་ལའི་ཆིངས་ཡིག་བཞག་པ་གཞི་བཟུང་བྱས་ནས་མེག་མོན་ལའིན་དེ་འཐེན་བཞག་དུས་སྒང་ལ། ཨ་ནི་ལེགས་པོ་མཚོ་བཞི་ཡར་སོང་བ་རེད། དེ་ནས་ད་ག་ནང་བཞིན་ཤ་འུག་དེ་ཡར་རྒྱུག་སོང་འདུག་བ། དེ་ནས་མར་ཡོང་ཡ་དེ་ལ་ཡང་དམག་ཐེངས་ལུགས་གསུམ་ཟེར་ཡ་དེ་ཚོ་མར་སླེབས་ཤག་ད་སྔོན་མ་མོན་པའི་ནང་ལ་ཡོད་མ་རེད། གཞུག་གུ་མོན་པའི་ནང་ལ་ཚུད་ཤག་ད་ ད་དེའི་ནང་ལ་ཡོད་པའི་མི་དེ་ལ་ཡང་རུས་མིང་མང་པོ་ཞིག་འདུག་རུས་ཀྱི་མིང་རུས་མིང་ཟེར་བ་ད། རུས་མིང་དེ་ག་མར་གྲངས་ཀ་ཞུས་བཞག་གིན་ད། ངང་རི། སྐྱིད་སྟོད། ཡུ་པི། ས་རི་སང་། བ་གི། གླང་མ། ཆུར་ནང་། ཤ་རོ། ར་མ། ཉ་མི། གནམ་ས། ཀོ་མོ། རོག་མོ། མཁར་མོ། ད་མཁར་མོ་ཟེར་མཁན་དེ་རུས་ཏེ་ཡག་ག་བརྩི་གི་རེད། ད་དེ་རྒན་ལགས་མཁར་མོ་ཡིན་ཟེར་གི་རེད། རྒན་ལགས་དེ་རྒན་བླ་མ་ངག་ནོར་མཁར་མོ། དེ་དང་ད་ཁུ་མོ་ཟེར་མཁན་དེ་རུས་ཡག་ག་བརྩི་གི་རེད། ཨ་ནི་སེར་མོ། ད་ང་སེར་མོའི་ནང་ལ་ཡོད་པའི་སྐད་ཆ་རེད། རུས་བཟང་ང་དེ་བཟང་ང་དེ་ནང་བཅུག་ན་མ་གཏོགས་ཡོང་ས་མ་རེད། དེ་བྱས་ན་དེ་ནི་དྲག་མོ། དྲག་མོ་བྱས། སྐྱིད་མོ་བྱས། སྐྱིད་མོ་བྱས། སྐྱིད་མོ་ཟེར་མཁན་དེ་རུས་བཟང་ང་ཡིན་ཟེར་གི་འདུག་སོག་མོ། བན་མོ། གཙང་མོ། སྨྱོན་མོ། ཤར་མོ། ཉི་མོ། གངས་རི། ཤུལ་མོ། དངུལ་མོ། དངུལ་མོ་ཟེར་མཁན་དེ་ཡང་རིགས་བཟང་ང་གྲངས་བརྩི་གི་འདུག་དཀར་མོ། རོང་པོ་ཟེར། ད་འདི་གའི་གྲངས་དེ་ཚང་མ་རུས་མིང་30་ཐམ་པ་འདུག་ད་འདི་བྱེད་དུས་སྒང་ལ་ད་འདི་ནས་ད་མཁར་མོ་དང་དངུལ་མོ་སྐྱིད་མོ་དེ་ཚོ་རིགས་ཡག་ག་ཡིན་པ་བྱས། ད་དེའི་གྲས་ལ་ཡ། ད་ལྟ་ལྷ་སྲས་གཙང་མའི་རུས་འདི་ཡོད་རེད་པས་ཡོད་མ་རེད་ཟེར། ད་འདི་ད་ལྟ་30འི་ནང་ལ་ལྷ་སྲས་གཙང་མའི་རྒྱུད་པ་གི་རིགས་ཅིག་ཡོད་རེད་པ། ད་འདི་ཡོད་ན་མེད་ན་ང་ཚོ་གསལ་པོ་ཧ་གོ་མི་འདུག་ད་ཡིན་ན་གཙང་མོ་ཟེར་མཁན་འདི་ཡིན་ཆོག་པ་ར་ཅིག་རེད་ཤག་ལྷ་སྲས་གཙང་མ་རེད་པ། བྱས་ཙང་གཙང་མའི་རྒྱུད་འདི་གཅིག་བྱས་ན་ལྷ་སྲས་གཙང་མའི་རྒྱུད་པའི་ནང་ལ་བཏང་ན་འགྲིག་གི་ཡོད་མེད་འགྲོ་བསམ། སྤྱིར་བཏང་ལྷ་སྲས་གཙང་མའི་རྒྱུད་པ་ལ་མིང་ཁག་ཁག་འདུག་པ། ག་འདྲས་སོ་ཟེར་ན་རྒྱལ་རིགས། རྒྱལ་རིགས་ཡང་ཟེར་གི་རེད། ཇོ་བོ་ཡང་ཟེར་གི་རེད། ལྷ་བཙུན་ཡང་ཟེར་གི་རེད། བྱས་ཙང་ང་ཚོ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་མ་ཡུམ་ལ་ཡང་རྒྱལ་རིགས་ཚེ་དབང་ལྷ་མོ་ཟེར་གི་རེད་པ། ལྷ་སྲས་གཙང་མའི་རྒྱུད་པའི་ནང་ལ་འཁྲུངས་ཡིན་ཙང་རྒྱལ་རིགས་ཚེ་དབང་ལྷ་མོ་ཟེར། སྐུ་ཕྲེང་དྲུག་པའི་མ་ཡུམ་དེའི་མཚན་དེ་འདི་རེད། དེ་བྱེད་དུས་ད་བ་སྤུ། བ་སྤུ་ཟེར་ཡ་དེ་ད་ང་ཚོ་མོན་ཤར་ཕྱོགས་དེ་གི་ཁོང་ཚོ་བ་སྤུ་ཟེར་གྱི་འདི་ཡང་ཁོང་ཚོ་དེ་བརྩི་གི་རེད། ད་རིགས་ཡག་པོ་བརྩི། ལྷ་སྲས་གཙང་མའི་རྒྱུད་པ་ཡིན་ཟེར་གི་རེད། དེ་བྱེད་དུས་སྒང་ལ་ད་གང་བྱས་མོན་རྟ་དབང་ཕྱོགས་ལ་ཡ་ང་ཚོའི་གི་རུས་མིང་དེ་གས་ཕལ་ཆེར་བརླག་ཚར་རེད། ད་སུ་རེད་སུ་རེད་ཞེ་དྲག་ང་ཡིན་ང་ཡིན་ལབ་སོ་སོའི་དོན་དུ་མ་གཏོགས་མི་གིས་འདི་རེད་བཙུགས་ཡོང་མཁན་ཅིག་ཡོད་མ་རེད། ད་ག་རེ་ཟེར་ན་བརླག་སོང་རེད། ཕལ་ཆེར་བརླག་པ་རེད་ཅིག་རེད། ག་རེ་ཟེར་ན་རྒྱུ་མཚན་དེ་ག་རེ་ཟེར་ན་ད་ང་ཚོ་ཕྱོགས་གཅིག་ནས་ད་སྤྱིར་བཏང་རིགས་འདི་ནང་ལོགས་རིགས་ཡག་ག་དང་སྐྱོ་བ་དང་དེ་འདྲ་མང་པོ་ཡོད་རེད་པ། ད་ང་ཚོ་སྤྱིར་བཏང་ནང་པའི་གཞུང་འདི་ཆོས་འདི་དར་དུས་སྒང་ལ་རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་ཟེར་རེད་པ། ད་རིགས་རུས་ལ་ཞེ་དྲག་གལ་ཆེན་པོ་མ་བརྩིས་པ་བྱས་སོ་སོས་ཉམས་ལེན་ཟེར་དགོས་རེད། ལས་ཀ་བྱེད་ཡ་དེ་གལ་ཆེན་པོ་བརྩི་གི་ཡོད་ཙང་སྒྲུབ་པ་དེ་གཙོ་བོ་བརྩི་གི་ཡོད་རེད་པ། ད་འདི་ཡིན་དུས་ཙམ་པ་དེ་འདྲའི་གཅིག་ནས་ཕྱོགས་གཅིག་ནས་དེ་གཅིག་གི་ཡིན་སྲིད་ཀྱི་རེད། ཕྱོགས་གཅིག་ནས་ད་ང་ཚོ་སྤུ་གུ་སྐྱེས་ཚར་བའི་གཞུག་གུ་དེ་བླ་མའི་རྩ་ལ་ཡ། དུས་ཚོད་ཟིན་ཚར་མི་འདུག་ད་ཤུགས་རྒྱག་གི་ཡིན། ད་ཏོག་ཙམ་རྐྱེན་ཤུགས་རྒྱབ་པ། ད་འདི་ནས་ག་རེ་ཟེར་བ་བླ་མའི་རྩ་ལ་འཁྱེར་འགྲོ། སྤུ་གུ་སྐྱེས་ནས་ཟླ་བ་གཅིག་གཉིས་ད་དེ་འགྲོ་དུས་བླ་མའི་རྩ་ལ་སྐྱེས། སྐྲ་བཅད་ཟེར་མཁན་དེར་འཁྱེར་འགྲོ་གི་རེད་པ། སྐྲ་བཅད་ལ་འཁྱེར་དུས་སྒང་ལ་དེ་ནི་ཁོ་ལ་ཡ་བླ་མ་ཁོ་རང་གི་མཚན་ཕྱེད་ཀ་དེ་དང་ད་སྐུ་མདུན་ལ་ཡ་མིང་ཞུས་པ་ཡིན་ན། བསྟན་འཛིན། ཁ་སང་རང་གཅིག་ངས་གཅིག་ཞུས་ཡིན། བསྟན་འཛིན་དོན་ལྡན་ཟེར། བྱས་ཙང་བསྟན་འཛིན་འདི་སྦྱར་བཞག་རེད་པ། བྱས་ཙང་འདི་འདྲའི་བླ་མ་སོ་སོ་གི་མིང་འདི་ཕྱེད་ཀ་ཕར་སྤུ་གུ་འདི་ལ་སྦྱར་བཞག་དུས་སྒང་ལ་དེ་ནི་ཁོང་གི་རུས་མིང་དེ་ཕྱོགས་གཅིག་ནས་འདི་འདྲ་མེད་པ་ཆགས་འགྲོ་འདུག་ཕྱོགས་གཅིག་ནས་ད་ང་ཚོ་སྐྱེས་སྐར་ཟེར་གྱི་ལྟ་གི་རེད། སྐྱེས་སྐར་ལྟ་དུས་སྐྱེས་སྐར་གྱི་མིང་བཏགས་ཡོང་གི་རེད། ཡང་ཕྱོགས་གཅིག་ནས་ང་ཚོ་སྲུང་མ་དེ་འདྲ་དཔལ་ལྡན་ལྷ་མོ། ད་དཔལ་ལྡན་ལྷ་མོའི་རྩ་ལ་འཁྱེར་བྱས་ཡང་སྤུ་གུ་དེ་གཟུགས་པོ་ནད་ན་ཚ་མ་ཡོང་ཡང་དེ་ཚོའི་ཐོག་ནས་ཡང་མིང་ཞུ་ཡ་ཡོད་རེད། དེ་ལྷ་མོ་ཚེ་རིང་ཟེར་ཡ་ད་སྐུ་མདུན་གྱི་མཚན་དེ་ལྷ་མོ་དོན་གྲུབ་དེ་ག་འདྲ་ཡིན་ན་གང་ཞིག་མ་གཏོགས་སྤྱིར་བཏང་གཞན་དག་ལྷ་མོ་བཀྲ་ཤིས་ཟེར་ཡ་ད་དེ་ཚོ་ཚང་མ་དཔལ་ལྡན་ལྷ་མོའི་མཚན་དང་ད་དམ་ཅན་ལ་ཞུས་པ་ཡིན་ན་དམ་ཅན་གྱི་མིང་ནས་མིང་གི་ཐོག་ནས་བཏགས་བཞག་དུས་སྒང་ལ་ཕལ་ཆེར་ད་ང་ཚོའི་གི་རུས་མིང་དེ་འདི་འདྲས་བྱས་ནས་མེད་པ་ཆགས་མེད་འགྲོ་བསམ། ད་འདི་གཅིག་བྱས། ད་དེ་ནས་རྗེས་ལ་ད་མོན་པ་འདིའི་ནང་ལ་ཡང་མོན་པའི་སྐད་རིགས་འདི་དང་བཞི་ལྔ་ཅིག་ཡོད་རེད། ལྔ་དྲུག་ཅིག་ད་མོན་སྐད་མོན་སྐད་ཟེར་དེ་ཡ་དེ་སྤྱིར་བཏང་མོན་རྟ་དབང་གི་སྐད་དེ་རེད། ད་མོན་རྟ་དབང་སྐད་དེ་ཕལ་ཆེར་མོན་རྟ་དབང་ནང་ལོགས་ལ་ཁ་ཅིག་ཏོག་ཙམ་སྒྲ་གདངས་ཏོག་ཙམ་མ་འདྲ་བ་རེ་ཅིག་ཡོད་རེད་མ་གཏོགས་གཅིག་མཚུངས་རེད། ད་ཕལ་ཆེར་30%ཅིག་བོད་རང་གི་སྐད་གསར་བཅད་དེ་རེད་ཡོད། དེ་ནས་30%ཅིག་བརྡ་རྙིང་རེད། ད་30%་40ཅིག་ཕལ་ཆེར་འདི་མེད་འགྲོ། ཁོ་རང་མོན་པ་རང་གི་ཐུན་མོང་མ་ཡིན་པའི་སྐད་ཅིག་ཡིན་ས་རེད། ད་དེ་འདྲས་བྱེད་དུས་ད་འགྲེལ་བཤད་གསལ་པོ་ཞུས་ནས་ད་མང་པོ་འགོར་འགྲོ་གི་རེད་བ། དེ་འདྲས་བྱས་ནས་ད་སྐད་དེ་ད་གང་ལྟར་མོན་པའི་རྟ་དབང་གི་སྐད་དེ་ལ་མོན་སྐད་ཟེར། དེ་སྐད་རིགས་གཅིག་བརྩི་ཆོག་གི་འདུག་དེ་ནས་སེང་གེ་རྫོང་དང་སྨྱུག་མ་སྡོང་པོའི་སྐད་དེ་ཕལ་ཆེར་སག་སྟེང་དང་མེ་རག་ཟེར་འབྲུག་ལ་ཡོད་ཡིན་ཞེས་པ་རེད། ཁོང་ཚོའི་སྐད་དང་གཅིག་པ་རེད། དེ་འབྲོག་སྐད་ཟེར་གི་རེད། ད་བོད་སྐད་དང་ཐག་ཉེ་པོ་ཞེ་པོ་ཅིག་རེད་ཡང་། དེའི་སྐད་དེ་འདི་ལ་འབྲོག་སྐད་ཟེར་གི་རེད། ང་ཚོ་འབྲོག་པའི་སྐད། འབྲོག་སྐད་བྱས། དེའི་རྗེས་ལ་ལི་ཟེར་མཁན་ཅིག་ཡོད་རེད། ད་ལི་ཟེར་མཁན་དེ་ལུང་པ་དེ་ཆུང་ཆུང་ཅིག་ཡོད་རེད། ག་ཚོད་ཆགས་པ་ཡིན་ན་ང་ཚོས་ཧ་གོ་མི་འདུག་དེའི་སྐད་དེ་ཁོ་རང་ཁ་བྱང་ཁ་ཁ་ཅིག་ཡོད་རེད། འདི་ཀླུ་སྐད་ཡིན་ཟེར། ཀླུ་སྐད། ད་འདི་སྐད་འདི་ཤེས་པ་ཡིན་ན་ཀླུ་ནད་ན་གི་མ་རེད། ད་བཤད་སྲོལ་ཡོད་རེད། ཡིན་ནའི་ད་འདི་སྐད་འདི་ནང་ལ་ང་ཡི་འདུག་སྐད་ཆ་འདྲི་དུས་སྒང་ལ། དབྱིན་ཇིའི་སྐད་ཡི་ཚིག་གཉིས་གསུམ་འདུག་ས། དེ་ཧིན་དིའི་སྐད་ཡི་འདུག་ས། བོད་སྐད་ཡི་འདུག་ས། དེ་ནས་མོན་པའི་སྐད་ཡི་འདུག་ས། ཤར་ཕྱོགས་པའི་སྐད་ཚང་མ་ང་ཚོར་ར་མ་ལུག་ར་ཆགས་ནས། འདི་སྐད་ཁ་ཁ་ཆགས་སོང་མེད་འགྲོ་བསམ་བསམ་ར་ཞིག་དྲན་སོང་། དེ་གང་ཅི་ཁོང་ཚོའི་སྐད་འདི་བེད་ཁ་ཁ་རེད། ང་ཚོ་ཧ་གོ་མི་འདུག་ང་ཐེངས་མ་གཅིག་མོ་ཊ་ནང་ལ་མར་ཡོང་དུས་ཁྲིད་དེ་མི་གཅིག་འདུག་ཁོ་ལིས་ནས་རེད་དོ། སྐད་ཕོ་འདྲ་སྐད་ཤེས་ཀྱི་འདུག་ཁོ་ཕྱི་རྒྱལ་གཅིག་ནས་ཡིན་མེད་འགྲོ་བསམ་སོང་། ཕྱི་རྒྱལ་སྐད་རྒྱབ་ཡོད་ཟེར། གཞུག་གུ་ལྟ་དུས་རེད་མི་འདུག་ཁོ་ལིས་ནས་རེད། ལིས་པའི་སྐད་རེད། བྱས་ཙང་ཁོ་ཚོའི་སྐད་དེ་བེད་ཁ་ཁ་ཅིག་འདུག་ཀླུ་སྐད་ཟེར་རེད་ང་ཚོ། ད་འདི་ཞེས་པ་ཞུས་མ་དགོས་བྱས། ད་དེ་ནས་ཤར་དི་རང་པ་ཁོ་རང་ཚོ་ལ་སོགས་པའི་ད་དི་རང་པ་ཡུལ་ཁག་མང་པོ་ཅིག་གི་སྐད་ཡོད་རེད། དི་རང་གི་སྐད་འདི། དེ་ནས་བྱས་ཨ་ནི་དེ་ནས་ཕར་འབྲུག་ཤར་ཕྱོགས་པའི་སྐད་དང་དེ་ཚོ་སྐད་གཅིག་པ་རེད། ད་གང་ཅི་སྐད་རིགས་གཅིག་པ་བྱས་འདུག་འདི་ལ་ཚང་ལ་ཟེར་གི་འདུག་བ། ཚང་ལའི་སྐད། འོ་ཚང་ལའི་སྐད་ཟེར་གི་རེད་འདི་ལ། ད་གང་ཅི་མོན་སྐད་ནང་ལ་རེད་ད། ད་ར་ཧུང་ཁུ་ཏམ་ཤེར་ཏུག་པན་དང་དེ་ཚོ་ཁོང་ཚོ་སྐད་རིགས་གཅིག་རེད་ཤག་ཡང་སྐད་རིགས་གཅིག་འདུག་སྐད་རིགས་ལྔ་པ་དེ། ད་རྟ་དབང་ཞོལ་ཟེར་ཁ་སང་གཅིག་བསྟན་སོང་། རྟ་དབང་གི་འོག་དེ་ཞོལ་ཟེར་མཁན་ཅིག་ཡོད་རེད་བ། ད་དེ་ཁོང་ཚོའི་སྐད་དེ་ཡང་བོད་ལྷོ་ཁ་གི་སྐད་རེད། རྟ་དབང་ཞོལ་པའི་སྐད་དེ་བོད་ལྷོ་ཁ་བ་མ་པ་ཟེར་མཁན་ཅིག་ཡོད་རེད་བ། འོ་དེ་རེད་ད། འོ་དེ་སྐད་དེ་རྒྱག་གི་རེད། ད་དེ་ནས་ད་གང་བྱེད་ལ། ད་དམག་ཐེངས་ལུགས་གསུམ་གྱི་སྐད་འདི་ད་ཕལ་ཆེར་བསགས་ལྡན་མེ་རག་པའི་སྐད་དང་ཁ་སང་ངས་སྐད་ཆ་དྲིས་ཡིན། དམག་ཐེངས་ལུགས་གསུམ་པའི་སྐད་འདི་བསགས་ལྡན་མེ་རག་དང་འདི་སེང་གེ་རྫོང་སྙུང་པོ་དང་ཁོང་ཚོ་གཅིག་པ་རེད་ཤག་ཟེར་གྱི་འདུག་འོ་དེ་བྱས། འོ་དེ་འདྲས་རེད་ཤག་ད། ད་གང་ད་ལྟ་སྔོན་ལ་ང་ཡི་ཡུལ་མཁར་ཚོ་པ་བཙུགས་ཟེར་ད་འདི་ལུང་ཅིག་འདུག་བ། ད་ལུང་འདི་ནང་ལ་ཡ་མཁར་ཟེར་ཡ་དེ་མང་པོ་ཅིག་འདོན་གི་འདུག་བ། ད་མཁར་འདི་ག་འདྲའི་གྲངས་ཀ་ཅིག་མར་ཞུས་བཞག་གི་ཡིན། ད་གྲངས་ཀ་འདི་ག་རེ་ཟེར་ན་འཇིག་རྟེན་བྱང་མ་མཁར། ད་མཁར་མང་པོ་ཞིག་ཡོད་རེད། འཇིག་རྟེན་བྱང་མ་མཁར། དེ་ནས་བདུད་གདུང་མཁར། དེ་ལྷ་སྲས་གཙང་མའི་བརྒྱུད་པ་རེད་ཟེར་གི་འདུག་བདུད་གདུང་མཁར་བ་དེ་ལྷ་སྲས་གཙང་མའི་གདུང་རྒྱུད་ཀྱི་མཁར་ཅིག་རེད་ཟེར་གི་འདུག་དེ་ནས་དཔའ་མོ་མཁར། ཚེའི་མཁར། རུས་བུ་མཁར། དེ་ཡང་ལྷ་སྲས་གཙང་མའི་བརྒྱུད་པ་ཅིག་རེད། བསེ་རུའི་མཚོ་བྱེད་མཁན་དེ། དེ་ནས་སྐྱིད་མཁར། དབུ་མཁར། དེ་ནས་རྒྱང་མཁར། པའི་མཁར་ཡོད་རེད་བ། པའི་མཁར་ཟེར་མཁན་ཅིག་པའི་མཁར་བྱས། དེ་ནས་བེར་མཁར་ཟེར་ཡ་དེ་ལྷ་སྲས་གཙང་མའི་བརྒྱུད་པ། ད་ཁ་སང་ཁོ་ཚོ་བརྒྱུད་པ་བཤད་ས་ཅིག་ཡོད་ནས་མེད་ནས་ཁོང་ད་བེར་མཁར་གྱི་རྩ་བ་བེར་མཁར་ནས་རེད་བ། བྱས་ཙང་བེར་མཁར་གྱི་བརྒྱུད་པ་དྲངས་དེ་རེད། བྱས་ཙང་ལྷ་སྲས་གཙང་མའི་བརྒྱུད་པ་དེ་ཤར་མཚོའི་རྗེ་དཔོན་ཟེར་མཁན་དེ་རེད། དེ་ནས་ཁོ་ཚོའི་བརྒྱུད་པའི་ནང་ལ་ཞྭ་མཁར་དེ་ལྷ་སྲས་གཙང་མའི་བརྒྱུད་པ་བྱས། རུས་མཁར་དེ་ལྷ་སྲས་གཙང་མའི་བརྒྱུད་པ་བྱས། དེ་ནས་གྲལ་མཁར་དེ་ལྷ་སྲས་གཙང་མའི་བརྒྱུད་པ་ལས་ཆད་པ་བྱས། གོང་མཁར་དེ་ལྷ་སྲས་གཙང་མའི་བརྒྱུད་པ་ལས་ཆད་པ་བྱས། ད་ཁྲི་མོ་གཉན་ཐོང་མཁར་ཟེར་མཁན་དེ་ད་ཕལ་ཆེར་བོད་ཀྱི་ད་མོན་ལ་མི་རབས་གཉིས་པ་ལས་ཉིན་གྲངས་དེ་རེད་ཤག་འདི་ཚོ་བྱས། ད་གྲོ་བ་མཁར་ཟེར་མཁན་གཅིག་ཡོད་རེད། ཡང་མཁར་ད་14 15 16ཅིག་འདུག་བ། དེ་ད་ངའི་གྲངས་ཀ་མ་ཐེབས་མང་པོ་ཡོད་རེད་ཡང་། བྱས་ཙང་གྲོ་བ་མཁར་ད་མཁར་ཟེར་ཡ་དེ་ག་རེ་ཟེར་ན་སྤྱིར་བཏང་རྩིག་པ་བརྩིགས་ནས་ཁང་པ་ཆེན་པོ་བཟོས་ནས་ཨ་ནི་འདི་གི་ཁོ་རང་དཔག་ཚོད་ཀྱི་ཁོ་རང་དབང་སྒྱུར་ར་བྱས་ནས་དེ་དེ་ཡིན། དཔེར་ན་ད་མཁར་གྱི་དང་པོ་ཡུམ་བུ་བླ་སྒང་ཟེར་གྱི་རེད་བ། མཁར་སྤྱིར་བཏང་བོད་ལ་ཡིན་ན་མཁར་དང་པོ་དེ་ཡུམ་བུ་བླ་སྒང་དེ་བྱས། ད་རྒན་དུས་ཚོད་ཟིན་གྱི་ཡོད་ས་རེད་ད། ད་འདི་ནས་མར་བྱས་ད་ངས་མགྱོགས་པོ་མགྱོགས་པོ་ཀློག་བཞག་ཡིན་ད་འགྲིག་འདུག་བས། ད་དགོངས་ལེན་ཞུ་གི་ཞུ་མ་གཏོགས་ཚོགས་གཏམ་ར་ཡིན་ཉེན་ཁ་ཡོད་རེད་ད། དེ་བྱེད་དུས་ད། ལ་ཐོས་པ་རེད་དོ། ཨ་ནི་ད་ལྟོ་བ་ད་ཤུགས་རྒྱག་གིན་ད་མགྱོགས་པོ་ཀློག་བཞག་ཡིན། ད་འདི་ནས་ད་འདི་ནས་མར་བྱས་པའི་ད་རྫོང་འདི་མང་པོ་ཅིག་ཡོད་རེད། ད་སྤྱིར་བཏང་མཚོ་སྣ་རྫོང་དེ་ཡོད་པ་རེད་བ། དེའི་རྗེས་ལ་ད་རྒྱང་མཁར་རྫོང་། སེང་གེ་རྫོང་། དི་རང་རྫོང་། སྟག་ལུང་རྫོང་། ད་སྟག་ལུང་རྫོང་ནས་མར་བྱས་ན་ཨ་སམ་ནང་བར་དུ་ཁྲལ་བསྡུ་ག་འགྲོ་གི་ཡོད་རེད། བྱས་ཙང་དེ་འདྲས་རེད་ཤག་ད་འདི་ནས་མར་བྱས་ནས་ད་ཁྲལ་བསྡུ་ག་འགྲོ་ནས་ད་སྔོན་མ་ཨ་སམ་ནང་ནས་ཡ་རྟ་དབང་དགོན་པ་གི་ཁྲལ་བསྡུ་གི་ཡོད་རེད་ད། འབྲས་དང་དེ་ནས་ད་ག་ནང་བཞིན་སྣུམ་དང་། དེ་ནས་དེ་མ་ཡིན་པའི་བུ་རམ་དང་ཚྭ་དང་དེ་ནས་རས་ཀྱི་རིགས་དེ་ནས་མང་པོ་བསྡུ་གི་ཡོད་རེད། དེང་སང་ཡས་ད་འགྱུར་བ་ཕྱིན་ཚར་རེད། དེ་ཡིན་ནའི་དེང་སང་ཡས་ད་འདི་ང་རང་ཚོ་26ཇན་ཝ་རི་ཟེར་གི་རེད་བ། ཕྱི་ཟླ་དང་པོའི་ཏ་རིག་26དེའི་ཉི་མ་དེ་དེའི་གི་ཁྲལ་གྱི་དོད། ཁྲལ་དོད་དངུལ་ཏོག་ཙམ་ཅིག་ད་འདི་ཕུལ་གི་ཡོད་རེད། རྟ་དབང་དགོན་པ་ལ་ཨ་སམ་ནས་ཡར་སླེབས་ཀྱི་ཡོད་རེད། འོ་དེ་འདྲས་རེད་ཤག་ད་འདི་ནས་མར་བྱས་ནས་ད་འདི་ནས་ད་འདི་ཞེ་དྲག་ཞུ་དགོས་མི་འདུག་ད་གང་བྱས་གཅིག་ད་རྟ་དབང་དགོན་པ་དེ་ཆགས་སྟངས་དེ་ག་འདྲས་འདུག་ཟེར་ན། རྟ་དབང་དགོན་པའི་ཆགས་སྟངས་དེ་ད་རྟ་དབང་དགོན་པ་ལས་རྫོང་གི་མིང་ཅིག་ཐོགས་ཀྱི་ཡོད་རེད་ཟེར། ད་ལྟ་འབྲུག་ཤར་ཕྱོགས་ནས་ཡ་རྟ་དབང་དགོན་པ་ལས་དགོན་པ་ཟེར་གྱི་ཡོད་ས་མ་རེད། རྫོང་རྫོང་ལབ་ཀྱི་ཡོད་རེད་ཟེར། དེ་ཁག་ཡོད་མ་རེད། རྟ་དབང་དགོན་པ་ཆགས་སྟངས་ཀྱི་གནས་སྟངས་ལ་བལྟས་པ་ཡིན་ན་རྒྱབ་ཚང་མ་བྲག་རེད། ཨ་ནི་མདུན་ནས་ཚུར་ལྕགས་རི་རྡོ་རྩིག་གི་ལྕགས་རི་ཆེན་པོ་ཡོད་རེད། རྡོ་རྩིག་གི་ལྕགས་རི་ཆེན་པོ་བར་བར་ལ་ཡ་ད་ ཕྱི་ནས་དམག་སླེབས་འདུག་མི་འདུག་ལྟ་ཡ་རྒྱང་ལྟ་བྱེད་སའི་ཅོག་ཆེན་ཟེར་གྱི་རེད། ཅོག་ཆེན་ཡོད་རེད། དེ་ནས་ལྕགས་རིའི་བར་བར་ནས་མེ་མདའ་རྒྱག་ས་ཨི་ཁུང་ཡོད་རེད། ད་ལྟའི་ཨི་ཁུང་དེ་ཚོ་ཁ་ཤས་ཡོད་རེད། ཨི་ཁུང་ཡོད་རེད། དེ་ནས་དེ་གྱང་རིའི་ཕྱི་ལོགས་ནས་དེ་ནས་ས་དོང་བྲུས་ནས་ས་འོབས་བྲུས་ནས་ཆུ་བཀང་བྱས་ནང་ལ་མི་ཡོང་ས་མེད་པ། འོ་དེ་འདྲས་བཟོས་བཞག་ཡོད་རེད། ད་རྟ་དབང་དགོན་པ་དེ་ཡང་ཁྱད་མཚར་པོ་ཅིག་རེད། སྤྱིར་བཏང་གཞན་དག་དང་འདྲ། དགོན་པ་གཞན་དག་འདྲ་མ་ཁོ་ཁ་ཁ་རེད་རྦད། དེ་བྱེད་དུས་དེ་ནས་རྟ་དབང་དགོན་པའི་འདུ་ཁང་རྒྱབ་དེ་སྔོན་མ་ངས་ཆུང་ཆུང་སྐབས་མཐོང་མྱོང་། ཁང་པ་རྙིང་པ་ཐོག་བརྩེགས་གཉིས་ཅན་ཅིག་ཆེན་པོ་ཞིག་འདུག་དེའི་ནང་ལ་བཙོན་ཁང་འདུག་དེ་ནས་ཁྲིམས་གཅོད་བྱེད་ཡག་གི་ཅ་ལག་དེ་ཚོ་ཚང་མ་ཡོད་རེད། དེ་བྱེད་དུས་འདི་རྒྱལ་པོ་ཀ་ལ་དབང་པོ་གི་རྒྱལ་ཁང་འདི་རེད་ཟེར་གྱི་འདུག་ཡིན་སྲིད་པ་རེད་བ། ད་རྒྱལ་ཁང་མི་རྒན་དེ་ཚོ་གི་ཁ་རྒྱུན་ལ་རེད། ད་རྒྱལ་ཁང་རེད་ཟེར་གྱི་འདུག་ད་དེ་འདྲས་བྱས་ནས་ཞུ་ཡ་བྱས། ད་ཕལ་ཆེར་ད་དུས་ཚོད་རྫོགས་ཚར་བ་ཡིན་ན་འདི་གའི་རྩིས་ཀྱི་ལས་མཚམས་བཞག་དགོས་མེད་འགྲོ་དྲན་གྱི་འདུག་ད་འདི་ནས་མ་ད་དུང་ཞུ་ཡ་མང་པོ་འདུག་འདི་ད་གལ་ཆེན་པོ་ཞེ་དྲག་ཆགས་མི་འདུག་ཨ་ནི་འདི་གའི་རྩིས་མཚམས་བཞག་གི་ཡིན། འཚམས་འདྲི་བཀྲ་ཤིས་བདེ་ལེགས། གང་གི་ཆ་ནས་ཡིན་ན་ཡང་ང་རང་ཚོ་ཡང་དེ་དུས་ཚོད་དེ་སྟངས་འཛིན་ཞིག་མ་གནང་ཀ་མེད་འདྲ་བོ་ཞིག་དེ་ཡང་གསོལ་གྲོལ་ཕལ་ཆེར་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་མ་ཚང་མ་ཅིག་དུས་ཚོད་འགྱངས་ན་འོ་དེ་ཡིན་དུས་དུས་ཚོད་འདི་དགོངས་འགལ་མེད་པ་ཅིག་ཞུ་ཡས་ཡིན། ཨ་ནི་གསུང་བཤད་པ་གཉིས་པ་འདི་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་ཨ་ནི་འབུམ་རམས་པ་གཙང་ཕྲུག་སྟོབས་ལགས་ཨ་ནི་དེ་ཡིན། དེའི་གི་བརྗོད་གཞི་འདི་ལ་དྭགས་ཨུ་རྒྱན་བུ་ཁྲིད་དང་རྒྱལ་ཡུམ་ཉི་ཟླ་དབང་མོས་བོད་ཀྱི་ལོ་རྒྱུས་ཐོག་བཞག་པའི་མཛད་རྗེས་སྐོར་ལ་ནང་གྲོས་སྒོ་མོ། འོ་བརྗོད་གཞི་དེའི་ཐོག་ལ་ཨ་ནི་བཀའ་སློབ་གནང་ཡ་རེད་ཤག་གསུང་བཤད་གནང་ཡ་རེད་ཤག་རྒན་ལགས་དབུ་འཛུགས་གནང་རོགས་གནང་། བཀའ་དྲིན་ཆེ། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་ཞུ་ཡས་དང་། ཨ་ནི་ངའི་གི་དེ་ལན་བརྗོད་གཞི་དེ་དེ་འདྲ་གོང་དུ་ཞུས་པ་ནང་ལྟར་ལ་དྭགས་ཨུ་རྒྱན་བུ་ཁྲིད་དང་ཨ་ནི་རྒྱལ་ཡུམ་ཉི་ཟླ་དབང་མོའི་སྐོར་ལ་ང་ཚོ་གླེང་སློང་ཅིག་དང་། ཨ་ནི་རྣམ་པ་ཚོའི་ངོས་ནས་མཁས་པ་མང་པོ་ཕེབས་ཡོད་དུས་སྐབས་སུ་གནད་དོན་ཐག་མ་ཆོད་པ་མང་པོ་ཞིག་འདུག་དེའི་ཐོག་ལ་ཨ་ནི་ཡང་དགོངས་ཚུལ་དེ་འདྲ་ཡོད་ཀྱི་རེད་བསམ་གྱི་འདུག་གཅིག་ནས། གཉིས་ནས་ད་ཁ་སང་འདི་ནི་རྒྱལ་པོའི་སྐོར་མེད་ན་བླ་མའི་སྐོར་འདུག་བླ་མའི་སྐོར་མེད་ན་གངས་རི་དང་དེ་འདྲའི་སྐོར་མ་གཏོགས་བུ་མོ་སྐོར་མཁྱེན་ཤེས་མཁན་ཁྱོན་ནས་བྱུང་མ་སོང་། བྱས་ཙང་ང་ཚོ་བོད་དང་ཧི་མ་ལ་ལ་ཧ་ལམ་བུ་མོ་མེད་སྐྱོ་བཟོ་འདྲ་ཞིག་དེ་འདྲ་བྱས་ན་ཏོག་ཙམ་ཡང་མ་འགྲིག་ཉེན་བཟོ་བྱས་རྗེས་ཨ་ནི་དེ་ས་མིག་སྐོང་ཡའི་ཆེད་དུ་དང་། ཨ་ནི་གཅིག་ནས་ཡང་ང་ཚོ་ཕྱི་ལོགས་ཀྱི་ཧི་མ་ལ་ཡའི་རི་རྒྱུད་ཞུ་དགོས་རེད། ད་ལ་དྭགས་སྤི་ཏི་ཁུ་ནུ་གར་ཞ་མོན་འབྲུག་འབྲས་ལྗོངས་ལ་སོགས་པའི་གི་བོད་ཀྱི་ནང་ལ་ཕར་ཡང་ཅིག་ཕྱག་རྗེས་གནང་མཁན་བྱས་རྗེས་བཞག་མཁན་དེ་དང་ག་རེ་ཟེར་ན་ང་ཚོའི་གི་ཅིག་ཆོས་ཙམ་མ་ཡིན་པ་གི་སྤྱི་ཚོགས་འཚོ་བའི་གི་ནང་ལ་ཡོད་རྒྱུ་དེ་འདྲའི་སྐོར་ལ་ཅིག་ཞུ་ཐུབ་ན་བསམ་སོང་། བྱས་ཙང་ངས་སྡེ་ཚན་དང་པོ་དེ་ལ་དྭགས་ཨུ་རྒྱན་བུ་ཁྲིད་ཀྱི་སྐོར་ལ་ཡིན། ད་དགའ་ལྡན་ཕོ་བྲང་གི་སྲིད་དབང་དབུ་བཙུགས་པ་དེ་ནས་བྱས་རྗེས་ང་ཚོའི་གི་གཞུང་གི་ནང་ལ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ད་གནད་འགག་ཆེ་ཤོས་མཛད་དོན་དེ་འདྲ་ཚོགས་ཡོང་དུས་སྐབས་སུ་གར་གླུ་ཞུ་མཁན་ཅིག་ཡོད་རེད་བ། བྱས་ཙང་གཞི་རྩའི་ང་ཚོའི་གི་གར་གླུ་དེ་སྡེ་པ་གཙང་པའི་དུས་སྐབས་ནས་བྱས་རྗེས་ཨ་ནི་མངའ་རིས་སྐོར་གསུམ་ནས་མར་གར་དཔོན་དེ་འདྲ་གདན་འདྲེན་ཞུ་ཡས་ཀྱི་ལུགས་སྲོལ་བྱུང་ཤག་བྱས་ཙང་ད་དེ་མངའ་རིས་སྐོར་གསུམ་ཟེར་དུས་སྐབས་སུ་རྩིས་སྟངས་མང་པོ་ཡོད་པའི་ནང་ནས་སྟོད་ཀྱི་དགོན་གསུམ་ཟེར་མཁན་དེ་དབང་བསྒྱུར་སའི་གི་ཁྱབ་ཁོངས་དེ་ལ་ངོས་འཛིན་ཞུ་དགོས་ཆེ་ས་རེད། ག་ཟེར་ན་དེ་མར་ལ་དྭགས་ས་མཐོ་དྲགས་ཀྱི་མར་མིག་དཔེ་ལྟ་བ་དང་འདི་འདྲ་ཡིན་ས་མ་རེད། བཙན་པོའི་གི་རྒྱུད་པ་གཙང་མ་ཡིན་པ་སོང་ཙང་ང་ཚོས་ཀྱི་བཙན་པོའི་གི་ཐོག་ལ་མིག་ལྟོས་བྱེད་ཀྱི་ཆེད་དུ་ཨ་ནི་ཅིག་སྔོན་མའི་གི་ཕྱག་རྒྱུན་དེ་མར་མུ་མཐུད་སྤེལ་ཡས་ཀྱི་ཆེད་དུ་གཙང་པ་སྡེ་སྲིད་ཡིན་ན་རེད། དགའ་ལྡན་ཕོ་བྲང་གི་ད་སྐབས་དེ་དུས་རྒྱལ་བ་དང་སྡེ་སྲིད་ཡིན་ན་རེད། འོ་འདི་འདྲས་གནང་ཡིན་ས་རེད་བསམ་གྱི་འདུག་བྱས་ཙང་འདིའི་གར་གྱི་འདིའི་ཐོག་ལ་ད་དགའ་ལྡན་ཕོ་བྲང་གི་དུས་སྐབས་ལ་ཧ་ལམ་གཞུང་ལུགས་ལུགས་ཤིག་ཆགས་བསྡད་ཡོད་རེད། ལོ་རྟག་པར་རེ་ཞིག་མཛད་བྱོན་ཁག་དང་ལོ་གསར་ཚོགས་དགོས་ཟེར་བ་འདིའི་གི་ཐོག་ལ་ཨ་ནི་གཞི་རྩའི་གི་ལ་དྭགས་ཀྱི་གར་པ་ཟེར་ན་འདྲ་གླུ་པ་མང་པོ་ཞིག་གིས་ཕྱག་རྗེས་བཞག་གནང་ཡོད་རེད་དེ། དེའི་གོང་ལ་ཨུ་རྒྱན་བུ་ཁྲིད་ཁོང་ལ་དེ་ལས་ངས་དེ་ལ་དམིགས་བསལ་གྱི་ཨུ་རྒྱན་བུ་ཁྲིད་ག་རེ་ཟེར་ན་ཅིག་ཟུར་ལ་བཏོན་ཅིག་བརྗོད་བཞག་ཡོད། བྱས་ཙང་ད་དེའི་གནད་དོན་དེའི་སྐོར་ལ་མི་ཡི་གནའ་བོའི་དགའ་སྟོན་གྱི་ཐོག་ལ་འདི་འདྲ་འདི་སངས་རྒྱས་རྒྱ་མཚོ་གིས་ཆུ་ཁྱི་ལོ་ནས་ཡོན་བདག་རྣམ་གཉིས་ཀྱི་རྩོལ་བ་ལ་བརྟེན་ནས་ཟེར་བྱས་མ་ཡིག་དེ་ལ་ལ་དྭགས་ཨུ་རྒྱན་བུ་ཁྲིད་ཅན་སོགས་རིམ་འབྱོར་ཟེར། ད་ལ་དྭགས་ཨུ་རྒྱན་བུ་ཁྲིད་དེ་བོད་ལ་འབྱོར་རྗེས་ཨ་ནི་ང་ཚོའི་གར་གྱི་གནད་དོན་དེ་ཚོ་ཡག་པོ་ཅིག་ག་རེ་ཟེར་ན་མར་འགྲོ་ཡས་དང་། ལྷག་པར་དུ་སྡེ་སྲིད་ཀྱི་ཨ་ནི་དེ་ན་མི་ཡི་གནའ་བོའི་དགའ་སྟོན་བརྩམས་རྗེས་ཨ་ནི་སྒྲིག་གཞི་གཏན་འབེབས་བྱུང་བའི་འདི་གི་གར་དེ་ཚོའི་ནང་ལ་ཨ་ནི་ཨུ་རྒྱན་བུ་ཁྲིད་ཀྱི་བྱས་རྗེས་ལས་མང་པོ་འདུག་བྱས་ཙང་ད་མདོར་བསྡུས་ནས་བཤད་ན་སྔོན་མའི་ལ་དྭགས་ཀྱི་ཨ་ནི་གར་པ་དེ་ཚོས་ཕོ་བྲང་པོ་ཏ་ལ་ལ་ཨ་ནི་ག་རེ་ཟེར་ན་གར་རོལ་གཟིགས་འབུལ་ཞུ་ཡས་བྱུང་བ་རེད། བྱས་ཙང་བྱས་རྗེས་འདིའི་ཐད་ལ་ཨ་ནི་ཨུ་རྒྱན་བུ་ཁྲིད་ཀྱིས་ད་ ཕྱག་རྗེས་ལོ་ཅིག་ག་འདྲས་བཞག་འདུག་ཟེར་ན། སྡེ་སྲིད་ཀྱིས་དེ་འདྲ་མཛད་བཞག་རྒྱུ་གི་གར་དེབ་ཀྱི་ནང་ལ་ཨ་ནི་ཅིག་གར་དེབ་དེ་1688་ལོ་ལ་གཏན་འབེབས་གནང་བཞག་གར་གྱི་རྩ་འཛིན་རེད་ད། དེ་ནས་བྱས་རྗེས་ང་ཚོས་ད་ད་ལྟ་བར་དུ་འགྲོ་བསྡད་ཀྱི་ཡོད་རེད་བ། འདིའི་ནང་ལ་གར་གྱི་ཚིག་གྲངས་ལོ་ཅིག་གར་ཚིག་ལོ་ཅིག་ངས་ཀྱི་གྲངས་ཀ་བརྒྱབ་དུས་སྐབས་སུ་84་གཡས་གཡོན་ཅིག་འདུག་འདིའི་ནང་ནས་ཨ་ནི་ད་26་ཅིག་ཨུ་རྒྱན་བུ་ཁྲིད་ཀྱིས་ལ་དྭགས་ནས་ཁྱེར་ཡོང་བ་དང་ཁ་ཐུག་ལ་ཡང་མོ་རང་གིས་གསར་རྩོམ་ལོ་བྱས་པ་ཡིན་ན་རེད། ཡང་བསྒྱུར་བཟོ་བྱས་པ་ཡིན་ན་རེད། འོ་འདི་འདྲས་ཀྱི་གནང་བཞག་བྱས་ཙང་དེ་བྱེད་དུས་སྐབས་སུ་ཆ་ཤས་ལོ་ཆེན་པོ་རེད་འདུག་ད་གར་དེབ་དེ་དཔེ་བཤད་ན་ཕ་གི་དེ་ལ་ངས་ཞེ་དྲག་གསལ་པོ་མཐོང་གི་མི་འདུག་བློ་བཟང་བསྟན་འཛིན་ཞུ་མཁན་ཅིག་ཡོད་རེད། དེ་དཔེ་བཤད་ན་ཨུ་རྒྱན་བུ་ཁྲིད་ཀྱི་རེད་ཟེར་གསལ་བཤད་གནང་ཡོད་རེད། བྱས་ཙང་འདིའི་གི་དེ་སངས་རྒྱས་རྒྱ་མཚོ་གིས་ད་བརྩམས་གཏན་འབེབས་གནང་རྒྱུ་གི་གར་དེབ་དེ་རེད། ད་སངས་རྒྱས་རྒྱ་མཚོ་གཙོ་བྱས་པའི་སྐབས་དེ་དུས་ཀྱི་ད་རོལ་ཆ་མཁས་པ་ཚོ་གི། བྱས་ཙང་དེའི་གར་དེབ་ཆ་བཞག་པ་ཡིན་ན་གར་དེབ་འདི་གི་ནང་ལ་ཨ་ནི་ད་59་ཁོ་ལ་སྟོངས་ཚར་བ་ཚང་མ་བརླག་རྗེས་ཨ་ནི་བོད་ཀྱི་གར་དཔོན་59་ཁོང་གི་གར་དཔོན་དེ་རང་རྒྱ་གར་ལ་ཚུར་བྱོན་རྗེས་ལ་དྭགས་ནས་རག་བཞག་ཟེར་གསུངས་འདུག་དེབ་འདི་ནང་ལ། ཡིན་ན་ང་རང་གི་གོ་ཐོས་ལ་བྱས་ན་ད་འདི་གར་དེབ་འདི་རྒན་བཀྲ་ཤིས་ཚེ་རིང་ལགས་ལ་བྱས་རྗེས་ཨ་ནི་དེ་འདྲ་གར་དཔོན་པ་སངས་དོན་གྲུབ་ལགས་ཕར་གནང་བའི་སྐོར་དུ་ཞིག་གོ་སོང་། ད་འདི་འདྲའི་གནས་ཚུལ་འདི་ཡང་ག་འདྲའི་ཞིབ་ཕྲ་ལ་ག་འདྲས་ན་རྒན་ལགས་ཅིག་གསལ་བཤད་གནང་ཐུབ་ན་ཡག་པོ་ཡོང་ས་རེད་བསམ་བསམ་ལ་ཞིག་ད་ང་རང་གི་གོ་བ་དེ་དང་དེ་དེབ་ཀྱི་ནང་ལ་གནས་ཚུལ་དེ་ཏག་ཏག་ལོ་ཅིག་བསྡད་ཀྱི་མི་འདུག་བྱས་ཙང་ད་གང་བྱས་མངའ་རིས་ཀྱི་དུས་གར་དཔོན་མར་པོ་ཏཱ་ལ་ལ་ཡོང་ཅིག་གར་སྤྱན་འབུལ་ཞུ་ཡས་ཀྱི་དུས་སྐབས་དེའི་སྐབས་སུ་ཨ་ནི་སྤྱིར་བཏང་གི་ང་ཚོའི་གི་ཅིག་ག་རེ་ཟེར་ན་གར་པའི་སྒྲིག་གཞི་གཏན་འབེབས་བྱུང་བ་རེད། འདིའི་ནང་ནས་ཨ་ནི་ང་ཚོའི་གི་གར་གྱི་ནང་ལ་པོ་ཏཱ་ལ་ནང་ལ་བུད་མེད་ཡིན་ན་གར་འཁྲབ་སྲོལ་མེད་པའི་གི་ལམ་སྲོལ་དེ་འདྲ་བྱུང་བ་རེད། བྱས་ཙང་གནད་དོན་དེ་འདྲ་ལ་བལྟས་པ་ཡིན་ན་ལ་དྭགས་ཨུ་རྒྱན་བུ་ཁྲིད་ཆ་བཞག་པ་ན་བུད་མེད་ཅིག་པོ་ཏཱ་ལ་གི་ནང་ལ་ཨ་ནི་རྒྱལ་བ་ལ་གཟིགས་འབུལ་ཞུ་ཡས་ཡིན་ན་རེད། གང་ཅིའི་མཛད་དོན་དེ་ཚོ་ལ་གར་འཁྲབ་མཁན་ཧ་ལམ་གཅིག་པུ་དེ་མེད་ན་བསམ་བསམ་ལོ་ཞིག་ག་རེ་ཨུ་རྒྱན་བུ་ཁྲིད་མོ་རང་མཉམ་དུ་བུ་མོ་གཞན་པ་ཡོད་ན་གནས་ཚུལ་ལོགས་ཀ་རེད། གར་གྱི་སྒྲིག་གཞི་གཏན་འབེབས་བྱས་ཚར་བའི་རྗེས་ལ་བུད་མེད་ཀྱི་པོ་ཏཱ་ལའི་ནང་ལ་གར་འཁྲབ་ཡས་མེད་པའི་ལམ་སྲོལ་ཆགས་པ་ནས་བྱས་ནས་ད་ཡོང་ཤེས་མེད་རྒྱུ་བཟོ་རེད་བ། བྱས་ཙང་འདི་ཡང་འདི་འདྲས་མཉམ་དུ་ཡོད་པ་རེད་ཡོད་པ་མ་རེད་རྣམ་པ་ཚོ་ལ་གསུང་ཡས་ཡོད་ན་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དེ་ཐུགས་ཞུ་རོགས་གནང་། ད་གར་དེ་འབྲེལ་བ་ལོ་ཅིག་དེ་འདྲ་ཆགས་བསྡད་པ་རེད། ཐུགས་སྡུག་གཉིས་ཞུས་ན་ད་བྲལ། འདི་གང་མ་རེད། ད་དེ་ང་རང་ཚོས་དེ་འདྲ་གར་གྱི་རིགས་མང་པོ་ཡོད་པའི་ནང་ནས། དངོས་དེ་ལ་ཅིག་བཏང་རོགས་གནང་། ད་བེག་བྱེད། ད་ལས་ཀ་ཡག་པོ་བྱེད་ཀྱི་ཡོད་ས་མ་རེད་ང་ཚོས། ཨ་ལ་དེ་མི་འདུག་པས། ད་ཁྱད་པར་མི་འདུག་ཤ་ཤ་ནང་། དུས་ཚོད་ཟེར་རོ་རེད། ད་འོ་འགྲིག་སོང་། དེ་གཅིག་ང་ཚོས་ད་དཔེ་བཤད་ན། ངས་ཀྱི་ཨོ། འོ་ད་འདིའི་ནང་ལ་བཤད་ན། འདིའི་སྒང་ལ་གཅིག་ཡོད། ང་རང་ཚོ་ལ་དྭགས་ཀྱི་ངོས་ནས་གཅིག་གདམ་པ་བཏང་ཡས་ཤིག་འདུག་ཨ། ཐུགས་སྡུག་གཉིས་ཞུས་དང་། ཨོ་ཤ་ཤ་ན། ལ་ཤ་ན། པར་དེ་ཤ་ན་འགྲིག་ས་རེད། གང་བྱས་མདོར་བསྡུས་ནས་བཤད་ན་ལ་དྭགས་ཀྱི་ངོས་ལ་ང་ཚོས་ནམ་རྒྱུན་གཅིག་འདི་འོག་དེ། ང་མ་བཞག་ན་འགྲིག་ས་རེད་ད། གཅིག་འདབ་མ་རྡུང་ཡས་ཞིག་འདུག་ཨ། དང་བསུར་ན། དེ་ནང་ད་གཅིག་འོག་གི་དེ་རེད་བ། ཨ་ནི། ང་ཚོའི་གི་བོད་ཀྱི་གར་གྱི་ནང་ལ་འདི་ག་རང་འདབ་མ་དང་བསུར་ན་ད་དཔེ་བཤད་ན་ཁ་སང་ང་ཚོའི་ནང་ལ་འདུག་ཨ། ད་ཡིན་ནའང་ལ་འདབ་མ་རྡུང་སྟངས་རེད། བསུར་ན་འབུད་སྟངས་རེད། གདངས་དང་མགྲིན་ཁུག་དེ་ཚོ་ཁྱད་པར་ཞེ་པོ་ཕྱིན་ཚར་ཤག་རྩ་བའི་གི་ག་རེ་ཟེར་ན་ཡོང་སྟངས་དེ་འདི་ནས་ཡོང་རེད་ཟེར་གི་ད་གནས་ཚུལ་དེ། ཁུངས་ལོ་རྒྱུས་གཅིག་ཆགས་བསྡད་ཀྱི་འདུག་དཔེ་བཤད་ན་ཕ་གི་དར་མ་དེ་དག་རྒྱལ་བ་སྐུ་ཕྲེང་ལྔ་པའི་སྐུ་དུས་ནས་ད་ལྟ་བར་དུ་བཤད་མྱོང་ཡོད་རེད་ཟེར། ད་ལྟ་གར་དེ་ནང་ལ་བོད་ནང་ལ་ཅིག་གར་རྒྱུན་འཛིན་བྱེད་རྒྱུ་སྟོན་རྒྱུ་དེ་ནང་ལ་འདུག་བྱས་ཙང་འདིའི་སྒང་དེ་བོད་ཀྱི་ནང་ལ་གར་གྱི་ད་གར་ལ་རིགས་མང་པོ་ཡོད་པའི་ནང་ནས་ང་ཚོའི་ནམ་རྒྱུན་འཛོམས་མདའ་དང་འཇམ་རོ་དང་ཟེར་བཏང་གནང་དུས་སྐབས་སུ་བསུར་ན་དང་འདབ་མ་གཅིག་པོ་ག་རེ་ཟེར་ན་ད་བཏང་གནང་ཡས་ཀྱི་གནས་ཚུལ་ཅིག་ཡོང་གི་འདུག་བ། ད་གཉིས་པ་དེ་ངས་ཀྱི་ཨུ་རྒྱན་བུ་ཁྲིད་བོད་དུ་ག་འདྲས་ཞིག་འབྱོར་རེད་ཟེར་གྱི་འདུག་བ། དེའི་ཐོག་ལ་ཞུ་དགོས་བསམ་སོང་། བྱས་ཙང་ད་མི་གི་རྣ་བའི་དགའ་སྟོན་ན་ཨུ་རྒྱན་བུ་ཁྲིད་བོད་ལ་འབྱོར་རེད་གསུང་ཡས་ཞིག་མ་གཏོགས་པའི་གི་ག་འདྲས་འབྱོར་མ་འབྱོར་གྱི་གནས་ཚུལ་གསུངས་མི་འདུག་བ། དེ་མེད་དུས་སྐབས་སུ་ད་དཔེ་བཤད་ན་ཨུ་རྒྱན་བུ་ཁྲིད་མོ་རང་མི་ཁུངས་ཁོ་རང་ག་འདྲ་ཡིན་པས་ཤིག་དཔེ་བཤད་ན་གར་དཔོན་པ་སངས་དོན་གྲུབ་ལགས་ཀྱིས་གསུང་རྒྱུ་དེ་ལ་ཨ་ནི་རྒྱལ་མོ་གི་རྒྱལ་པོའི་གི་བཙུན་མོ་རེད་གསུང་ཡས་ལུགས་དེ་འདྲ་འདུག་སྟེ། ད་ཁོ་རང་ང་ཚོའི་59་གོང་གི་གར་དཔོན་མཐའ་མ་དེ་རེད། ད་དཔེ་བཤད་ན་ དགེ་འདུན་འཕེལ་རྒྱས་ལགས་ཀྱིས་གསུང་རྒྱུ་གི་འདིའི་ནང་ལ་ཕ་གི་དེ་ལ་བྱས་ན་ཨ་ནི་ལ་དྭགས་ཀྱི་གླུ་མ་གསུངས་ཤག་བྱས་ཙང་རྒྱལ་མོ་རོལ་པའི་གླུ་མ་རེད་ཟེར་དེའི་ཐོག་ལ་དཀའ་ངལ་ཞིག་འདུག་བྱས་ཙང་འདི་ཡིན་དུས་སྐབས་སུ་ལ་དྭགས་ཀྱི་ད་ལོ་རྒྱུས་མཁས་པ་ཚོ་གི་ངོས་ནས་ཨུ་རྒྱན་བུ་ཁྲིད་དེ་སྐབས་དེ་དུས་རྒྱལ་མོ་ཡིན་འགྲོ་གླུ་མ་ཡིན་འགྲོ། རེད་བ། ཙམ་མ་ཟད་པའི་དེ་ལྟ་དེབ་འདིའི་ནང་ལ་ད་ཡིན་ཡ་དེ་སྔོན་མ་གི་55་ཁོང་གི་སྡེ་པ་གཞུང་གི་དྲུང་འཁོར་དེ་འདྲ་མང་པོ་ཞིག་བརྩམས་གནང་རྒྱུ་རེད་དེ། ཨ་ནི་རྒྱལ་མོ་ཡིན་པ་དང་། ག་རེ་ཟེར་ན་དེ་པོ་ཏཱ་ལ་ལ་རྒྱལ་བ་སྐུ་ཕྲེང་ལྔ་པ་ལ་ནི་གཟིགས་འབུལ་ཞུ་ག་ཨོ་ད་ཀོང་རེད་བས། གཟིགས་འབུལ་ཞུ་ག་ཡོང་རེད། རང་བཞིན་གྱི་མ་གར་གཟིགས་འབུལ་ཞུ་ག་ཡོང་རེད། ཡང་མིན་ན་མ་གླུ་བ་སྐད་བཏང་ག་ཀོང་རེད་ཟེར་དེའི་ཐོག་ལ་དཀའ་ངལ་གསལ་བོ་ཞིག་མི་འདུག་བྱས་ཙང་དཔེ་བཤད་ན། དགེ་འདུན་འཕེལ་རྒྱས་ལ་ནི་ཀོང་བ་རེད་གསུངས་ཤག་ཨ་ནི་དེ་ག་ན་ཚེ་རིང་དབང་འདུས་ལ་སོགས་ཀྱི་དུས་གང་ལ་བྲིས་རྒྱུ་ལ་ལྔ་པ་ཆེན་པོ་མཇལ་བར་ཕེབས་པ་རེད། ཨུ་རྒྱན་བུ་ཁྲིད། ཡང་སྙིང་མཇལ་བ་ཡོང་བ་རེད། ཀོང་བ་རེད་བས་ཟེར་ཞེས་པ་རེད་བ། བྱས་ཙང་ད་དེ་ལ་ལྟ་ཡོང་དུས་སྐབས་སུ་ལ་དྭགས་ཀྱི་རྒྱལ་པོ་འཆི་མེད་གཏེར་དང་འདི་ཚོའི་གི་ནང་ལ་ག་རེ་བྲིས་འདུག་ཟེར་ན། སྐབས་དེ་དུས་ཀྱི་ལ་དྭགས་རྒྱལ་པོ་ལ་བཙུན་མོ་ཨ་ནི་ཀུན་འཛོམས་དཔལ་མོ་ཟེར་མཁན་བཟོ་འདྲ་དང་ཨ་ནི་དཔལ་མཛེས་རྒྱལ་མོ་ཟེར་ཞིག་བུ་ཁྲིད་རྒྱལ་མོ་ལབ་མཁན་མེད་ཚོ་ཨུ་རྒྱན་བུ་ཁྲིད་ལབ་མཁན་དེ་མི་འདུག་ད་ད་གིན་ང་ཚོས་དགའ་ལྡན་ག་རེ་ཟེར་འདི་ལ་དྭགས་སེང་གེ་རྣམ་རྒྱལ་དང་སྐོར་གྱི་མང་པོ་གསུངས་གནང་ས་འདིའི་ནང་ནས་སྐབས་ཐོག་དེ་ལ་འབྲེལ་བ་ཡོད་སྐྱོ་གི་ལ་དྭགས་ཀྱི་རྒྱལ་པོ་ལ། སྡེ་སྲིད་སངས་རྒྱས་ཀྱི་རྒྱ་མཚོའི་སྐུ་དུས་ཡ་ཨུ་རྒྱན་བུ་ཁྲིད་དང་འབྲེལ་བ་ཡོད་རྒྱུའི་སྐབས་ཐོག་དེ་ལ་དྭགས་རྒྱལ་པོའི་ནང་ལ་དེ་འདྲ་ཞིག་མི་འདུག་ད་ཡང་མིན་ན་ནི་རྒྱལ་མོ་བུ་ཁྲིད་རྒྱལ་མོ་ལབ་མཁན་དང་ཨུ་རྒྱན་བུ་ཁྲིད་ལབ་མཁན་དེ་གང་ཟག་གཅིག་རེད་པས། མིང་བེད་སྤྱོད་དེ་འདྲ་ཡོང་དགོས་ར། གལ་སྲིད་གཅིག་མེད་ན་ཧ་ལམ་ག་རེ་ཟེར་ན་སྐབས་དེ་དུས་ཨུ་རྒྱན་བུ་ཁྲིད་དེ་ང་རང་གི་ལྟ་སྟངས་ལ་བྱས་ན་རྒྱལ་མོ་ཡིན་ས་མ་རེད། ག་རེ་ཟེར་ན་ད་ང་ཚོའི་གི་གླུ་མ་ཟེར་ན་འདྲ་གར་འཁྲབ་མཁན་དེ་འདྲ་ཡིན་ས་རེད་བསམ་བསམ་ལ་ཞུ། ད་གསུམ་པ་དེ་ཨུ་རྒྱན་བུ་ཁྲིད་ཀྱིས་མ་བོད་ལ་ཁྱེར་ཡོང་རྒྱུ་གི་ད་གར་རོ་འདི་ཚོའི་གི་དབྱེ་བ་ལོ་ཅིག་ཕྱེ་བཞག་པ་ན་ཨུ་རྒྱན་བུ་ཁྲིད་ཀྱིས་ཨ་ནི་ག་རེ་ཟེར་ན་གླུ་དབྱངས་གསར་པའི་གྲས་ཟེར་གཅིག་འདུག་སྡེ་སྲིད་ཀྱི་དེབ་དེ་ནང་ལ། བྱས་ཙང་འདིའི་གི་གཞས་འགོ་ཚིག་ཚང་མ་འདི་འདྲས་ཅིག་རེད་འདུག་ཡང་ག་རེ་རེད་ཟེར་ན་གདངས་ཚིག་གཉིས་ཀ་ལ་དྭགས་ཨུ་རྒྱན་བུ་ཁྲིད་ཀྱིས་ཁྱེར་ཡོང་བའི་གླུ་ཡི་གྲས་གསུང་ཡས་གཅིག་འདུག་གདངས་དང་ཚིག་གཉིས་ཆ་ལོ། ད་འདི་ཚང་མ་ལ་གར་རེད། ཨ་ནི་གཉིས་པ་དེ་གདངས་ཚིག་གཉིས་ཀ་ཨུ་རྒྱན་བུ་ཁྲིད་ཀྱི་ག་རེ་ཟེར་ན་ཨ་ནི་གླུ་གསར་གྲས་གསུང་མཁན་གཅིག་མདོར་བསྡུས་ནས་བཤད་ན་གར་དེབ་ནང་ལ་ཨུ་རྒྱན་བུ་ཁྲིད་དང་འབྲེལ་བའི་གི་གར་ཚིག་མི་འདྲ་བ་དེ་འདྲས་ཀྱི་གནད་དོན་གསུམ་ལ་ཞིག་ཡོང་གི་འདུག་གསར་རྩོམ་ཡིན་ན་རེད། ཁྱེར་ཡོང་བ་ཡིན་ན་རེད། འོ་བྱས་ཙང་འདི་བྱེད་དུས་སྐབས་སུ་གང་ཅི་ད་འདི་ལའང་གནད་དོན་དེ་འདྲ་ཞིག་རེད་འདུག་ད་བཞི་པ་དེ་ཨུ་རྒྱན་བུ་ཁྲིད་ཀྱིས་བརྩམས་བཞག་རྒྱུ་གར་དེ་ཚོ་གི་ཅིག་རྒྱབ་ལྗོངས་མཚོན་དོན་ལོ་ག་རེ་ཡོད་རེད་ཟེར་ན། དཔེ་བཤད་ན་པདྨ་རི་ལབ་མཁན་དེ་ལ་ཆ་བཞག་པ་ན་གར་འདི་འདྲ་ཞིག་རེད། གར་ཚིག་དེ་འདིའི་གི་གར་གླུ་དེ་ག་རེ་མཚོན་གྱི་འདུག་ཟེར་ན་སྐབས་དེ་དུས་ཀྱི་ལ་དྭགས་ཀྱི་བློན་པོ་ཡས་དེ་ད་གིན་ང་ཚོའི་མངའ་རིས་སྐོར་གསུམ་ནང་ནས་ད་འདི་ང་ཚོའི་གི་བོད་ཀྱི་ག་རེ་ཟེར་ན་མངའ་རིས་སྐོར་གསུམ་དེའི་སྐབས་ཀྱི་ད་དེ་ལ་ཆ་ཡོད། ཤཱཀྱ་ག་རེ་ཟེར་ན་ཞུ་མཁན་དེ་དང་ཨ་ནི་ནོ་ནོ་ཚེ་རིང་བསམ་གྲུབ་ཟེར་མཁན་དེ་གི་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་ལ་སྐབས་དེ་དུས་ཙམ་པ་ཨ་ནི་ད་ཅིག་པ་གོ་བརྡ་ཞུ་བ་ཟེར་ན་འདྲ་དེ་འདྲས་བྱས་ཀྱི་ས་ཁུལ་དེ་མི་རྒྱུ་ནོར་གསུམ་ག་རེ་ཟེར་ན་ད་བོད་དེ་བདེ་པོ་ཡོང་བ་དང་དེ་འདྲས་ཀྱི་གནད་དོན་བྱུང་རྗེས་དེ་དང་འབྲེལ་བ་ཡོད་རྒྱུ་གི་གཅིག་རེད། ད་སྨི་ལི་ཇོ་བོ་ཟེར་ནས་འདི་ག་རང་རེད། ག་རེ་ཟེར་ན་འགའ་ཤས་ཀྱི་གར་དེ་ནང་དོན་ག་རེ་ཟེར་ན། ལ་དྭགས་ཀྱི་མི་ཕར་སྦལ་ཏི་ངོས་ལ་འགྲོ་ཆོས་ཁ་ཆེ་བྱས་ཨ་ནི་མནའ་མ་བཏང་བའི་དུས་སུ་སྐྱོ་སྣང་ལུ་སྐྱེས་བྱས་དེ་འདྲས་ཀྱི་གནད་དོན། འགའ་ཤས་དམག་འཁྲུག་གི་ཐོག་ནས་རྒྱལ་ཁ་བྱུང་བའི་གནད་དོན། འགའ་ཤས་ཀྱི་བསྟོད་བསྔགས་ལ་དོན་འདི་འདྲ་ཡིན་དུས་སྐབས་སུ་གཅིག་ནས་ལ་དྭགས་པ་རྣམ་པ་ཚོས་ཀྱི་སྡེ་སྲིད་ཀྱི་གར་དེབ་ལ་གཟིགས་པ་ན་སྐབས་དེ་དུས་ཀྱི་ལ་དྭགས་ཀྱི་ག་རེ་ཟེར་ན་གླུ་དབྱངས་ཀྱི་འགྲོ་སྟངས་དང་ལྷག་པར་དུ་འདིའི་ནང་གི་ཐ་སྙད། ཨ་ནི་གླུ་ཡི་གི་གདངས་འགུག་མགྲིན་འགུག་བྱེད་སྟངས་ཀྱི་གནད་དོན་དེ་ཚོ་མང་པོ་ཅིག་འབྲེལ་བ་འདུག་དཔེ་བཤད་ན་གར་འདི་འདྲས་རེད་འདུག་ད་འདི་ནི་མ་འགྱུར་བཟོ་ཞེ་པོ་བྱུང་རྗེས་ད་ང་ཚོའི་གར་ལ་དགའ་ལྡན་ཕོ་བྲང་གི་དུས་སུ་རིམ་པས་ཡར་རྒྱས་བཏང་རྗེས་ཨ་ནི་ད་འཇམ་རོལ་དང་ཕེབས་རྔ་དང་ཨ་ནི་དེ་ཚོ་ཡོད་པ་མེད་ཙང་ང་ཚོའི་དེ་འདྲས་ང་ཚོའི་བོད་ཀྱི་གར་འཁྲབ་སྟངས་ཀྱི་ཐོག་ལ་ཡར་རྒྱས་མང་པོ་རོལ་ཆ་འཕེལ་རྒྱས་ཡག་པོ་དེ་འདྲ་བཏང་རྗེས་དེ་འདྲས་ང་ཚོའི་གར་ཡང་འགྲོ་སྟངས་གཅིག་འདི་འདྲས་ལོ་ཅིག་འདུག་འོ་ད་གར་རིགས་མང་པོ་ཡོད་པའི་ནང་ནས་ང་ཚོས་འདི་འདྲ་ཅིག་ཡོང་གི་ཡོད་པ་རེད། བྱས་ཙང་དབྱིངས་དང་ཉམས་དང་སྣང་ཉམས་ལ་ཞེ་པོ་ཡོང་གི་འདུག་ད་ཚང་མ་ལ་ཡོང་གི་ཡོད་ན་མེད་ན། ཕལ་ཆེར་གཅིག་བྱས་ན་ང་རང་སྐབས་དེ་དུས་ཀྱི་གར་པ་ཐབས་ཆག་ཅིག་གི་སྐྱེ་དམན་མེད་ན་བསམ་བསམ། གར་ལ་དགའ་བོ་འདུག་དེ་བས་དང་ག་རེ་ཟེར་ན་གར་པ་ལ་དགའ་བོ་ཞེ་པོ་ཡོད། བྱམས་པ་ཆོས་བཟང་ཅིག་དང་དེ་ཤ་ཞེ་དྲག་དགའ་བོ་མེད། སྐུ་ཚེ་ཞུ། སྡེ་ཚན་གཉིས་པ་དེ་ངས་རྒྱལ་ཡུམ་ཉི་ཟླ་དབང་མོའི་སྐོར་ལ་ཏོག་ཙམ་ཞིག་ཞུ་ཐུབ་ན་བསམ་སོང་། ད་སྐབས་དེ་དུས་ཀྱི་ང་ཚོའི་གི་དམངས་གཞས་ཅིག་ཡོད་རེད། སྤྱིར་བཏང་བཀྲ་ཤིས་ལྷུན་པོའི་གི་ད་གྲྭ་རྒྱུན་ནང་ལ་ཤུགས་ཆེ་བོ་རེད། གཙང་ཁུལ་ལ་རེད། ཨ་ནི་བོད་ཀྱི་ག་རེ་ཟེར་ན་ལོ་རྒྱུས་སྨྲ་བའི་ཁྲོད་ཟེར་ན་དེ་འདྲའི་དོ་སྣང་ཡོད་ཚང་མ་ལ་མཁྱེན་བསྡད་ཅིག་རེད། གཟིམ་ཤག་ཕན་བདེ་ཁང་སར་རྒྱུ་ལ་རྫོགས་རྒྱུ་མི་འདུག་རྒྱལ་ཡུམ་ཉི་ཟླ་དབང་མོའི་གཏམ་ལ་ཚར་རྒྱུ་མི་འདུག་ཟེར་གི་དེ་འདྲས་ཀྱི་བཤད་སྲོལ་ཅིག་ཡོད་རེད། རྒྱལ་ཡུམ་ཉི་ཟླ་དབང་མོ་ལབ་མཁན་དེ་པཎ་ཆེན་སྐུ་ཕྲེང་དྲུག་པའི་གི་ཨ་ནི་ཡུམ་རེད། བྱས་ཙང་ད་འདི་གི་རྒྱབ་ལྗོངས་ག་འདྲ་རེད་ཟེར་ན་བཤད་སྟངས་ལོ་ཅིག་གཉིས་རེད། གཅིག་ག་རེ་ཟེར་ན། གཟིམ་ཤག་ཕན་བདེ་ཁང་སར་ཟེར་ན་བཀྲ་ཤིས་ལྷུན་པོ་བླ་བྲང་གི་སྐུ་དྲག་ཅིག་རེད། དེ་དང་ཨ་ནི་རྒྱལ་ཡུམ་བར་ལ་རྩེ་ཐུག་རེད་ཟེར་ཅིག་ཁ་མཆུ། གཅིག་ག་རེ་ཟེར་ན། གཞན་པ་དང་ཁ་མཆུ་ཐུག་ཅིག་ཨ་ནི་ཉི་ཟླ་དབང་མོ་གི་ཁ་ཆེ་ཕན་བདེ་ཁང་སར་གྱི་རྒྱུ་བྱས་ཅིག་ཨ་ནི་ཕ་ཆོས་དེ་ཕམ་ཉེས་བཏང་རེད་ཟེར་ཅིག་ཡོད་རེད། ཕལ་ཆེར་དེ་མིན་འགྲོ་བསམ་བསམ་ལོ་ཅིག་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་གི་སྐུ་ཚ་སྤུན་ཀྱག་ཆུང་བ་དེ་ཞྭ་དམར་སྐུ་ཕྲེང་10་པ་ཆོས་གྲུབ་རྒྱ་མཚོ་རེད་བ། ཞྭ་དམར་བའི་སྐབས་སུ་ཨ་ནི་ཡང་སྲིད་ངོས་འཛིན་བྱེད་པའི་སྐབས་སུ་ཏོག་ཙམ་སྐུ་ངལ་ལས་འཕྲད་ཅེས་བོད་གཞུང་ལ་ཁྲིམས་གཏུགས་པའི་གི་ལོ་རྒྱུས་དེ་འདྲ་ཀཿ་ཐོག་གི་རྣམ་ཐར་ནང་ལ་འདུག་བ། བྱས་ཙང་གཅིག་བྱས་ན་དེ་འདྲས་ཀྱི་གནད་དོན་དེ་དང་འབྲེལ་གྱི་མིན་འགྲོ་བསམ་སོང་། གང་ཅི་བཤད་རྒྱུན་ལ་ཉི་ཟླ་དབང་མོ་དེ་དཔེ་དེ་ཞྭ་རྒྱག་པ་ཞེ་པོ་ཅིག་དང་ཁ་ཚ་ཞེ་པོ་ཅིག་ཡོད་རེད་གསུང་ཡ་ཅིག་ཡོད་རེད། ད་ཡིན་པ་ཡིན་ན་ད་དེ་ལན་བཤད་བྱ་གཙོ་བོ་དེ་མ་རེད། བཤད་བྱ་གཙོ་བོ་དེ་ཉི་ཟླ་དབང་མོ་ག་པར་འཁྲུངས་རེད་ཟེར་དེའི་ཐོག་ལ་དཀའ་ངལ་ཞིག་འདུག་དཔེ་བཤད་ན་པཎ་ཆེན་རིན་པོ་ཆེའི་རྣམ་ཐར་ནང་ལ་གསལ་ཁ་ཞེ་དྲག་ཡོད་མ་རེད། ད་རིགས་རྒྱུད་གཙང་མ་ལུགས་ཤིག་གསུངས་ཡོད་རེད། ད་འདིའི་ནང་ནས་ཞྭ་དམར་སྐུ་ཕྲེང་10་པའི་གི་རྣམ་ཐར་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་ཨ་ནི་བཙན་པོའི་རྒྱུད་པ་རེད་གསུངས་ཡོད་ལུགས་ཤིག་འདུག་ད་བསམ་སྡིངས་རྡོ་རྗེ་ཕག་མོ་ཡང་པཎ་ཆེན་སྐུ་ཕྲེང་10་པའི་གི་ག་རེ་ཟེར་ན་སྐུ་མཆེད་རེད་བ། འདིའི་གི་ནང་ལ་ཨ་ནི་གཞན་པ་ཞིག་བཤད་ཤག་པཎ་ཆེན་སྐུ་ཕྲེང་10་པའི་གི་གཅེན་པོ་ཞིག་ཡོད་རེད། དེའི་གི་མཚན་དེ་གསལ་ཤག་རྦད་དེ་བཤད་སྟངས་ལོགས་ཀ་ཞིག་རེད་འདུག་ཁོ་རང་གི་དེ་དཔྱད་གཞི་ལུགས་ག་བ་བྱས་དང་སྤྱིར་བཏང་གི་བསམ་སྡིངས་རྡོ་རྗེ་ཕག་མོ་སྐུ་ཕྲེང་བརྒྱད་པ་ལ་བརྩི་གི་འདུག་བ། དེ་འདི་ང་ཚོའི་བདེ་ཆེན་ཆོས་སྒྲོན་དེ་གཞི་ལ་བཞག་ཅིག་བརྒྱད་པ་བརྩིས་པ་ན་ཨ་ནི་ཁོ་རང་གི་ཡབ་ཡུམ་གྱི་གྲས་ལ་ཡང་བཤད་སྟངས་གཞན་པ་དེ་འདྲ་འདུག་དེ་འདྲ་བྱེད་དུས་མཚམས་མཚམས་ལ་དོགས་པ་སྐྱེས་ལ་བསམ་སྡིངས་དེ་པཎ་ཆེན་སྐུ་ཕྲེང་10་པའི་གཅུང་མོ་རང་རེད་པས་ཟེར་བཟོ་འདྲ་ཅིག་དོགས་པ་སྤྱིར་བཏང་གི་སྤུན་ཀྱག་བྱས་གཅུང་མོ་རང་རེད་པས་ཟེར་གི་ཅོ་ཅོ་གི་བུ་མོ་མ་རེད་པས་ཟེར་གི་དེ་འདྲས་ཀྱི་དོགས་པ་སླེབས་ཀྱི་ཞིག་འདུག་གང་ཅི་ད་བཤད་སྲོལ་གཞན་པ་དེ་འདྲ་འདུག་ཡིན་ནའང་ཡོངས་གྲགས་ཀྱི་སྐུ་མཆེད་ཡིན་པ་རང་དེ་རེད་འདུག་དེབ་དེ་མང་ཆེ་ཞིག་ལ། ད་འདི་གི་ནང་ནས་དེ་འདྲ་དུང་དཀར་རིན་པོ་ཆེས་ག་རེ་གསུངས་ཡོད་རེད་ཟེར་ན། པཎ་ཆེན་སྐུ་ཕྲེང་10་པའི་གི་ག་ས་དྲུག་པའི་གི་ཡུམ་དེ་དཔལ་ལྡན་ཡེ་ཤེས་རེད། ད་དཔལ་ལྡན་ཡེ་ཤེས་ཡུམ་དེ་ལ་དྭགས་རྒྱལ་པོའི་སྲས་མོ་རེད་གསུངས་ཤག་ད་དེ་འདྲ་ཕྱིས་སུ་སྟོན་རྒྱུ་གི་རྡོ་རྗེ་ཚེ་དབང་གི་དེབ་ནང་ལ་ཨ་ནི་ལ་དྭགས་རྒྱལ་པོ་གི་སྲས་མོ་མ་རེད། ལ་དྭགས་རྒྱལ་པོ་ལ་ཨ་ནི་བློ་ནས་ཨ་ནི་ཡ་མནའ་མ་ཞིག་སླེབས། ཨ་ནི་དེ་མ་འདུས་པའི་བྱུང་ཤག་ཟེར་ཞིག་ཁོ་རང་གི་གཞི་བཅོལ་ས་ད་ག་རེ་རེད་ཟེར་ན་ལ་དྭགས་རྒྱལ་རབས་རེད། ལ་དྭགས་རྒྱལ་རབས་ནང་ལ་ཨ་ནི་ཅིག་བདེ་ལྡན་རྣམ་རྒྱལ་ལ་ཨ་ནི་ཉི་ཟླ་དབང་མོ་བསུས་པའི་སྐོར་དུ་བཤད་ཀྱི་འདུག་བ། ཨ་ནི་དེ་ཕར་ས་སྐྱོང་དབང་པོ་འཁྲུངས་རྗེས་ཕར་ལོག་རེད་གསུང་ཡས་དེ་རེད། བྱས་ཙང་ད་དེ་བྱས་དུས་སྐབས་སུ་ཨ་ནི་ལམ་སང་ལ་དྭགས་རྒྱལ་པོའི་བཙུན་མོ་རེད་ཟེར་གྱི་གནད་དོན་དེ་ཡོང་ཡོད་ས་རེད། ཡིན་ནའང་སྐབས་དེ་དུས་བདེ་ལྡན་རྣམ་རྒྱལ་དང་ས་སྐྱོང་རྣམ་རྒྱལ་སྐོར་དོ་ཅིག་བལྟ་ཡོད་ན་ཡོབ་སི་དགེ་རྒན་གྱི་ལོ་ཚིགས་དེ་ཟེར་ན་ཏག་ཏག་བསྡད་མཁན་ལོ་ཅིག་འདུག་ད་དེ་ལས་དང་ཁ་གསལ་བ་དེ་ག་རེ་ཟེར་ན་གློ་བོ་རྒྱལ་རབས་ནང་ལ་ཨ་ནི་གློ་བོ་དང་ལ་དྭགས་གཉིས་མནའ་མ་ཕར་ཚུར་སྟེར་རེས་བྱེད་ཀྱི་འདུག་བ། གློ་བོ་རྒྱལ་པོ་དང་ལ་དྭགས་རྒྱལ་པོ་མནའ་མ་ཕར་སྟེར་རེས་བྱས་རྗེས་མཐའ་མ་དེ་མ་འདུས་ཀྱི་ཉི་ཟླ་དབང་མོ་ཨ་ནི་ག་རེ་ཟེར་ན་ས་སྐྱོང་དབང་པོ་འཁྲུངས་རྗེས་ལོགས་ཀ་ཆགས་ཤག་ད་དེ་གནས་ཚུལ་དེ་འདྲ་རེད། ཡིན་ནའང་དེ་པཎ་ཆེན་རིན་པོ་ཆེ་གི་ཡུམ་ཡིན་པའི་ངེས་པ་ཡོད་མ་རེད་བ། ཁོ་རང་གཉིས་པོ་མནའ་མ་ཕར་ཚུར་སྤྲད་ན། ཡིན་གཅིག་གི་ང་ཚོ་ལ་ག་རེ་དགོས་ཀྱི་འདུག་ཟེར་ན། ས་སྐྱོང་དབང་པོ་གི་ཡུམ་དེ་ཉི་ཟླ་པཎ་ཆེན་རིན་པོ་ཆེ་དང་གཉིས་པོ་གཅིག་པ་ཡིན་དགོས་འདུག་བ། དེ་ཐག་གཅོད་མ་རྙེད་བར་དུ་འདྲ་བོ་འདུག་སྟེ་ཡིན་ན་ཁུངས་བཙན་པོ་མི་འདུག་བྱས་ཙང་ད་དེ་ཁུངས་ཡག་ཤོས་ཅིག་ག་རེ་ཟེར་ན་རྒྱུ་མཚན་ག་རེ་ཟེར་ན་སྐབས་དེ་དུས་ལ་དྭགས་ལ་ཉི་ཟླ་དབང་མོ་ལབ་མཁན་གྱི་རྒྱལ་མོ་དེ་འདྲ་འདུག་དཔེ་བཤད་ན་ཡོབ་སི་ཡས་བཤད་འདུག་བ། དེ་ག་ནང་བཞིན་གྱི་ང་ཚོའི་གི་འཇམ་དབྱངས་རྣམ་རྒྱལ་ཁོ་རང་གི་དེ་ལ་དྭགས་རྒྱལ་ཟེར་ནས་དེ་ཉི་ཟླ་དབང་མོའི་བཀའ་ཡིག་ཅིག་བཏང་ཤག་དེ་ལ་དྭགས་རྒྱལ་མོ་ཞིག་རེད་འདུག་ལ་དྭགས་རྒྱལ་ཕྲན་མང་པོ་འདུག་བ། དེའི་ནང་ནས་1770་ག་ཚོད་རེད། དོན་བརྒྱད་རེ་ཡིན་པ་ཡོད། འདི་ནང་ལ་དུས་སྐབས་འདི་སྐབས་སུ་ལ་དྭགས་ལ་ཉི་ཟླ་དབང་མོ་ལབ་མཁན་གྱི་རྒྱལ་མོ་ཞིག་འདུག་བྱས་ཙང་འདི་འདྲའི་རྒྱལ་མོ་ཅིག་ཡོད་པ་སོང་ཙང་ཨ་ནི་ཕལ་ཆེར་འདི་མིན་འགྲོ་དགོངས་ཡས་ཀྱི་བོད་སྐད་ཀྱི་མཁས་པ་འགའ་ཤས་ཀྱིས་ལ་དྭགས་རྒྱལ་པོའི་སྲས་མོ་རེད་ཟེར་འདི་འདྲས་ལ་འཁྲུལ་བ་མེད་ན་བསམ་སོང་། ཉི་ཟླ་ལ་དྭགས་ལ་ཡོད་རྒྱུ་ཉི་ཟླ་དབང་མོ་ཡོད་ཚད་ཐམས་ཅད་པཎ་ཆེན་རིན་པོ་ཆེ་གི་ཡུམ་ཉི་ཟླ་དབང་མོ་ཡིན་པས་ཁྱབ་ཀྱི་མི་འདུག་ཨ། འོ་དེ་བྱེད་དུས་སྐབས་སུ་གནད་འགག་དཀའ་ངལ་དེ་འདུག་གཅིག་འཁྲུག་གཞི་འདུག་ཐག་ལམ་སང་བཅད་ཐུབ་མི་འདུག་ཡིན་ན་ལ་ད་ཐག་ག་ནས་བཅད་ཡོང་གི་འདུག་ཟེར་ནི་ང་ཚོས་ཐག་ཆོད་ཀྱི་འདུག་པཎ་ཆེན་སྐུ་ཕྲེང་དྲུག་པ་དཔལ་ལྡན་ཡེ་ཤེས་ཀྱིས་ཁོ་རང་རྣམ་དཔྱོད་ཅིག་དཀོན་མཆོག་བསྟན་པའི་ག་ཟེར་ནས་འཇིགས་མེད་དབང་པོས་བརྩམས་བཞག་རྒྱུ་དེ་ནང་ལ་ཧེ་མི་དགོན་པའི་གི་མཁན་པོ་ཨ་ནི་པཎ་ཆེན་གྱི་སྐུ་མཆེད་གསུང་ཡ་ཞིག་འདུག་ཧེ་མི་དགོན་པའི་མཁན་པོ་པཎ་ཆེན་གྱི་སྐུ་མཆེད་ཟེར་མཁན་དེ་ག་འདྲ་ཞིག་མིན་ཧེ་མི་དགོན་པའི་ལོ་རྒྱུས་ལ་ལྟ་ཡོང་དུས་སྐབས་སུ་ད་རྒྱལ་སྲས་རིན་པོ་ཆེ་ཞུ་མཁན་ཞིག་འདུག་ཨ། འཇམ་དབྱངས་རྣམ་རྒྱལ་གྱི་བསྟན་ཡོད། རྒྱལ་སྲས་རིན་པོ་ཆེ་དེ་ཨ་ནི་ལ་དྭགས་ས་སྐྱོང་རྣམ་རྒྱལ་དེ་རྒྱལ་སྲས་རིན་པོ་ཆེ་ཧེ་མི་དགོན་པའི་གྲྭ་པ་ལ་འགྲོ་འདུག་ཨ། ད་དེ་དང་པཎ་ཆེན་རིན་པོ་ཆེ་གཉིས་མོ་སྐུ་མཆེད་ཡིན་པ་ད་འདི་འདྲ་ར་འཕྲོད་འདུག་ཧེ་མི་དགོན་པའི་མཁན་པོ་དེ་པཎ་ཆེན་རིན་པོ་ཆེ་སྐུ་མཆེད་རེད་ཟེར་པཎ་ཆེན་རྣམ་ཐར་ལ་ཡོད་པ་རེད། ཧེ་མི་དགོན་པའི་གི་ནང་ལ་ལྟ་ཡོང་དུས་སྐབས་སུ་ཨ་ནི་ས་སྐྱོང་རྣམ་རྒྱལ་སྐུ་ཞབས་ལ་ཞུས་བྱས་ཨ་ནི་ག་རེ་ཟེར་ན་རྒྱལ་སྲས་རིན་པོ་ཆེ་ཞུ་ཡས་དང་ཨ་ནི་དེ་རང་ཡབ་ག་རེ་ཟེར་ན་རེད་དེ་འདྲའི་རྣམ་རྒྱལ་དང་ཡུམ་ཉི་ཟླ་དབང་མོ་ཡིན་པ་དེ་ར་འཕྲོད་ཀྱི་འདུག་འོ་དེ་འདྲ་བྱེད་དུས་སྐབས་སུ་ད་ངས་བྱས་ན། ཉི་ཟླ་དབང་མོ་དེ་ག་རེ་ཟེར་ན་ད། གློ་ནས་ལ་དྭགས་མནའ་མ་ཕེབས། མནའ་མ་ཕེབས་རྗེས་མ་འགྲིག་རྗེས་ས་སྐྱོང་དབང་པོ་འཁྲུངས་རྗེས་ཨ་ནི་བོད་ལ་མནའ་མ་སླེབས་ཡིན་ས་རེད་ཟེར་ཏེ། ཨོ། ད་བོད་ལ་མནའ་མ་ག་འདྲ་ཞིག་སླེབས་རེད་ཟེར་དུས་སྐབས་སུ། དེ་ཏག་ཏག་ཁུངས་སྐྱེལ་མི་འདུག་དེ་ནས་བསམ་ཚོད་ག་འདྲ་ཞིག་འདུག་ཟེར་ན། དུས་སྐབས་འདིའི་སྐབས་སུ་1727 28་ད་1720་གཡས་གཡོན་འདི་ཚོ་ལ། མངའ་རིས་སྐོར་གསུམ་གྱི་སྤྱི་ཁྱབ་དེ་ཁང་ཆེན་པ་རེད། འགྱུར་མེད་རྣམ་རྒྱལ་ག་རེ་ཟེར་ན་དེ། ཁང་ཆེན་པ་བསོད་ནམས་རྒྱལ་པོ་ཞུ་མཁན་དེ། དེ་དང་ཤངས་བཀྲ་ཤིས་རྩེ་གི་ཐང་ལྷ་ཟེར་དུས་ཁོ་ཕ་ཡུལ་གཅིག་པ་རེད། གཉིས་བཀྲ་ཤིས་རྩེ་བ་རེད་འདུག་བྱས་ཙང་ཁང་ཆེན་པ་ལ་སུས་ཇུན་གར་ཕ་ནི་ཚུར་ཡོང་གི་ཡོད་པ་དེ་ལ་དྭགས་རྒྱལ་པོ་དང་དེ་ཚོས་ཀྱི་ལན་ཞེ་པོ་སྤྲད་ཀྱི་འདུག་བ། ཇུན་གར་ཚུར་ཡོང་དུས་སྐབས་སུ་ཁང་ཆེན་པས་ཀྱིས་ཇུན་གར་ཏག་ཏག་བཟོས་དེ་ཚོ་ལ་གསང་བའི་གནས་ཚུལ་མང་པོ་ཅིག་ལ་དྭགས་ཀྱིས་རོགས་པ་བྱེད་ཀྱི་འདུག་ལ་དྭགས་རྒྱལ་པོ་དང་ལ་དྭགས། བྱས་ཙང་འདི་འདྲས་ཡོད་དུས་སྐབས་སུ་གང་བྱས་ད། ཉི་ཟླ་དབང་མོ་མར་ཤངས་བཀྲ་ཤིས་རྩེ་ལ་སླེབས་ཏེ་དེ་དང་དུས་སྐབས་འདིའི་སྐབས་སུ་འདི་འདྲས་ཀྱི་གནད་དོན་ཐོག་ནས་གཅིག་བྱས་ན་ཕེབས་མེད་འགྲོ་བསམ་བསམ་བློ་ཅིག་མི་ཚོ་ད་ག་འདྲས་ཕེབས་མ་ཕེབས་དེ་གསལ་བོ་ཞིག་ཧ་གོ་གི་མི་འདུག་ང་རང་གི་བསམ་ཚོད་འདི་འདྲས་ཅིག་ཡིན། འདིའི་ཐོག་ལ་གསལ་བོ་གསུང་ཐུབ་མཁན་ཡོད་ན་ཅིག་གསུང་རོགས་གནང་ཞུ་རྒྱུ་ཡིན། ད་གཉིས་པ་དེ། ད་དུས་ཚོད་རྫོགས་འགྲོ་ཡོད་ཀྱི་རེད་ད། ཁོང་རང་ལ་སྐར་མ་10་གནང་སོང་། ང་ལ་10་དང་མོ་ག་གཉིས་བྱུང་ན་འགྲིག་ས་རེད། པཎ་ཆེན་སྐུ་ཕྲེང་ཉི་ཟླ་དབང་མོ་གི་སྲས་དྲུག་ཙམ་བྱུང་ཤག་ཁ་གསལ་ཤོས་དེ་དྲུག་བྱུང་པ་འདིའི་ནང་ནས་ཆ་གཅིག་མ་གཏོགས་ཆ་ཚང་ལོ་ག་རེ་ཟེར་ན། བླ་ཆེན་དང་ཡང་མིན་ན་བླ་མ་རྐྱང་ལ་ཕེབས་ཤག་དཔེ་ཆ་བཞག་ན། པཎ་ཆེན་སྐུ་ཕྲེང་དྲུག་པ་རེད་འདུག་ཞྭ་དམར་སྐུ་ཕྲེང་10་པ་ཆོས་གྲུབ་རྒྱ་མཚོ་རེད་འདུག་བསམ་སྡིངས་རྡོ་རྗེ་ཕག་མོ་རེད་འདུག་དེ་ག་ནང་བཞིན་ཤངས་སྤོར་ཏོ་དགོན་པ་ལ་ཉེ་རྗེས་ལ་པཎ་ཆེན་རིན་པོ་ཆེ་གིས་ད་བཀྲ་ཤིས་ལྷུན་པོའི་ཕྱག་མཛོད་ཟེར་དགོས་རེད། ང་ཚོས་ད་དེ་ཤག་བྱས་ན་ཕྱག་མཛོད་ལོ་ཞོ་སྐབས་དེ་དུས་བྱས་ན་ད་མཛོད་པ་ཡིན་ན་ད་བློ་བཟང་སྦྱིན་པ་ཞུ་མཁན་ཅིག་ཡོད་རེད། ཨོ་ཁོང་རང་རེད་འདུག་ཨ་ནི་དེ་ག་ནང་བཞིན། ལ་དྭགས་ཀྱི་ག་རེ་ཟེར་ན་ད་ས་སྐྱོང་ཞུ་དགོས་རེད། ཁོང་རང་ག་རེ་ཟེར་ན་ཡ་ཧེ་མི་དགོན་པའི་མཁན་པོ་གནང་འདུག་བ། བྱས་ཙང་གཅིག་ད་དགེ་ལྡན་རྣམས་དགེ་ལྡན་ག་རེ་རེད་ཅིག་རེད་དེ། ཨ་ནི་འཁྲུངས་ས་སྐྱོན་འདུག་མ་གཏོགས་གཞན་པ་ཚང་མ་ལོ་ག་རེ་བྱས་འདུག་ཟེར་ན། རབ་ཏུ་བྱུང་ཤག་རབ་ཏུ་བྱུང་བ་མིན་ཚེ་ཆོས་ལུགས་གྲུབ་མཐའ་སོ་སོའི་གི་བསྟན་པའི་དཔེ་དེ་བདག་པོ་ཆགས་ཤག་མང་ཤོས་གཅིག་བརྒྱ་ཆ་དང་མ་སོང་ན་80། མཐའ་མ་དེ་ཡུམ་ཉི་ཟླ་དབང་མོ་ཁོང་རང་ཡང་ག་རེ་བྱས་རེད་འདུག་ཟེར་ན་རྒྱན་གཅོད་གནང་ཤག་འོ་དེ་འདྲས་བྱེད་དུས་སྐབས་སུ་ད། གང་བྱས། ལ་དྭགས་པའི་དང་གློ་སྨོན་ཐང་གི་བུ་མོ་གི་བོད་ཀྱི་ནང་ལ་བྱས་རྗེས་ཆེན་པོ་བཞག་ཤག་རིག་གཞུང་གི་ཐོག་ནས་ཞབས་འདེགས་དེ་འདྲ་བསྒྲུབས་ཤག་ཨ་ནི་ག་རེ་ཟེར་ན་ཆོས་ལུགས་ཀྱི་ཐོག་ནས་ཞབས་འདེགས་དེ་འདྲ་བསྒྲུབས་ཤག་བསམ་བསམ་བློ་ཅིག་འདུག་ཨ་ནི་དེ་བྱེད་དུས་སྐབས་སུ་ཡང་ད་ལྟ་ཡང་གོ་སྐབས་དེ་ཡོད་རེད་བ། ཧ་ལམ་གློ་དང་བོད་ག་རེ་ཟེར་ན་དེ་བོད་པའི་མི་བོད་མི་ལབ་དགོས་མ་རེད། བོད་ནང་ཡོད་རྒྱུ་འཁྲུངས་ས་བསྐྱོན་ན་སྤྲུལ་སྐུ་ཀྱང་འཁྲུངས་ཀྱི་ཡོད་ས་རེད། ཨ་ནི་དེ་འདྲ་བྱེད་དུས་སྐབས་སུ་ཡང་ཐུགས་བསམ་བཞེས་ཡས་དེ་ཡང་འདུག་ཨ། བྱས་ཙང་ད་ངས་ཀྱི་མཚམས་དེ་བཞག་མ་རེད། རྫོགས་ཡོད་རེད། ཐུགས་རྗེ་ཆེ། སྟོབས་ལགས་བཀའ་དྲིན་ཆེ། ཨ་ནི་གསུང་བཤད་དཔེ་ཡག་པོ་གནང་སོང་། ཨ་ནི་དུས་ཚོད་ཏག་ཏག་འདྲ་བོ་ཞིག་རྒན་ལགས་ཀྱིས་དཔེ་སྟངས་འཛིན་ཡག་པོ་གནང་སོང་། ཐུགས་རྗེ་གནང་། ཨ་ནི་གཏམ་བཤད་པ་ད་མཐའ་མ་འདི་རེད་ཤག་གསུམ་པ་འདི་བློ་བཟང་ཤཱཀྱ་གངས་ལྷ་རེད་ཤག་ཁོང་གི་བརྗོད་གཞི་འདི་རྒྱལ་དབང་རིག་འཛིན་ཚངས་དབྱངས་རྒྱ་མཚོའི་མཛད་རྣམ་སྤྱི་དང་ལྷག་པར་སྐུ་གཞོན་ནུའི་སྐབས་ཀྱི་མཛད་རྣམ་སྙིང་བསྡུས་སྐོར་ལ་རེད་ཤག་རྒན་ལགས་འགོ་འཛུགས་གནང་རོགས་གནང་། བཀའ་དྲིན་ཆེ། ཐོག་མ་དེ་ཞུ་ཡ་ལ་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ནི་ཏཱ་ལའི་བླ་མའི་མཐོ་སློབ། ཨ་ནི་ས་རཱ་བོད་ཀྱི་མཐོ་སློབ། ཨ་ནི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་། ད་ཚོགས་སྡེ་ཆེན་པོ་ཁག་བཞི་གི་འདུག་ཐུན་མོང་ནས་འདུག་གོ་སྒྲིག་ གནང་བྱས་ནས། དེ་རིང་བོད་དང་ཧི་མ་ལ་ཡའི་གི་འབྲེལ་ལམ་གྱི་ཚོགས་ཆེན་འདི་ལ་ཡང་འདུག་མཉམ་ཞུགས་ཞུ་ཡ་གི་འདུག་གོ་སྐབས་གནང་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ལ་ཐུགས་རྗེ་ཆེ། འདི་འདྲའི་གི་འདུག་ཞུ་ཡ་འདི་གལ་ཆེན་པོ་དང་ང་རང་གི་བརྗོད་གཞི་དང་འབྲེལ་བ་བྱས་པ་ན་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། དེ་ནས་ད་ངེད་ཀྱི་ད་བརྗོད་གཞི་གཙོ་བོ་འདི་ད་སྤྱིར་བཏང་རྒྱལ་དབང་ཚངས་དབྱངས་རྒྱ་མཚོའི་རྣམ་ཐར་སྤྱི་ཡོངས་དུ་ཞུ་ཡ་གི་འབད་བརྩོན་འདྲ་བོ་ཅིག་ཞུས་ཏེ་ཡིན་ན་ཡང་ད་དེ་རིང་སྤྱི་ཡོངས་ནས་ཡང་དུ་ཞུས་བསྡད་པ་ཡིན་ན་ཕལ་ཆེར་དུས་ཚོད་འདི་ཏོག་ཙམ་དཀོན་པོ་རུ་ཆགས་འགྲོ་འདུག་དུས་ཚོད་ཙམ་པ་ནི་གང་ཐུབ་ཅི་ཐུབ་ཀྱིས་ངས་དུས་ཚོད་དང་བསྟུན་བྱས་ནས་འདུག་ཞུ་ཐུབ་པའི་གི་འབད་བརྩོན་བྱེད་ཀྱི་ཡིན། ད་དེ་ཡོད་དུས་ཙམ་པ་ལ་ཡ་ནི་རྒྱལ་དབང་ཚངས་དབྱངས་རྒྱ་མཚོས་ད་ངས་འདུག་ཞུས་ཏེ་ཕལ་ཆེར་ད་རྒྱལ་དབང་ཚངས་དབྱངས་རྒྱ་མཚོའི་སྐུ་གཞོན་ནུའི་གི་སྐབས་སུ་གནས་སྟངས་ད་མཛད་པ་འདི་གས་ཅིག་ཞུས་བྱས་ནས་ཕལ་ཆེར་འགྲིག་པའི་བཟོ་འདྲ་ཞིག་ཆགས་བསྡད་ཀྱི་འདུག་དེ་ཙམ་པ་ལ་ཡ། དེ་ད་ལྟ་རྒྱལ་དབང་ཚངས་དབྱངས་རྒྱ་མཚོའི་འཁྲུངས་ཁང་ཨོ་རྒྱན་གླིང་དུ་ཆགས་བསྡད་ཡོད་རེད། དེ་ཙམ་པ་ད་ལྟ་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོའི་གི་འཁྲུངས་ཁང་ཨོ་རྒྱན་གླིང་ལ་ཡང་དུ་ཤོ་ལོ་ཀ་ཅིག་ལྗགས་རྩོམ་གནང་ཡོད་རེད། ཨོ་འདི་ངས་གཤམ་ལ་ཡང་དུ་བཀོད་བཞག་ཡོད། གཅིག་དེ་གཟིགས་སྐྱོང་གནང་རོགས་ཞེས་ཞུ་ཡ་ཡིན། དེ་ནས་ད་ཁོབ་ཏུ་དུ་བྱས་ནས་མ་བརྗོད་གཞི་སྟེང་ལ་ཡང་དུ་ཞུ་ཆོག་པ་ཞིག་ཞུ་ཡ་ཡིན། ད་ཕྱི་ལོ་1682་ཀྱི་ལོ་ལ་ཡང་ནི་རྒྱལ་དབང་ལྔ་པ་ཨ་ནི་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཚུལ་སྟོན་གནང་མཛད་པར་མཛད་བྱས་ནས་འདི་འདྲའི་གི་སྐབས་འདི་འདྲའི་ཅིག་ལ་ཡང་ནི་ད་ཅིག་ད་དགོངས་པ་རྫོགས་པའི་གི་གནས་ཚུལ་དེ་ནི་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོས་ཀྱི་ཅིག་གསང་རྒྱ་དུ་གནང་། གསང་རྒྱ་འདི་ཡང་ཅིག་རྒྱལ་དབང་ལྔ་པའི་གི་གསུངས་པ་ནང་བཞིན་གྱི་དུ་གསང་རྒྱ་གནང་བྱས་འདི་འདྲའི་གི་སྐབས་དེ་ལ་ཡང་ཅིག་ད་གསང་རྒྱ་དེ་ནི་ཕྱོགས་གཅིག་ནས་ནི་རྒྱལ་དབང་ལྔ་པའི་གི་ད་དགོངས་རྫོགས་ཀྱི་དུ་མཆོད་འབུལ་ལ་སོགས་པའི་གི་འདི་འདྲའི་གི་གསང་རྒྱ་གནང་། དེ་དང་མཉམ་དུ་ལ་ཡང་ཕྱོགས་གཞན་གཅིག་ནས་ཨ་ནི་རྒྱལ་དབང་ལྔ་པའི་གི་ད་ཡང་སྲིད་རྩད་གཅོད་དུ་གནང་ཡ་གི་ད་ཕྱག་ལས་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོས་ཀྱི་ཆོས་སྲིད་གཉིས་ཀའི་གི་དུ་འགན་ཁུར་གནང་བྱས་ནས་ཅིག་དཀའ་ངལ་ལ་འཛེམ་མེད་ཀྱི་ཐོག་ནས་འདི་འདྲའི་གི་གནང་བཞིན་པའི་གི་ད་ལྷ་སའི་གི་གནས་བབ་འདི་འདྲའི་གི་སྐབས་ཅིག་ལ་ཡ། མོན་ལ་དབུ་ཡུལ་གསུམ་གྱི་ད་འཁྲུངས་ཁང་ཨོ་རྒྱན་གླིང་ལ་ཡ་དུ་ད་རྒྱལ་ཡུམ་ཚེ་དབང་ལྷ་མོའི་གི་ད་རྨི་ལམ་ལ་ཡ་འདི་འདྲའི་ད་ཅིག་ད་ཆུ་ལེན་སར་འགྲོ་ཡ་གི་འདི་འདྲའི་ད་ད་ཆུ་ལེན་སར་དུ་འགྲོ་གསུངས་ནས་འདི་འདྲའི་གི་ད་དེ་སྐོར་ད་ནི་ངས་འདི་ཕན་ཆད་འདི་ཞིག་སྟོན་བྱས་ན། བ་དེ་ཚོ་འོ་དེ་བྱས། ད་ལྟ་འདི་རྒྱལ་ཡུམ་ཚེ་དབང་ལྷ་མོ་དེ་འདི་བཟོ་དུས་འོ་དེ་སྐུ་བརྙན་འདི་ནི་རྒྱལ་ཡུམ་ཚེ་དབང་ལྷ་མོ་ཅིག་བྱས། ད་ལྟ་ཆུ་ལེན་སར་འགྲོ་ཡ་གི་ངོ་དུ་ཞུས་པ་དེ་ད་ལྟ་ཕ་གི་དེ་འདི་ཆུ་ལེན་སར་འགྲོ་ས་དེ་ཆུ་སྒང་དེ་འདི་རེད། དེ་ཙམ་པ་ནས་དུ་མ་ཡུམ་མཆོག་དུ་ཆབ་བཞེས་ས་གི་འདི་འདྲའི་གི་ད་ནམ་རྒྱུན་ཆབ་བཞེས་ས་འགྲོ་ས་དེ་ད་ལྟ་ཨོ་རྒྱན་གླིང་གི་ཉེ་འདབས་བྱང་ཤར་གྱི་ཕྱོགས་མཚམས་སུ་ཡང་དུ་རྒྱུན་དུ་ཆབ་བཞེས་ས་དུ་ཕེབས་ས་གི་འདི་འདྲའི་གནས་སྟངས་དེ་ཆགས་བསྡད་ཀྱི་འདུག་ད་ཆབ་བཞེས་ས་གི་ད་དེ་ཕེབས་བྱས་བྱས་ཆབ་བཞེས་དུས་སྐབས་སུ་ལ་ཡང་དུ་རྡོ་ཨོ་པོའི་གི་ནང་ལ་ཡང་དུ་འོ་མ་དུ་བབས་བྱས་ནས་དེ་དང་མཉམ་དུ་ལ་ཡང་གསེར་གྱི་རྡོ་རྗེ་རྩེ་ལྔ་པ་ཞིག་རྡོ་ཨོ་པོའི་གི་ནང་ནས་དུ་ད་ཡུམ་གྱི་དུ་ཕྱག་ལ་མར་དུ་བབས་བྱས་ནས་འདི་འདྲའི་བའི་གི་རྟེན་འབྲེལ་ཁྱད་པར་ཅན་འདི་འདྲའི་ཅིག་བྱུང་སོང་། འདི་འདྲའི་གི་ད་ཡུམ་གྱི་དུ་དགོངས་པ་དགོངས་བྱས་ནས་ཅིག་གཟིམ་ཁང་ཕར་ཕྱིར་ཕེབས་བྱས་ནས་དུ་ཐུགས་སྨོན་རྒྱ་ཆེར་མཛད་བྱས་ནས་འདི་འདྲའི་གི་ད་རྒྱལ་མཆོག་འབྲུག་པ་ཚངས་དབྱངས་རྒྱ་མཚོའི་འཁྲུངས་རྒྱུད་ཀྱི་རྟགས་མཚན་འདི་འདྲའི་ཁྱད་པར་ཅན་འདི་འདྲའི་ཅིག་ངེས་པ་འདི་འདྲ་བྱུང་བསྡད་ཤག་དེ་དུས་ཙམ་པ་ལ་ཡང་སྤྱིར་བཏང་ད་འདི་ཆུ་མིག་འདི་ད་ལྟ་ང་ཚོ་ སྤྱིར་ཆུ་མིག་དེ་ནི་མོན་དང་ད་འབྲུག་པ་འདི་གས་དེ་བོད་ལ་ཡ་སྔོན་མ་བོད་ལ་ཡ་དུས་ཕེབས་དུས་ཙམ་པ་ལ་ཡ་ལམ་ཆེན་གྱི་འདི་འདྲའི་ཉེ་འདབས་ལ་དུས་ཆགས་བསྡད་དུས་ཨ་ནི་མོན་པ་དང་འབྲུག་པ་འདི་གས་ཨ་ནི་ཅིག་འགྲུལ་པ་མོན་ག་རེ་ཟེར་བ་ད་བོད་ལ་ཡ་དུས་ཕེབས་དུས་ཙམ་པ་ཡ་འདི་འདྲའི་ཆུ་མིག་འདི་ལ་ཡ་ཕེབས་བྱས་ནས་ད་ཆུ་ཡི་ད་ཅིག་མཆོད་པ་འདི་འདྲ་ཕུལ་བྱས་ནས་ཅིག་ག་རེ་ཟེར་བ་རེད། ད་ཆུ་བྱིན་རླབས་ཞུས་བྱས་ནས་འདི་ལམ་ལ་ཡ་བར་ཆད་མ་ཡོང་ཡ་གི་འདི་འདྲའི་སོགས་ཀྱི་ཅིག་སྨོན་ལམ་བརྒྱབ་བྱས་ནས་ཅིག་བོད་ལ་ཡ་ཕེབས་ཚུལ་གྱི་འདི་འདྲའི་གནས་སྟངས་འདི་འདྲ་ཞིག་འདུག་དེ་ཙམ་པ་ད་ད་ཆ་ད་སྔོན་མ་ནང་བཞིན་ཆུ་འདི་འདྲ་མེད་དུས་ཙམ་པ་ད་ཆ་འདི་མཇལ་རྒྱུ་ཡོད་པ་འདི་འདྲ་ཞིག་རེད། དེ་ཅིག་བྱས་འདི་ནི་ད་མོན་གྱི་ད་མི་མང་གི་ཅིག་རྒྱལ་དབང་ཚངས་དབྱངས་རྒྱ་མཚོ་འདི་མོན་ལ་ཡ་དུས་འཁྲུངས་དགོས་སྟངས་འདི་རུ་ཅིག་ད་ཅིག་ངག་རྒྱུན་ལ་ཡ་དུས་གསུང་སྟངས་འདྲ་བོ་ཞིག་ག་འདྲ་ཡོད་རེད་ཟེར་བ་ཡིན་ན། རྒྱལ་དབང་ལྔ་པ་ཆེན་པོ་མཆོག་ལ་ཡང་མེ་ལར་བླ་མ་བློ་གྲོས་རྒྱ་མཚོས་ཀྱི་དགོངས་པ་ད་ཅིག་དགོངས་སྐོར་ བཀའ་སློབ་རིམ་པར་ཞུས་ཏེ་ཨ་ནི་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་ད་ཕྱག་བཏབ་ཟིན་ཙམ་ནས་ཡང་འདི་འདྲའི་གི་ད་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་ད་འཛུགས་སྐྲུན་ལེགས་པར་གྲུབ་མཚམས་འདི་འདྲའི་སྐབས་ཅིག་ལ་ཡང་ཨ་ནི་གོང་ས་ལྔ་པ་ཆེན་པོར་ཡང་རབ་གནས་བྱིན་འབེབས་ཆེད་དུ་སྙན་ཞུ་གི་སྙན་ཞུ་འདི་འདྲ་ཕུལ་དུས་ཙམ་པ་ལ་ཡང་གོང་ས་ལྔ་པ་ཆེན་པོ་མཆོག་ནས་ག་རེ་གསུངས་པ་རེད་ཟེར་བ་ཡིན་ན། ད་ཕྲན་ད་འདི་ནས་མར་ཡོང་ཆོག་རེད་དེ། ཡིན་ན་ཡང་ཅིག་འདི་ཕྱོགས་ཀྱི་ད་མི་མང་རྣམས་ལ་ཡང་བརྡབ་གསིག་ཤུགས་ཆེན་པོ་ཅིག་ཡོང་ཡ་གི་ཉེན་ཁ་ཆེན་པོ་འདུག་འདི་ཡིན་སོང་ཙང་ཨ་ནི་ཅིག་རྒྱལ་དབང་ལྔ་པ་མཆོག་གིས་ད་ཕ་གི་ནས་འདུག་ཐད་ཀར་འདུག་ག་རེ་ཟེར་སྨོན་ལམ་འདུག་རྒྱབ་ཆོག་ཅེས་འདི་འདྲས་ཅིག་གསུངས་བྱས། དེ་དང་མཉམ་དུ་ལ་ཡང་མ་འོངས་པ་ལ་ཏན་ཏན་ཨ་ནི་མོན་གྱི་ཕྱོགས་ལ་མར་འདུག་ཕེབས་ཀྱི་ཡིན་ཅེས་བྱས་ནས་ཞལ་གྱིས་བཞེས་པར་མཛད་པ་འདི་འདྲས་ཅིག་རེད། དེ་ལ་བརྟེན་ནས་ཅིག་རྒྱལ་དབང་ཚངས་དབྱངས་རྒྱ་མཚོ་མཆོག་མོན་ལ་ཡང་འཁྲུངས་པ་འདི་འདྲས་རེད་ཟེར་ཅིག་ད་ང་ཚོ་ཅིག་མོན་མི་མང་གི་ངག་རྒྱུན་ལ་ཡང་བཤད་སྟངས་འདི་འདྲས་ར་ཅིག་རེད་དེ་ཤག་འདིའི་ཆེད་ནས་དེ་དང་མཉམ་དུ་འབྲེལ་ཡོད་ཀྱི་ད་ཅིག་ནང་ཞུ་དགོས་པའི་གལ་ཆེན་ཅིག་ལ་ག་རེ་འདུག་ཟེར་བ་ཡིན་ན། ད་འདི་སྐབས་འདི་ད་ཕ་གི་རབ་གནས་འཚོགས་པའི་སྐབས་དེ་ལ་ཡང་རྟ་དབང་དགོན་པའི་ནང་ལ་ཡང་ད་དགེ་འདུན་འདུས་པ་རྒྱ་མཚོ་གི་དབུ་བཞུགས་ཐོག་ཅིག་གི་རབ་གནས་འཚོགས་པའི་སྐབས་དེ་ལ་ཡང་ཅིག་གི་ད་རབ་གནས་འཚོགས་དུས་ཨ་ནི་སང་ཞོགས་འདུག་ཡ་འཚོགས་པའི་སྐབས་སུ་འདུ་ཁང་སྒོ་ཕྱེ་བའི་སྐབས་ལ་ཡང་ཅིག་གི་འདུ་ཁང་སྒོ་ཕྱེ་བ་དང་ཅིག་གི་འདུ་ཁང་ནང་ལ་ཡང་ཆ་ཚང་ཅིག་གི་ཕྱག་སྣེ་གི་འདུག་ཁེངས་བསྡད་པའི་གི་འདི་འདྲའི་རྟགས་མཚན་འདི་འདྲ་ཅིག་བྱུང་བསྡད་ཤག་དེ་གཅིག་བྱས། དེ་འདི་ནི་ད་དེ་བྱུང་། དེ་ནི་ད་མོན་ལ་འོག་ཡུལ་གསུམ་ཨུ་རྒྱན་གླིང་དུ་ཡང་རབ་བྱུང་11པའི་གི་ཆུ་ཕག་1683ལོ་ལ་ཡང་ཟླ་བ་3པའི་ཚེས་1ཉིན་ཨ་ནི་སྙོ་གདོང་གཏེར་ཆེན་པདྨ་གླིང་པའི་བརྒྱུད་པ་ཡབ་རིག་འཛིན་བཀྲ་ཤིས་བསྟན་འཛིན་དང་ཡུམ་རྒྱལ་རིགས་ཚེ་དབང་ལྷ་མོའི་སྲས་སུ་ངོ་མཚར་ཆེ་ཅིག་གི་མཚར་བའི་གི་ལྟས་སྣ་ཚོགས་དང་བཅས་པ་སྐུ་བལྟམས་མཛད་ཅིང་། ད་ལྟ་ཡབ་ད་ལྟ་སྙོ་གདོང་ཟེར་བ་དེ་ད་ལྟ་འདི་རེད་ཤག་སྙོ་གདོང་ཟེར་བ་དེ་ད་ལྟ་ང་ཚོ་རྙིང་མའི་གི་རྒྱུད་ཀྱི་ད་ལྟ་བརྒྱུད་པའི་གི་ད་གཏེར་སྟོན་པདྨ་འདིའི་ནང་ཚན་འདི་གཏེར་སྟོན་པདྨ་གླིང་པའི་གི་བརྒྱུད་པའི་འདི་འདྲས་ཅིག་གི་རེད་དེ་ཤག་སྙོ་གདོང་ཟེར་ཡ་དེ་དེ་ཚོ་ཚང་མ་འདི་འདྲས་གཏེར་སྟོན་པདྨ་གླིང་པའི་བརྒྱུད་པ་ཡབ་ཨ་ནི་རིག་འཛིན་བཀྲ་ཤིས་བསྟན་འཛིན་དང་ཅིག་གི་ད་ཡུམ་གྱི་བརྒྱུད་རིགས་དེ་ད་ལྟ་བརྒྱུད་པ་དེ་ལྷ་སྲས་གཙང་མའི་བརྒྱུད་པ་རེད། དེ་གོང་དུ་ཅིག་གི་རྒན་རྣམ་པ་ཚོ་འདུག་གསུངས་པ་ནང་བཞིན་དེ་ཡུམ་ཚེ་དབང་ལྷ་མོའི་སྲས་སུ་ཡང་ཨ་ནི་ད་ཅིག་གི་ངོ་མཚར་ཆེ་བའི་གི་འདི་འདྲས་ཀྱི་ཨ་ནི་རྟགས་སྣ་ཚོགས་དང་བཅས་པའི་གི་འདི་འདྲས་ཀྱི་ཨ་ནི་སྐུ་བལྟམས་བྱས་བྱས། ད་འདི་སྐབས་སུ་ལ་ཡང་རྒྱལ་དབང་ཚངས་དབྱངས་རྒྱ་མཚོ་འདི་འདྲས་རེད་ཟེར་ཅིག་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། ད་ཡིན་ན་ཡང་ཅིག་རྟགས་འདི་འདྲས་སྣ་ཚོགས་འདི་འདྲས་མང་པོ་བྱུང་དུས་ཙམ་པ་ཡ་ཅིག་ཆ་ཚང་གིས་ཅིག་ག་རེ་དྲན་དགོས་རེད་ཟེར་ན། ད་དེ་དངོས་གནས་དྲང་གནས་ཀྱི་ཅིག་དངོས་གནས་དྲང་གནས་སྐྱེས་ཆེན་དམ་པའི་གི་ཅིག་འདི་འདྲས་ཀྱི་སྐུ་སྐྱེ་ཅིག་ཡིན་པ་འདི་འདྲས་ཡོངས་སུ་གྲགས་པ་ཅིག་འདི་འདྲས་ཆགས་བསྡད་ཤག་དེའི་སྐབས་ལ་ཡང་ཅིག་ད་ཡང་སྲིད་རིན་པོ་ཆེ་སྤྱིར་བཏང་ནས་ད་ཆུང་བྱིས་པའི་གི་དུས་ནས་ཐུགས་ཧ་ཅང་གི་འདི་འདྲའི་ཐུགས་རེ་ཧ་ཅང་བཅངས་པོ་གཞན་དང་མི་འདྲ་བའི་གི་ད་དངོས་གནས་དྲང་གནས་ཅིག་ཕ་གི་ཤིང་གི་ལོ་མ་ལ་ཡང་འདི་འདྲའི་ཡི་གེ་འདི་འདྲའི་བྲིས། ཨ་ནི་དེ་དང་མཉམ་དུ་ཡི་གེ་ཀློག་པ་དང་འདི་འདྲའི་བྱུང་། ཨ་ནི་ཅིག་གི་ས་ལ་ཡང་རི་མོ་འདི་འདྲའི་བྲིས། ཨ་ནི་དེ་དང་ཅིག་གི་མཆོད་རྫས་རོལ་མོ་འབུད་རྡུང་ལ་སོགས་པའི་གི་ཨ་ནི་མཆོད་འབུལ་གྱི་ཕྱག་རྒྱ་དང་བཅས་པ་འདི་འདྲའི་གནང་བྱས་ནས་འདི་འདྲའི་ཅིག་གི་བྱུང་བསྡད་ཤག་ཅིག་ཞལ་ནས་ཅིག་ག་རེ་གསུང་གི་ཡོད་རེད་ཟེར་ན། ཡང་ནས་ཡང་དུ་ལ་ཡང་ཅིག་གི་ད་ང་ག་རེ་ཟེར་བ་རེད། ད་དབུས་གཙང་ཐམས་ཅད་ངའི་ཡིན། ང་ངག་དབང་བློ་བཟང་རྒྱ་མཚོ་ཡིན་ཟེར་ཡ་དང་། ཨ་ནི་ང་སྡོད་ས་རྩེ་པོ་ཏ་ལར་ཡོད་ཟེར་ཡ་ཅིག་ང་པོ་ཏ་ལར་འགྲོ་གི་ཡིན་ཟེར། ང་སྡོད་ང་ལ་སྡེ་པ་ཡོད་ཟེར་ཡ་དང་། ང་ལ་གྲྭ་ཚང་ཡོད། གྲྭ་ཚང་གི་གྲྭ་པ་འདི་ཚོ་གིས་ཅིག་གི་རྒྱ་གླིང་ལ་སོགས་པའི་འདི་འདྲ་བཏང་གི་རེད་ཟེར་ཡ་དང་། ད་ལྟ་སྡེ་པ་ཟེར་ཡ་དེ་ཕལ་ཆེར་ངས་འདུག་བསམ་དུས་ཙམ་ལ་ཡ་སྡེ་པ་ཟེར་ཡ་དེ་མི་ཕམ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྡེ་པ་ཕལ་ཆེར་འདི་མེད་འགྲོ་བསམ་བསམ་ཞིག་འདུག་འདི་འདྲས་ཅིག་བཅས་བྱས་ནས་ཅིག་གི་རྒྱལ་དབང་ལྔ་པའི་གི་ཡང་སྲིད་ཅིག་གི་ད་ངོ་མཚར་ཆེ་བའི་གི་འདི་འདྲས་ཀྱི་ད་གསལ་པོ་འདི་འདྲས་བྱུང་བསྡད་པ་འདི་འདྲས་རེད་ཤག་ཞུ་ཡ་ཡིན། དེའི་རྗེས་ལ་ད་འདི་འདྲ་བའི་གི་སྐབས་ད་འདི་འདྲ་བའི་གི་གནས་སྟངས་སྐབས་འདི་ལ་ཡ་ཅིག་གི་ད་སྡེ་སྲིད་སངས་རྒྱས་རྒྱ་མཚོས་ཀྱི་ད་སྔགས་སྡོམ་མཛད་པ་བཞིན་ད་ཕྱོགས་གང་ས་ལ་ཡ་འདུག་ཡང་སྲིད་རིན་པོ་ཆེའི་རྩད་གཅོད་གནང་ཡ་གི་འདུག་ཕྱག་ལས་འདུག་གནང་དུས་ཙམ་པ་ཡ་དེའི་སྐབས་དེ་ལ་ཡ་སྤྱི་ལོ་1685ལོ་ནས་ད། 85ལོ་ནས་ད་མོན་ཕྱོགས་ལ་མར་འདུག་ཅིག་གི་ཡང་སྲིད་རྩད་གཅོད་གནང་ཡ་གི་འགོ་བཙུགས་པ་འདྲ་འདུག་གང་ཡིན་ཟེར་ན་འདི་སྔོན་ལ་ཡ་ད་ཅིག་གི་བོད་ཕྱོགས་ལ་ཡ་འདི་མདོ་སྟོད་མདོ་སྨད་ལ་སོགས་པའི་འདི་འདྲའི་ས་ཆ་མང་པོ་ཅིག་ལ་ཡ་ཡང་སྲིད་རྩད་གཅོད་འདུག་གནང་བསྡད་པའི་སྐབས་ལ་ཡ་ད་ ག་རེ་ཟེར་ན་ད་ཕ་གི་མོན་ལ་ཡང་འདི་འདྲས་ཅིག་སྐྱེས་ཆེན་དམ་པ་ཅིག་འཁྲུངས་བཞག་ཟེར་ཡ་ཅིག་འོ་འདི་འདྲས་ཅིག་སྐད་ཆ་ཅིག་ཕར་འཕྲོས་བྱས་ནས་འདི་འདྲས་ཅིག་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་འདི་འདྲས་ཅིག་གོ་ཐོས་འདི་འདྲས་ཅིག་བྱུང་བ་བྱས་བྱས་བྱས་ཨ་ནི་འདི་ནས་རིམ་པ་བཞིན་དུ་བྱས་བྱས་ནས་ཨ་ནི་ཕྱི་ལོ་1685་ལོ་ནས་ད་ཕྱི་ཚུལ་སྤྱི་བཏང་ནས་ད་དེ་སྔོན་ནས་ད་ཕྱི་ཚུལ་ལ་ཡ་ཅིག་གི་སྡིངས་པོ་ཆེ་ངག་དབང་སྙན་གྲགས་དང་ཅིག་གི་ཤར་ཁང་ནོ་མོན་གྱི་ཅིག་ནོ་མོན་ཁང་གི་སྐུ་སྐྱེ་འདུག་རྩད་གཅོད་ཡིན་ཁུལ་བྱས་བྱས་ནས་འདི་འདྲས་ཀྱི་ཡང་སྲིད་རྩད་གཅོད་གནང་བཞིན་པ་རེད། དེ་ཡིན་ན་ཡང་ད་མོན་ཕྱོགས་ལ་མ་ཡ་ཅིག་དེ་དང་མཉམ་དུ་ལ་ཡ་གཅིག་འདི་འདྲས་ཀྱི་ད་ཕྱོགས་ལ་ཡ་འདི་འདྲས་ཞབས་བརྟན་ཕེབས་ཀྱི་མེད་འགྲོ་བསམ་བསམ་འདི་འདྲས་རེ་བ་བྱས་ནས་འདུག་གསང་རྒྱ་གནང་བྱས་ནས་འདི་འདྲས་ད་ཕྱི་ལ་ཡ་གཅིག་སྡིངས་པོ་ཆེ་ངག་དབང་སྙན་གྲགས་དང་ནི་ཤར་ཁང་ནོ་མོན་ཁང་གི་སྐུ་སྐྱེ་རྩད་གཅོད་ཡིན་ཁུལ་བྱས་བྱས་ནས་འདི་འདྲས་ཀྱི་ད་ཆོས་རྗེ་ཁ་རིག་པ་གཟུར་གནས་རྡོ་རྗེ་དང་ནི་རྡོ་བ་བསོད་ནམས་རྒྱལ་མཚན་རྣམ་གཉིས་ལ་འདུག་བཀའ་ཤོག་དང་བཅས་པའི་རྒྱལ་བ་ལྔ་པའི་ཡང་སྲིད་རྩད་གཅོད་འདུག་ད་ཡར་མར་འདུག་མངགས་ཡོད་པ་འདྲ། དེ་ཙམ་པ་ད་སྐབས་དེར་གསང་རྒྱ་གནང་བའི་གི་སྐབས་ཡིན་པའི་གི་སྡེ་སྲིད་མཆོག་ནས་ད་དངོས་གནས་དྲང་གནས་ཀྱི་ད་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་འདི་འདྲས་ཀྱི་ཕྱི་ནང་གསང་གསུམ་གྱི་ཐབས་མཁས་པའི་ཐོག་ནས་ཅིག་གི་རྒྱལ་བ་ལྔ་པའི་ཅིག་གི་ཡང་སྲིད་རྩད་གཅོད་ཀྱི་འདི་འདྲས་ཀྱི་ཕྱག་ལས་འདི་འདྲས་ཀྱི་ད་ཅིག་གི་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་འདི་འདྲས་གནང་ཡོད་པའི་གི་ད་འདི་གའི་ཕན་ཆད་ད་ལྟ་ང་ཚོ་ད་ལྟ་མེ་མ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་དེ་ནང་ཁོང་གསུངས་བཞག་པའི་གི་འདི་འདྲས་དཔྱད་རྩོམ་འདི་ནང་ལ་ཡང་ཕན་ཆད་མཇལ་རྒྱུ་འདུག་ཞེས་ཞུ་ཡ་ཡིན། དེ་ནས་ད་མོན་ལ་འོག་ཡུལ་གསུམ་གྱི་ད་ཡུལ་གསུམ་ནས་ཁྱུང་དཀར་ཨོ་རྒྱན་གླིང་དུ་ཡང་རྒྱལ་དབང་ཚངས་དབྱངས་རྒྱ་མཚོ་ད་རྒྱལ་དབང་ཚངས་དབྱངས་རྒྱ་མཚོ་འཁྲུངས་ནས་ད་ཕན་ཆད་ལོ་2་ཕྱིན་པ་འདྲ་འདུག་ལོ་2་ཕྱིན་ད་ལོ་གསུམ་པའི་གི་འདི་ལ་ཡ་གཅིག་གི་འདི་འདྲས་ཀྱི་ད་རྒྱལ་དབང་ཚངས་དབྱངས་རྒྱ་མཚོ་གི་འདི་འདྲས་ཀྱི་ད་ཡེ་ཤེས་ཀྱི་འདི་འདྲས་གཟིགས་བྱས་ནས་ད་དེ་སྒོར་མོ་པཎ་ཆེན་འདི་ལ་འོང་བསྡད་ནོ། ཡེ་ཤེས་ཀྱི་འདུག་ཅིག་གི་གཟིགས་བྱས་ནས་ཅིག་གི་ད་དེ་རིང་དེ་ང་རང་ཚོ་ནང་ལ་ཡང་མགྲོན་པོ་གལ་ཆེན་པོ་འདི་འདྲའི་འགའ་ཤས་ཡོང་གི་ཡོད། ད་ཁོང་ཚོ་ཡོང་ཡ་ད་ཡོང་དུས་ཙམ་པ་ད་སྔོན་མ་ད་ཆིབས་རྟ་འདི་འདྲའི་བསྣམས་ཕེབས་དུས་ཙམ་པ་ད་རྟ་གཏོང་ས་གི་ཅིག་དགོས་ཀྱི་འདུག་ད་འདི་བྱེད་ཤོག་འདི་འདྲའི་གསུངས་བྱས་ནས་ད་རྡོ་སྒོར་མོ་གི་འདི་འདྲའི་གཅིག་ནང་ལ་ཡང་མཛུབ་མོ་གི་འདུག་བཙུགས་བྱས་ནས་ཨི་ཁུང་སྤུ་ནང་མཛད་བྱས་ནས་ཅིག་གི་རྟ་གཏོང་ས་གི་འདི་འདྲའི་གི་ད་འདི་ཕ་གི་མོན་ལ་ཡང་ད་ལྟ་ང་ཚོ་ཅིག་གི་སྐུ་ཞང་གི་ད་ཡུམ་ཁྱིམ་ལ་ཡང་འདུག་ད་ནང་རྟེན་གྱི་གཙོ་བོ་བྲིས་སུ་འདུག་བཞག་ཡོད་རེད། འདི་གའི་ཆ་ཚང་ད་ནི་མོན་ལ་ཡང་འདུག་བྱས་ཡོད་རེད་ཞུ་ཡ་ཡིན། དུས་ཙམ་པ་འདི་ཉིན་མོ་ཏག་ཏག་ལ་ཡང་ཅིག་བོད་ནས་འདུག་ད་ལྟ་ཡང་སྲིད་རྩད་གཅོད་གནང་མཁན་ནི་ད་ལྟ་ལྷན་རྒྱས་ཆ་ཚང་འདུག་ཕེབས་བསྡད་པ་འདི་འདྲ་ཅིག་ཆགས་བསྡད་ཤག་དེ་ནས་ད་ཆོས་རྗེ་ཁ་རིག་པ། ད་ཆོས་རྗེ་ཁ་རིག་པ་གཟུར་གནས་རྡོ་རྗེ་དང་ཨ་ནི་རྡོ་བ་བསོད་ནམས་རྒྱལ་མཚན་སོགས་ཨ་ནི་ཁྱུང་དཀར་ཨོ་རྒྱན་གླིང་ད་དུ་ལ་ཡང་ཅིག་ཡང་སྲིད་རྩད་གཅོད་ད་ཆེད་ཕེབས་ཀྱིས་ཡང་སྲིད་བརྟག་ཅིང་དཔྱད་པར་མཛད་གནང་མཛད་བྱས་ནས་ཨ་ནི་ཐུགས་ཀྱི་ཡིད་འདྲོངས་པའི་གི་ཨ་ནི་ངེས་པ་རྙེད་པ་འདི་འདྲ་བྱུང་རྗེས་རྟགས་ཅིག་གཟེངས་རྟགས་ཕུལ་བ་དང་ཚང་མ་འདི་གའི་ཆ་ཚང་ཨ་ནི་ཁྱུང་དཀར་ཨོ་རྒྱན་གླིང་ལ་འདི་འདྲ་གནང་བཞག་དེ་ཞུ་ཡ་ཡིན། དེ་ནས་ད་སྐུ་ན་ཆུང་བའི་དུས་སུ་ད་ལྟ་འདི་ཏོག་ཙམ་ངས་གལ་ཆེ་བ་རིགས་འདི་ངས་འདི་བྱས་བཞག་ན་ར་ཆ་ཚང་འདི་ཞུས་བསྡད་པ་ནི་ཕལ་ཆེར་ངས་དུས་ཚོད་འདི་འཁྱོངས་མི་འདུག་བསམ་དྲན་གྱི་འདུག་དེ་ནས་ད་སྐུ་ན་ཆུང་དུས་སྐབས་ཤིག་ལ་ད་རྒྱལ་དབང་ཚངས་དབྱངས་རྒྱ་མཚོ་མཆོག་ད་ད་ལྟ་ཡུམ་གྱི་སྐུ་རྒྱབ་ཏུ་འདུག་བསྣམས་བྱས་ནས་ད་ཁྱུང་དཀར་ཨོ་རྒྱན་གླིང་ནས་མར་འདུག་མར་ཕེབས་བྱས་ནས་ད་མ་ཡུམ་གྱི་རང་ཉིད་ཀྱི་ད་འཁྲུངས་ཁང་ལས་མར་འདུག་མར་ཕེབས་བྱས་ནས་དེ་སྔོན་ད་བོད་ཀྱི་ད་ལྟ་རྫོང་ཡོད་སའི་གི་དེ་འདྲའི་ས་ཆ་དེ་ནས་མར་འདུག་ཕེབས་བྱས་ནས་གྱང་ད་ལྟ་བོད་ཀྱི་རྫོང་ཡོད་སའི་ས་ཆ་དེ་མིང་ལ་གྱང་མཁར་ཟེར་གྱི་འདུག་གྱང་མཁར་གྱི་གྲོང་སྡེ་དེ་འདྲའི་ཉེ་འདབས་ནས་མར་འདུག་ཕེབས་བྱས་ནས་མར་ཕེབས་དུས་ཙམ་པ་ཡང་མ་ཡུམ་གྱིས་ད་ཆུང་སྲིད་རིན་པོ་ཆེ་ད་སྐུ་རྒྱབ་ནས་མར་འདུག་ཕབ་བྱས་ནས། ཨ་ནི་རྡོ་འདི་འདྲའི་ཆུང་ཆུང་གཅིག་སྒང་ལ་ཡར་འདུག་བཞག་བྱས་ནས། དེ་གི་ཡར་འདུག་བཞེངས་བཅུག་བྱས་ནས། ད་ཁྱོད་རང་གི་ཨ་ཞང་གི་ནང་ཕ་གི་རེད་དེ་གཟིགས་དང་ཟེར་འདུག་ཨ་ནི་ཡུམ་ཆེན་གྱིས་འདི་འདྲའི་གསུང་དུས་ཙམ་པ་ཡ་གཅིག་གི་ཆུང་སྲིད་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་ཐུགས་དགྱེས་ཚོར་ཆེན་པོའི་གི་རྣམ་པ་དང་བཅས་པའི་གི་ཐོག་ནས་འདི་འདྲའི་གི་ང་ཚོ་སྟངས་སྟབས་ཟེར་གྱི་འདུག་དེ་གཅིག་གི་འདི་འདྲའི་སྟངས་སྟབས་འདི་འདྲའི་གནང་བྱས་ནས་འདི་འདྲའི་གི་འདི་སྐབས་ལ་ཡ་ཞབས་གཡོན་པའི་གི་ཞབས་རྗེས་འདི་འདྲའི་གསལ་པོ་ཞེ་པོ་ཅིག་བྱུང་སྟེ་ད་ལྟ་མོན་ལ་ཡ་འདུག་སེ་མཇལ་རྒྱུ་ཡོད་བསྡད་པ་འདི་འདྲ་རེད་དེ་ཤག་དེ་ལ་ཡ་མོན་གྱི་ལ་ཡ་གྱང་མཁར་བླ་མའི་ཞབས་རྗེས་ཟེར་ཡ་འདི་འདྲའི་ཅིག་འདུག་ད་ཉིན་ཞིག་ཡང་རྒྱལ་དབང་ཚངས་དབྱངས་རྒྱ་མཚོས་ད་མ་ཡུམ་ལ་ད་འདི་སྤྱིར་བཏང་བཤད་སྟངས་མི་འདྲ་བ་གཉིས་ཆགས་འགྲོ་འདུག་དང་པོ་ངས་ད་མ་ཡུམ་ལ་ཡ་འདུག་གནང་བ་མ་ཞུས་པའི་གི་ཐོག་ནས་འདི་འདྲའི་གི་ད་ཨོ་རྒྱན་གླིང་འདི་ད་ཀི་ལོ་མི་ཊར་ཕྱེད་ཀ་འདི་འདྲའི་མཚམས་ཅིག་ལ་ཡ་འདུག་ཕེབས་བྱས་ནས་སྐུ་ད་བྱིས་པ་གཞན་དང་མཉམ་དུ་འདུག་སྐུ་རྩེད་གནང་བཞིན་པའི་སྐབས་ལ་ཡ་མ་ཡུམ་གྱིས་གསུང་སྐད་ཆེན་པོའི་ཐོག་ནས་མཚན་ནས་འབོད་པའི་སྐབས། ད་གློ་བུར་དུ་ཐུགས་སྣང་ལ་ཡང་འཇིགས་སྣང་དེ་འདྲའི་བྱུང་བའི་ཚུལ་གྱིས་འདི་བྱས་ནས་ད་ང་ཚོ་ད་ཅིག་དངངས་སྐྲག་དེ་འདྲ་ལས་བླ་མ་མཁྱེན་ནོ་ཟེར་དེ་འདྲའི་སྐད་དེ་འདྲའི་ཅིག་ཡོང་གི་ཡོད། འོ་དེ་ནང་བཞིན་གྱི་དེ་འདྲའི་བྱུང་བྱས་ནས་དེ་འདྲའི་ཞལ་ནས་བླ་མ་མཁྱེན་ནོ་ཞེས་བྱས་དེ་འདྲའི་གསུངས། དེ་ནས་ད་མཛུབ་མོ་གིས་འདུག་སེ་ག་རེ་ཟེར་ད་བླ་མ་མཁྱེན་ནོ་ཟེར་དབུ་ཅན་གྱི་ཡིག་གཟུགས་ཐོག་ལ་ཡང་འདུག་སེ་བྲིས་གནང་མཛད་བྱས་ནས་ད་ལྟ་འདི་རྡོ་དེ་ཡང་ད་ལྟ་ཕ་གི་མོན་ལ་འདུག་སེ་མཇལ་རྒྱུ་ཡོད་བསྡད་པ་ཞིག་དེ་འདྲ་རེད་ཞུ་ཡ་ཡིན། ད་ལྟ་ཞུ་གཉིས་པ་དེ། ད་ཁ་ཤས་ཀྱིས་ཟེར་ན་ད་ནི་ཡང་ཆོས་རྩེ་རིན་པོ་ཆེ་ཕ་གིས་ད་ཕྱུགས་འཚོ་འདི་འདྲའི་ཁ་ད་ཕྱུགས་འཚོ་ས་འདི་འདྲའི་ཕེབས་པའི་སྐབས་སུ་ཡང་ད་རིན་པོ་ཆེ་གིས་ད་ལྟ་འདི་ཡོད་རེད་བ། ཨ་ཅག་ཨ་ཅག་ཆོས་སྒྲོན། ཨ་ནི་ད་དེ་མོ་རང་དེ་ཚུགས་པོ་ར་ཅིག་ཡོད་དུས་ཙམ་པ་ཅིག་འདི་འདྲས་ཀྱི་ཕ་གི་ཕྱུགས་འཚོ་གནང་བཞུགས་པའི་སྐབས་སུ་ཡང་འདི་འདྲས་མར་འབོད་གནང་བྱས་བྱས་ནས་འདི་འདྲས་ཀྱི་ཅིག་ཞེད་སྣང་དང་འདི་འདྲས་ཡོང་དུས་ཙམ་པ་འདི་འདྲས་བླ་མ་མཁྱེན་ནོ་ཟེར་ཅིག་འདི་འདྲས་བྲིས་པ་རེད་ཟེར། འདི་འདྲས་ཀྱི་ང་ཚོ་ཕ་གི་མོན་ལ་ཡང་འདི་འདྲས་བཤད་སྒྲོས་མི་འདྲ་བ་འདི་འདྲས་རེད་ཅེས་འདི་འདྲས་རེད་འདུག་དེ་ནས་རིམ་པ་བཞིན་བྱས་བྱས་ནས་ཨ་ནི་རྒྱལ་དབང་མཆོག་སྐུ་ན་ཆུང་དུས་ཀྱི་བྱིས་པ་ཁག་དང་ལྷན་དུ་ཡང་བསྐྱར་ད་དཔེ་ཆ་འདི་དེ། ད་འཁྲུངས་ཁང་གི་ད་ཉེ་འདབས་སུ་ད་རྡོ་ཕ་བོང་ཁ་ད་ཁ་ལྷོ་ཕྱོགས་ལ་འདུག་བལྟས་པའི་ཞིག་གི་རྩེར་ད་སྐུ་གཅེར་བུ་ཟེར་ད་ཅིག་ན་བཟའ་ཁྱོན་ནས་མ་མཆོད་པ་ཅིག་འདི་འདྲས་ཀྱི་ད་བྱིས་པ་གཞན་དང་མཉམ་དུ་ལ་ཡང་སྐུ་རྩེད་གནང་བཞིན་པའི་སྐབས་ལ་ཡང་དགུང་ན་པཎ་ཆེན་ཐམས་ཅད་མཁྱེན་པའི་གི་གནང་བའི་གི་ད་ཕྱག་ཟུང་འདི་འདྲས་ཞིག་ཡོད་པ་འདྲ་དེ་ཡོད་པ་དེ་ཡང་ནི་ཡབ་ཡུམ་གཅིག་པའི་གི་ད་སྐུ་མཆེད་ཨ་ཅེ་ཆོས་སྒྲོན་གྱིས་ད་དེར་བཟུང་ནས། དེར་བཟུང་ནས་ཨ་ནི་རྡོ་ཕ་བོང་གི་རྡོ་ཕ་བོང་ལེབ་མོ་ཡོད་པའི་གི་སྟེང་དུ་ད་འདི་འདྲས་ཀྱི་ཕར་འདྲུད་ཚུར་འདྲུད་བྱས་བྱས་ནས་ཨ་ནི་ཁ་ཡར་སྦུབ་མར་སྦུབ་འདི་འདྲས་བྱས་ནས་ཅིག་ད་ཅིག་རྡུང་བའི་གི་འདི་འདྲས་ཀྱི་འདི་འདྲས་གནང་བཞག་དེ་སྐབས་སུ་ལ་ཡང་ཅིག་ཆོས་རྩེ་རིན་པོ་ཆེ་གི་ད་སྐུ་ཡི་སྐུ་རྗེས་དེ་གའི་ཆ་ཚང་ཨ་ནི་རྡོ་ཕ་བོང་གི་འདི་འདྲས་སྒང་ལ་ཡང་འདུག་སེ་དེ་ད་ལྟ་མཇལ་རྒྱུ་ཡོད་པ་དེ་ག་རེད། དེ་བས་ཙམ་པ་དེ་ཅིག་གི་མོ་རང་གིས་ད་དངོས་སུ་འདི་འདྲས་མཐོང་བྱས་ནས་ད་སེམས་ཅག་ཅིག་འདི་གི་སྐབས་སུ་ལ་ཡང་ཅིག་གི་འདི་འདྲའི་འགྱོད་པ་སྐྱེ་གནང་བའི་གི་འདི་འདྲའི་གི་ལོ་རྒྱུས་འདི་འདྲ་འདུག་དེ་བས་ཙམ་པ་འདིའི་རྡོ་འོག་འདི་ལ་ཡང་ད་ག་རང་ཅིག་གི་གུ་རུ་སྣང་སྲིད་ཟིལ་གནོན་དང་ཨ་ནི་གུ་རུ་རྡོ་རྗེ་ཁྲོ་ལོད་བཅས་ཀྱི་འདི་འདྲའི་གི་ད་གཟུགས་བརྙན་ད་ལྟ་འོག་ལ་འདི་བྱས་ཡོད་བསྡད་པ་འདི་རེད། སྐུ་བརྙན་འདི་ཨ་ནི་རང་བྱོན་དུ་ཕེབས་པ་རྣམས་ད་ལྟ་ཕ་གི་མ་ཡུམ་ལ་ཡང་འདུག་བྱས་ཡོད་བསྡད་པ་འདི་ག་རེད། དེ་ནས་ད་འཁྲུངས་ཁང་ཨོ་རྒྱན་གླིང་གི་ཉེ་འདབས་སུ་ལ་ཡ། ད་ལྟ་ཡང་སྐྱོ་གཅིག་དེ། འཁྲུངས་ཁང་ཨོ་རྒྱན་གླིང་གི་ཉེ་འདབས་སུ། ད་ཉེ་འདབས་ད་ཤར་ཕྱོགས་སུ་ལ་ཡ་རྒྱལ་དབང་མཆོག་ད་སྐུ་ན་ཆུང་དུས་ཡང་བྱིས་པ་གཞན་དང་མཉམ་དུ་སྐུ་རྩེད་གནང་བའི་སྐབས་ལ་ཡ་གདུལ་བྱའི་སེམས་ཅན་ལ་ཡ་ད་ཆོས་འདི་འདྲའི་གསུང་ཚུལ་གྱི་རྣམ་པ་འདི་འདྲའི་འཛིན་གནང་གི་ཡོད་ས་རེད། དེ་ཡོད་དུས་ཙམ་པ་མཛད་ས་གི་ད་རྡོ་ཤུགས་ད་ལྟ་རྡོ་འདི་འདི་འདྲའི་བླ་མའི་ག་རེ་ཟེར་བ་ད་བཞུགས་ཁྲི་ཟེར་བྱས་ནས་འདི་འདྲའི་གི་ད། རྡོ་བྱིན་རླབས་ཅན་འདི་འདྲའི་གི་ད་ང་ཚོ་ད་ལྟ་མོན་གྷོ་ལ་ཡང་བླ་མའི་བཞུགས་ཁྲི་ཟེར་བྱས་ཅིང་ད་ལྟ་མོན་ལ་བོད་དུ་བྱས་ཡོད་བསྡད་པ་དེ་འདྲ་རེད་ཞུ་ཡ་ཡིན། དེ་ནས་ད་འཁྲུངས་ཁང་ཨོ་རྒྱན་གླིང་ལ་འདུ་ཅིག་ཆ་མ་ལེགས་པའི་གི་དབང་དུ་འགྲོ་ཅིག་ཞུས་བཞག་ན་མ་འགྲིག་པ་ཞིག་མི་འདུག་བསམ་དེ་འདྲ་ཅིག་ང་དེ་འདྲ་ཞིག་དྲན་གྱི་འདུག་དེ་ཙམ་པ་དེ་དེའི་སྐབས་ལ་ཡ་ད་འཁྲུངས་ཁང་ཨོ་རྒྱན་གླིང་དེ་ད་ལྟ་རྙིང་མའི་གི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་སྙོལ་གདུང་སྙོལ་གདུང་ཟེར་དུས་ཙམ་པ་རྙིང་མའི་གི་བརྒྱུད་པ་རེད་ད། དེ་ཙམ་པ་ནི་ད་ཡབ་དང་དེ་གའི་ཆ་ཚང་རྙིང་མའི་གི་བརྒྱུད་པ་དེ་འདྲ་ཡིན་དུས་ཙམ་པ་ཡ་གཅིག་དེ་དང་མཉམ་དུ་ཨ་ཅེ་ཆོས་སྒྲོན་གྱིས་ད་གཅིག་ད་ག་རེ་ཟེར་ད་ངན་སེམས་ཟེར་ན་གཅིག་མ་འགྲིག་པ་ཞིག་མི་འདུག་ད་གཅིག་ཕ་གི་གཡོ་འཕྲུལ་གྱི་དེ་འདྲའི་གི་རྣམ་པ་མང་པོ་ཅིག་སླེབས་ཡོང་དུས་ཙམ་པ་ཡ་གཅིག་ད་འབྲུག་ལ་མར་གདན་འདྲེན་ཞུ་ཡ་གི་དེ་འདྲའི་གི་གཅིག་ཡང་ད་ལྟ་ཨ་ཅེ་ཆོས་སྒྲོན་གྱིས་དེ་འདྲའི་བཏང་རེད་ཟེར་ཅིག་ང་དེ་འདྲའི་ཡང་གོ་ཐོས་དེ་འདྲའི་ཡང་བྱུང་སོང་། དེ་ཙམ་པ་དེ་འདྲའི་གི་གནས་སྟངས་རྐྱེན་པས་གི་ད། སྐབས་དེ་གི་ད་མཚོ་སྣ་རྫོང་གི་ད་ཨ་ཅེ་ཆོས་སྒྲོན་གྱིས་འདི་འདྲས་ཀྱི་སེམས་ལ་ཡང་འདི་འདྲས་གྲ་སྒྲིག་འདྲ་བོ་བྱེད་ཀྱི་ཡོད་ཟེར་བ། འདི་འདྲའི་སྐབས་ལ་ཡང་གཅིག་གི་ད་མཚོ་སྣ་རྫོང་དཔོན་དང་འདི་གའི་གི་ད་གནད་ཡོད་མི་སྣ་རྣམས་ཀྱིས་འདི་འདྲས་ཧ་གོ་བྱས་ནས་ད་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་ཡང་འདུག་སྙན་སེང་ཞུས་བྱས་ནས་འདི་འདྲ་འདི་འདྲ་རེད་ཤག་ཟེར་ནས་མི་དབང་སྡེ་སྲིད་སངས་རྒྱས་ལ་ཡང་སྙན་སྒྲོན་ཞུས་བྱས་ནས་ད་སྡེ་སྲིད་མཆོག་གིས་ཨ་ནི་ཆུང་ཙེ་རིན་པོ་ཆེ་མཆོག་ཨོ་རྒྱན་གླིང་དུ་འདུག་གཏན་འཇགས་ཞུས་པ་ཡིན་ན་ཨ་ནི་ཁྱོན་ནས་ཡོང་ས་མ་རེད། དེ་ཙམ་པ་ད་དེ་ལས་ཡག་ཤོས་ཨ་ནི། ད་ཅིག་ཉེན་ཁ་ད་ཞེ་པོ་ཡོང་ས་རེད། ད་ཉེན་ཁ་དེ་ལས་སྐྱོབ་ཡག་གི་ཆེད་དུ་ལ་ཡ་ཅིག་སྡེ་སྲིད་མཆོག་གིས་ད་སེམས་འཚབ་གནང་བྱས་ནས་ད་ཆུང་ཙེ་རིན་པོ་ཆེ་མཆོག་ཅིག་ད་མཚོ་སྣ་ལྷོ་ཁ་གི་ད་ས་ཁུལ་ལ་ཡ་འདུག་གནས་སྤོས་གནང་ཡག་གི་བཀའ་རྒྱ་དེ་འདྲ་གནང་བ་འདྲ། དེ་བཀའ་རྒྱ་གནང་བ་གཞི་བཟུང་གིས་ད་ཆུང་ཙེ་རིན་པོ་ཆེ་མཆོག་ད་རྒྱལ་དབང་ཚངས་དབྱངས་རྒྱ་མཚོ་ད་ལྷོ་ཁ་མཚོ་སྣ་གི་ད་རྫོང་གི་ས་གནས་སུ་འདུག་ད་ཆིབས་ཞབས་འདུག་ད་ཁ་མ་བསྒྱུར་སྔོན་ཙམ་ལ་ཡ་ཡང་ཅིག་ད་ནི་དེ་ཡང་ཡང་ཅིག་ཤིང་ཅིག་ཡོད། ཁ་མ་བསྒྱུར་གྱི་སྔོན་ཙམ་ལ་ཡང་ད་ཤིང་གི་ཕྱག་ཁ་འདི་འདྲས་ཅིག་བཙུགས་གནང་མཛད་བྱས་ནས་ད། འདི་ནས་ད་མ་འོངས་པའི་གི་ད་ངའི་འཁྲུངས་ཁང་ད་ཤིང་འདི་ད་ཆེན་པོ་ཆགས་བྱས་ནས་ད་ངའི་གི་མ་འོངས་པ་ངའི་གི་འཁྲུངས་ཁང་དང་བོང་ཚད་ཨ་ནི་འདི་འདྲས་ཀྱི་མཉམ་པ་བྱུང་བའི་སྐབས་ལ་ཡང་ཨ་ནི་ང་ཡང་མོན་ལ་ཡང་འདུག་ཡོང་གི་ཡིན་ཟེར་འདི་འདྲས་ཡང་ཞལ་བཞེས་གནང་བ་ནང་བཞིན་གྱི་སྤྱི་ལོ་1955ལོ་ལ་ཡང་འདི་འདྲས་ཀྱི་ད་ཕྱི་ཟླ་4པའི་གི་ཚེས་ཤར་ལ་ཡང་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་མོན་རྟ་དབང་བརྒྱུད་བྱས་ནས་ཕ་ཡུལ་དུ་འདུག་ཕེབས་སྐབས་ཨ་ནི་ཤིང་འདི་ཏག་ཏག་རང་ཅིག་འཁྲུངས་ཁང་གི་ད་ཅིག་མཉམ་པ་བྱུང་བ་མ་ཟད་ད་འཁྲུངས་ཁང་གི་ད་ཟུར་ངོས་སུ་ཡང་ཤིང་གི་ཡལ་ག་དེ་འདུག་སེ་རེག་བསྡད་ཡག་གི་འདི་འདྲས་ཀྱི་ལོ་རྒྱུས་དང་འདི་འདྲས་ཅིག་འདུག་དེ་ཙམ་པ་ཡ། ད་དེ་ཤིང་འདི་སྤྱིར་བཏང་ད་ང་ཚོ་ཕ་གི་མོན་ལ་ཡང་ན་རྩ་ཆེན་པོ་ཞེ་པོ་ཅིག་བརྩི་གནང་གི་ཡོད་རེད། ད་དེ་ཤིང་གི་ལོ་མ་འདི་འདྲས་ཡང་གཅིག་གི་ཡང་ཁུས་ཅིག་ད་གཅིག་ཆུ་ཁུས་ཅིག་དེ་འདྲས་ཅིག་བཏུང་བ་དང་གཅིག་གི་བསྲེགས་བྱས་ནས་དུ་བ་ལ་སོགས་པ་འདི་འདྲས་བྱས་པ་ན་ཆམ་རིམས་དང་འདི་འདྲས་ལ་ཡང་ཞེ་པོ་ཅིག་ཕན་པོ་འདུག་ཟེར་ནས་ད་ལྟ་ང་ཚོ་དེ་དངོས་ཐོན་འདི་འདྲས་ཀྱི་གནས་ཚུལ་འདི་འདྲས་རེད་ཞུ་ཡ་ཡིན། མོན་གྷོ་ལ་ཡང་ད་ཨུ་རྒྱན་གླིང་ད་ཕྱག་འཁར་ཙན་དན་ཤིང་ཟེར་ཡ་ཅིག་འོ་འདི་འདྲས་གསུངས་ན་འདི་འདྲས་འདུག་དེ་ནས་ད་རིམ་པ་བཞིན་དུ་ཡ་གཅིག་ལྷོ་ཁ་མཚོ་སྣ་རྫོང་གི་ཤ་བོ་གནས་སུ་ད་གདན་ཞུ་བྱེད་རྩིས་ད་གདན་ཞུ་ད་བཀའ་གནང་བ་ནང་བཞིན་ད་གདན་ཞུ་བྱེད་རྩིས་བྱེད་ཀྱི་ཡོད་རེད། གདན་ཞུ་བྱེད་རྩིས་བྱེད་དུས་ཙམ་པ་ཡ་གཅིག་དེའི་སྐབས་ལ་ཡང་གཅིག་རྟགས་མཚན་འདི་འདྲའི་མང་པོ་བྱུང་བྱས་ནས་གཅིག་གི་བོད་ཀྱི་ཆར་ཟིམ་འདི་འདྲའི་འབབ་པ་དང་ལ་སོགས་པའི་གི་ནམ་མཁའ་ལ་འཇའ་ཤར་བ་ལ་སོགས་པའི་འདི་འདྲའི་གི་རྟགས་མཚན་འདི་འདྲའི་ཡ་མཚན་དེ་འདྲ་མང་པོ་བྱུང་བྱས་འདི་འདྲའི་སྐབས་ལ་ཡ་ད་གཅིག་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་མཆོག་ད་ཕ་གི་ཤ་བོ་ལ་ཡ་དུས་ཕེབས་དུས་ཙམ་པ་ཡ་མ་ཕེབས་སྔོན་ལ་ཡ་ད་འཁྲུངས་སྐར་ཨུ་རྒྱན་གླིང་ནས་དུས་མ་ཐོན་བྱས་ད་ཁང་སྟེང་ལ་ཡ་ཕྱོགས་ཐམས་ཅད་ལ་གཅིག་གི་ཕྱག་ནས་འདི་ནས་འཐོར་བ་ད་གནང་བྱས་ནས་འདི་འདྲའི་ཐུགས་དགྱེས་པའི་གི་རྣམ་པ་མང་དུ་མཛད་གནང་མཛད་བྱས་ནས་གཅིག་ཕ་གི་འཁྲུངས་སྐར་ཨུ་རྒྱན་གླིང་ནས་རིམ་པ་བཞིན་དུ་དུས་ཐོན་གནང་མཛད་པ་འདི་འདྲ་རེད་ཤག་ད་འདིའི་རྗེས་ལ་ཡ་གཅིག་ད་འཁྲུངས་སྐར་ཨུ་རྒྱན་གླིང་ནས་དུས་ཡར་ཕེབས་དུས་ཙང་ཕེབས་ཕ་གི་ད་ལྟ་ན་གོ་ལེ་གི་ད་ལྟ་འོག་ལ་ཡ་སྤང་ཁ་སྟེང་ཟེར་ཡ་ཅིག་ཡང་ཉེ་འགྲམ་སུ་ཡ་ཁྲུས་སྟེགས་རྡོ་ལེབ་སྟེང་དུ་ཟེར་ཡ་ཅིག་འདི་འདྲའི་གི་ད་ས་ཆ་འདི་ལ་ཡ་དུས་ཆིབས་བསྒྱུར་གནང་བྱས་དེ་དུས་ཕེབས་དུས་ཙམ་པ་ཡ་ང་རྟ་ཐོག་ནས་མར་དུས་ཕབ་རོགས་གྱིས་ཟེར་འོ་འདི་འདྲ་ཅིག་གསུངས་གནང་ཤག་འདིའི་སྐབས་ལ་ཡ། ད་དངོས་གནས་དུས་ཞུས་པ་ན་ད་ལྟ་འདི། སྐར་མ་2་ཐོག་ལ་ཅིག་བསྡོམས་གནང་ལགས་སོ་ཡ། ད་འདི་འདྲའི་སྐབས་ལ་ཡ་ད་འཁྲུངས་སྐར་ཨུ་རྒྱན་གླིང་ད་རྙིང་མའི་གི་བརྒྱུད་པའི་སྐབས་ཀྱི་ཡིན་པའི་གི་ད་རྒྱུ་མཚན་འགའ་ཞིག་ལ་བརྟེན་ནས་གཅིག་གི་རྒྱལ་བ་ཚངས་དབྱངས་རྒྱ་མཚོ་མཆོག་ད་མོན་རྟ་དབང་དགོན་པ་ལ་ཡ་དུས་ཕེབས་བཞུགས་ད་འདི་མཛད་གནང་མཛད་ཡ་གི་ད་འདི་བྱུང་ཡོད་མ་རེད། འདི་སྐབས་སུ་ལ་ཡ་གཅིག་ད་ང་ད་འདི་ནས་མར་རྟ་ནས་མར་བབས་ཤོག་དེ་འདྲས་ཅིག་གསུངས་བྱས་ནས་ད་མར་རྟ་ནས་མར་རིམ་པ་བཞིན་དུ་བབས་བྱས་ནས་ཨ་ནི་ད་རང་སྐྱེ་སའི་གི་ཁང་པ་དང་ལུང་པ་ལ་ཡ་དུས་མིག་ཅིག་ལྟ་གི་ཡིན་ཟེར་ཡ་དེ་འདྲས་ཅིག་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་དེ་འདྲས་གསུངས་གནང་ཤག་དེ་ནས་ད་མོན་ཡུལ་ཕྱོགས་ལ་ཡ་དུས་གཟིགས་གནང་མཛད་བྱས་ནས་ད་རྟ་དབང་དགོན་པ་ད་ང་རྟ་དབང་དགོན་པ་ལ་ཡ་རབ་གནས་འོང་པ་ཡིན་ཡང་ད་རབ་གནས་བྱ་རྒྱུ་མ་བྱུང་ཟེར། ད་འདི་ནས་མར་རབ་གནས་དུས་ཅིག་གནང་གི་ཡིན་ཟེར་འདི་འདྲས་གསུངས་བྱས་ནས་ཅིག་ཐུགས་སྨོན་དང་བཅས་པའི་གི་འདི་འདྲས་མཛད་གནང་མཛད་བྱས་ནས་ཅིག་ཞབས་གཡས་པའི་གི་ད་ཞབས་རྗེས་ཅིག་ད་མོན་ཡུལ་ཕྱོགས་སུ་ཞལ་ཕྱོགས་བྱས་བྱས་ནས་ཨ་ནི་སླར་མོན་ཡུལ་དུ་ཡང་བསྐྱར་འོང་བའི་གི་རྟེན་འབྲེལ་ཡོད་ཅེས་འདི་འདྲས་གསུངས་བྱས་ཞབས་རྗེས་གཅིག་བྱས། ཨ་ནི་ཞབས་རྗེས་གཉིས་པ་དེ་ཞབས་གཡོན་པའི་ད་ན་སྔོན་མ་དེ་ཞབས་གཡས་པ་དེ་བྱས་ད་ཕྱིས་སུ་ཞབས་གཡོན་པའི་གི་ཞབས་རྗེས་གཅིག་འདི་འདྲས་དེ་ཡང་ཅིག་བོད་ཀྱི་ཕྱོགས་ལ་ཡང་དུས་བྱས་ན། ཞལ་ཕྱོགས་ཨ་ནི་སྟོན་གནང་མཛད་བྱས་ནས་འདི་འདྲའི་གི་ཞབས་རྗེས་གཉིས་པ་འདི་འདྲའི་གནང་བྱས་ནས་འདུག་འདི་འདྲའི་སྐབས་ལ་ཡ་གཅིག་གི་མགུར་མ་ཚིགས་བཅད་འདི་འདྲའི་ཅིག་གསུངས་གནང་ཤག་ད་ཁྲུས་སྟེགས་རྡོ་ལེབ་སྟེང་དུ་ང་ཡི་ཞབས་རྗེས་འཁྲུལ་མེད། ཞབས་སྐོར་རང་ཡུལ་གཟིགས་པ་སླར་ཡང་མཇལ་རྒྱུ་རྟེན་འབྲེལ་ཟེར། མོན་འདི་ལ་འོག་གཡུ་གསུམ་གསེར་གྱི་གཞོང་པ་འདྲ་བྱུང་། གསེར་གྱི་གཞོང་པའི་ནང་ལ་རི་མོ་འབར་འབུར་འཁྲུངས་ཡོད། རི་མོ་འབར་འབུར་རྩེ་ལ་མེ་ཏོག་པད་མ་ཤར་ཡོད། ཞེས་ཚིགས་བཅད་འདི་དག་ནི་འདི་འདྲས་ཅིག་ཅིག་ཤ་བོ་ད་རྫོང་ལ་ཡ་དུས་ཤ་བོ་ལ་ཡ་དུས་མ་ཐོན་སྔོན་ལ་ཡ་འདི་འདྲས་གསུངས་བྱས་ནས་རིམ་པ་བཞིན་དུ་ཡ་ཤ་བོ་ལ་ཡ་དུས་ཕེབས་གནང་མཛད་ཤག་ཞུ་ཡ་ཡིན། དེ་ནས་ད་ངས་ཀྱིས་ད་གང་ཕྱོགས་བསྡོམས་བྱེད་ཐུབ་ཐུབ་བྱེད་ཀྱི། སྤྱི་ལོ་1686་སྐབས་དེ་ད་དགུང་ལོ་3་ལ་ཕེབས་ཡོད་དུས་དེ་ནས་བཟུང་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཤིན་ཏུ་གཟབ་ནན་ངང་ཡ་དུས་རྒྱལ་བ་ཚངས་དབྱངས་རྒྱ་མཚོ་མཆོག་ལ་ཡ་གཟིགས་སྐྱོང་གནང་ད། གནང་ཡ་གནང་དགོས་རེད་བ། དེ་དུས་ཙམ་པ་ཡ་གཅིག་གི་གཟིགས་སྐྱོང་གནང་བྱས་ནས་དེ་འདྲའི་སྐབས་ལ་ཡ་གཅིག་ཕ་གི་ཤ་བོ་ལ་ཡ་དུས་ཕེབས་བྱས་ནས་ད་ལོ་བཅུ་ཕྲག་གཅིག་འདི་འདྲའི་རིང་ལ་ཡ་གཅིག་ཤ་བོ་ལ་ཡ་དུས་ཕེབས་བྱས་ནས་ད་དང་པོ་སྐབས་ལ་ཡ་ཏེ་ད་ཡབ་ཡུམ་དང་བཅས་པ་འདི་ག་ལ་ཡ་ཏེ་སྐུ་ངལ་ར་འཕྲད་ཡིན་ཟེར། སྐུ་ངལ་འཕྲད་སྟངས་དེ་ད་ག་འདྲ་རེད་ཟེར་བ་ཡིན་ན། ད་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོའི་གི་ད་མ་གི་མ་གཅིག་བཀའ་ནན་པོ་ཞེ་པོ་ཅིག་གནང་གི་ཡོད་དུས་ཙམ་པ་ཡ་ད་ཁྱོད་རང་ཚོ་འདི་གཟབ་གཟབ་བྱེད་མ་གཏོགས་འདི་བརླག་ཡོང་ད་འདི་འདྲས་གསུངས་གནང་དུས་ཙམ་པ་ཡ་ད་ཅིག་འདི་འདྲའི་སྐབས་དེ་གསང་རྒྱ་འདི་འདྲས་གནང་དུས་ཙམ་པ་ཡ་ཁོབ་ཏོ་ཞུས་ན་དེ་ཡོང་གི་མ་རེད་བ། དེ་དུས་ཙམ་པ་བརླག་ཡོང་ད་ཁྱོད་རང་ཚོ་གཟབ་གཟབ་བྱེད་མ་གཏོགས་ཟེར་གསུངས་དུས་ཙམ་པ་བྲན་གཡོག་འདི་གས་དཔེ་ཧང་སང་ཐག་ཆོད་བྱས་ནས་ཅིག་དཔེ་ཞེ་པོ་ཅིག་བཙན་པོ་གནང་བྱས་ནས་ད་ཅིག་ག་རེ་ཟེར་བ་རེད། ཅིག་ཟ་མ་དང་ཅིག་ད་ཟ་མ་ཡོད་ཙམ་ཅིག་དང་ཆུ་ཡིན་ན་ཅིག་ང་ཚོ་ད་ལྟ་ང་ཚོ་དེ་ཆུ་ཟམ་ཟེར་གྱི་རེད་བ། ཆུ་ཟོམ་འདི་འདྲའི་ད་ཟླ་བ་གཅིག་ལ་མ་ཆུ་ཟོམ་གཅིག་མ་གཏོགས་འདི་འདྲའི་མེད་པའི་གི་འདི་འདྲའི་གི་གནས་སྟངས་དེའི་ཐོག་ནས་དུས་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་གནང་ཅིང་འདི་འདྲའི་སྐབས་ཅིག་ལ་ཡ་ཅིག་ཡང་ག་ལེ་ག་ལེ་བྱས་བྱས་ནས་ཨ་ནི་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་འདི་གའི་ཆ་ཚང་མཁྱེན་ནས། ད་ཡང་ཅིག་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཐབས་མཁས་པའི་ངོ་ནས་ཅིག་ག་རེ་ཟེར་བ་རེད་ཟེར་ན་ཅིག་ མ་གི་ནས་ད་ལྷ་ས་ནས་མར་བྱིན་རྟེན་འདི་ནས་བསྐུར་གནང་བྱས་ནས་ད་འདི་རྒྱལ་དབང་ལྔ་པའི་གི་འདུག་བསྐུར་གནང་ཡིན་ཁུལ་འདུག་བྱས། འདི་ཡང་ཅིག་འདི་ཁྱོད་རང་ཚོ་ཡག་པོ་ཅིག་ལྟ་སྐྱོང་བྱེད་ཤོག་ཨ། དེ་ཡིན་ན་སྤྲུལ་པ་འདི་འདྲའི་སྤྲུལ་པའི་སྐུ་ལ་ངེས་པ་རྙེད་པ་འདི་འདྲའི་དབུ་བླ་འདི་འདྲ་རེད་ཟེར། འོ་འདི་འདྲའི་གི་ད་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཐབས་མཁས་པའི་ཐོག་ནས་འདི་འདྲའི་གི་ཕྱག་བྲིས་འདི་འདྲ་གནང་བྱས་འདིའི་རྗེས་སུ་ཡ་ཅིག་ཡང་ཡག་པོ་འདི་འདྲ་བྱུང་ཤག་ཟེར། ད་ཕྱིན་ཆད་ལ་ཡག་པོ་འདི་འདྲ་བྱུང་ཤག་ཞུ་ཡ་ཡིན། དེ་ནས་ད་དེ་ངས་བྱུང་། ད་ངས་འདི་བྱས། ད་དུས་ཚོད་ཞེ་དྲག་མེད་དུས་ཙམ་པ་དེ། ད་རྒྱལ་དབང་ཚངས་དབྱངས་རྒྱ་མཚོ་ད་དགུང་ལོ་12་ལ་ཕེབས་སྐབས་ལ་ཡང་ད་གསང་རྒྱ་ད་འདི་ཏོག་ཙམ་གལ་ཆེན་པོ་རེད། མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་ད་རྒྱལ་དབང་ཚངས་དབྱངས་རྒྱ་མཚོ་མཆོག་དགུང་ལོ་12་ལ་འདི་འདྲའི་ཕེབས་སྐབས་ལ་ཡང་ཅིག་ད་དངོས་གནས་བྱས་ན་རྒྱལ་དབང་ལྔ་པའི་གི་ཨ་ནི་ད་ལྟ་གསང་རྒྱ་སྤྲོད་ཡ་དེ་དགུང་ལོ་ད་ལོ་ཚིགས་དེ་མ་སོང་ན་12་རེད་དོ། དེའི་སྐབས་སུ་རྒྱལ་དབང་ཚངས་དབྱངས་རྒྱ་མཚོ་ད་དགུང་ལོ་12་དེ་འདྲའི་ཕེབས་པའི་སྐབས་ལ་ཡང་ནི་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ད་གསང་རྒྱ་སྤྲོད་ན་འགྲིག་གི་ཡོད་དམ་མེད་ནམ། ཡང་གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཡང་དུས་བཀའ་ལུང་དེ་འདྲའི་དཔེར་ན་དེ་བྱེད་དུས་ཙམ་པ་ལ་ཡང་གནས་ཆུང་ཆོས་རྒྱལ་ཆེན་པོ་གིས་ད་ལྟ་གསང་རྒྱ་སྤྲོད་ཡས་ཀྱི་དུས་ལ་བབ་མི་འདུག་ཞེས་གསུངས་ནས་ཡང་གསང་རྒྱ་ཡང་ལོ་གཉིས་དུས་ནར་འགྱངས་གནང་དགོས་ཡས་ཀྱི་དེ་འདྲའི་གི་གནས་སྟངས་དེ་འདྲའི་ཆགས་བསྡད་ཤག་དེའི་ཕྱི་ལ་ཡང་ནི་དགུང་ལོ་14། ད་དགུང་ལོ་14་ལ་ཡང་ཕེབས་སྐབས་ལ་དེ་བྱས་ནས་ཡང་ནི་ཅིག་ད་གསེར་ཕྲེང་ད་ངས་དུས་མང་པོ་ཞུས་ཏེ་ནི་ཕན་ཆད་འདི་ཆགས་འགྲོ། ད་དུས་ཚོད་མང་པོ་ཞུས་ཚར་འགྲོ། གསེར་ཕྲེང་ད་སྤྱི་ལོ་1697་ལོའི་སྡེ་སྲིད་སངས་རྒྱས་རྒྱ་མཚོ་ཡིས་ད་ཐོག་མར་རྒྱལ་དབང་ཚངས་དབྱངས་རྒྱ་མཚོ་ཡབ་ཡུམ་འཁོར་དང་བཅས་གཙོས་པའི་གི་མཁན་བླ་སྤྲུལ་ཡོངས་དང་གནད་ཡོད་མི་སྣ་ཁག་ལ་ཡང་དུས་གདན་ཞུ་ཡི་ཐོག་ནས་རྒྱལ་དབང་ཚངས་དབྱངས་རྒྱ་མཚོ་མཆོག་གིས་ད་ཞལ་ཆེམས་ད་ག་རེ་ཟེར་ན་རྒྱལ་དབང་ལྔ་པ་མཆོག་གི་ཞལ་ཆེམས་དང་སྦྲགས་བྱས་འདི་འདྲའི་གསང་རྒྱ་འདི་འདྲའི་སྤྲོད་གནང་འདི་འདྲ་རེད་ཤག་རྒྱལ་དབང་ཚངས་དབྱངས་རྒྱ་མཚོ་མཆོག་ག་ན་དགོངས་པ་ག་སོ་རྒྱལ་དབང་ལྔ་པ་ཆེན་པོའི་གི་ཡང་སྲིད་ཡིན་པ་འདི་གི་གསང་རྒྱ་འདི་གི་ཆ་ཚང་སྤྲོད། ད་རིམ་པ་བཞིན་དུ་ད་པཎ་ཆེན་བློ་བཟང་ཆོས་ཀྱི་མཆོག་ཡེ་ཤེས་མཆོག་ལ་ཡང་དུས་གནས་ཚུལ་འདི་དང་རིམ་བཞིན་ཞུས་ཏེ་ཨ་ན་ག་སོ་ལྷག་དོན་དུ་པཎ་ཆེན་བློ་བཟང་ཡེ་ཤེས་མཆོག་ནས་ད་རྒྱལ་དབང་ཚངས་དབྱངས་རྒྱ་མཚོར་ད་རབ་བྱུང་གི་སྡོམ་པ་དུ་སྩལ་གནང་དུ་དགོས་པའི་གི་དུ་བཀའ་ཕེབས་གནང་བྱས་ནས་ད་ཞུ་ཡིག་འདི་གི་ཆ་ཚང་ཕུལ་བྱས་ནས་ད་འདི་ལོའི་གི་ད་ཟླ་བ་9་པའི་གི་ནང་དུ་རྒྱལ་བ་ཡབ་སྲས་གཉིས་ཨ་ན་སྣ་དཀར་རྩེ་ལ་ཡང་དུ་ཞལ་འཛོམས་བྱུང་བྱས་ནས་ཨ་ན་ས་གནས་ཡང་གྲོང་དུ་ལ་ཡང་པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་ད་རྒྱལ་དབང་ཚངས་དབྱངས་རྒྱ་མཚོར་ད་རབ་བྱུང་གི་དུ་སྡོམ་པ་ཕུལ་གནང་མཛད་བྱས་ནས་ཨ་ན་མཚན་ལ་ཡང་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་ཟེར་ཅིག་འོ་འདི་འདྲ་ཞིག་གསོལ་གནང་མཛད་ཤག་དུས་ཙམ་པ་ཡ་དེ་ལ་ཡ་ཁ་ཤས་ཀྱིས་ད་ལྟ་བློ་བཟང་ད་ལྟ་རིག་འཛིན་ཚངས་དབྱངས་རྒྱ་མཚོ་ཟེར་ཡ་ཞིག་འདུག་ད་ལྟ་ངས་ཀྱིས་ད་ལྟ་འདི་ཕལ་ཆེར་རིག་འཛིན་དེ་ཕལ་ཆེར་ཁྱབ་ཆེན་པོ་ཞེ་དྲག་ཞིག་མེད་པ་ཡིན་ན་ག་འདྲ་ན་ང་རང་ཡང་རྨོངས་པའི་གི་ཚུལ་དུ་འདུག་བྱས་ནས་ཞེ་དྲག་གི་འདི་འདྲ་ཞིག་ཧ་གོ་མ་སོང་ཞུ་ཡ་ཡིན། ཕལ་ཆེར་མང་ཆེ་བ་ནང་ལ་ཡ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་དེ་འདྲ་གསུངས་གནང་ཤག་དུས་ཙམ་པ་ཡ་མཁྱེན་རྟོགས་ཀྱི་ཆེད་དུ་འདུག་ཞུས་པ་ཙམ་ཡིན། འདི་ནས་ཕལ་ཆེར་ད་ངས་ཀྱི་དེ་མཚམས་བཞག་ན་མ་ནི་དེ་གི་ད་མང་པོ་ཞུ་ཆགས་འགྲོ་འདུག་དེ་ཙམ་པ་ནས་གནས་སྐབས་འདི་འདྲའི་མཚམས་བཞག་གི། གལ་སྲིད་དྲི་བ་དེ་འདྲ་ཡོད་པ་ནི་འདི་ཆེད་ལ་མ་འདུག་ཕུལ་བ་བྱེད། ད་དུང་ང་ཚོ་ད་བོད་ཁ་བ་གངས་ཅན་ལྗོངས་ཀྱི་གཅིག་གི་དོན་དག་མྱུར་དུ་སེལ་བ་དང་གཅིག་གི་ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་དང་བཅས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རྒན་ལགས་ཐུགས་རྗེ་ཆེ་གནང་། ཨ་ནི་ད་ང་ཚོ་ཚོགས་ཐེངས་འདི་གྲོལ་ལ་ཉེ་བ་ཡིན་ཙང་ཕལ་ཆེར་དུས་ཚོད་ཀྱི་རྐྱེན་པས་ང་ཚོ་དྲི་བ་དྲིས་ལན་འདི་ཕལ་ཆེར་བྱུང་མ་སོང་། ཨ་ནི་འདི་གསོལ་ཇ་མཆོད་པའི་བར་གསེང་དང་ཨ་ནི་ཞལ་ལག་མཆོད་པའི་སྐབས་ལ་ཡང་ཁོང་རྣམ་པ་ཚོ་ལ་ཁ་ཐུག་ཁ་ཐུག་དེ་དོགས་འདྲི་གནང་རོགས་གནང་ཟེར་སྐྱབས་འཇུག་ཞུ་ཡ་ཡིན། ད་མཐའ་དོན་དེ་ལ་ཨ་ནི་དེ་རིང་གི་གསུང་བཤད་པ་རྣམ་པ་བཞི་དངོས་གནས་དྲང་གནས་ཀྱི་བརྗོད་གཞི་སྣ་ཚོགས་ཀྱི་ཐོག་ནས་བརྗོད་བྱ་དོན་དང་ལྡན་པའི་ཐོག་ནས་བཀའ་སློབ་གསུང་བཤད་དཔེ་ཡག་པོ་གནང་སོང་། རྣམ་པ་བཞི་ཆ་ལོག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནང་བཞིན་ད་ལྟ་ཚོགས་བཅར་བ་མང་ཐག་ཆོད་ཅིག་ཕེབས་ཤག་རྣམ་པ་ཚོ་ཅིག་སྐུ་ངལ་ཡོད་རེད་དེ་ཡིན་པ་ཡིན་ན་ཡང་ཅིག་གསན་གཟིགས་གནང་བ་དེ་ལ་དངོས་གནས་དྲང་གནས་ང་རང་སྒེར་གྱི་ངོས་ནས་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ།